རེད་བ། སྔས་མ་གཞོན་ནུའི་གི་དམིགས་ཡུལ་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཟེར་ཡ་དེ་མར་བཏོན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་མ་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་མ་རེད་དེ། རེད་བ། འདི་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་བ། ད་དཔེར་ན་ད་ལྟ་ཁྱེད་རང་ག་རེ་གསུང་གི་ཡོད་རེད། གཞོན་ནུའི་ནང་ལ་བསྡད་ནས། ལྟ་བ་དབུ་མ་ཁྱེར། གཞོན་ནུའི་ནང་ལ་འཛུལ། ཨ་ནི་ལས་དོན་འདི་རང་བཙན་སྒང་ལ་བྱེད་ཀྱི་ཡོད་འདུག་ཞེས་འདིའི་དཀའ་ངལ་འཕྲད་ཀྱི་འདུག་གསུངས། ད་གཙོ་བོ་དོན་དག་འདི་རེད། ད་འདི་ཡིན་དུས། དཔེར་ན། ད་དཔེར་ན་འདིའི་སྒང་ལ་ངེད་ཀྱིས་བསྐྱར་བཤད་ད་དགོས་ཀྱི་མི་འདུག་སྟེ། ད་ལྟ་དཔལ་ལྡན་ཚོགས་གཙོ་གིས་གསུངས་པ་ནང་ལྟར་གཙོ་བོ་འདི་གང་ལྟར་ད་ལྟའི་གི་བོད་པའི་ཨ་ནི་གནས་སྟངས་འདི་ལ་གཞི་བཞག་པའི་གི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡས་འདི་ད་ང་ཚོའི་གི་གལ་ཆེ་ཤོས་འདི་ཡིན་པ་སོང་ཙང་། བླ་མ་ལྷན་རྒྱས་ཚང་མས་ཀྱི་འདིའི་བཀའ་སློབ་གཙོ་བོར་ལྷན་རྒྱས་ཚོ་གི་དགོངས་པ་བཞག་དགོས་ཡས་དང་། རྒྱལ་བ་རིན་པོ་ཆེ་གི་བཀའ་གང་གནང་འདི་བོད་མི་ཡོངས་རྫོགས་ནས་སྒྲུབ་དགོས་ཡས་འདི་ངའི་བསམ་པ་ལ་གལ་ཆེ་ཤོས་ཅིག་ཡིན་པའི་གི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་སོང་། ཨ་ནི་ལྷག་པར་དུ་ད་བོད་པའི་གི་ལོ་རྒྱུས་ནང་ལ་ཡ་སོ་སོ་ལྟ་བུ་ཡིན་ནའི་འདི་ཞུ་བསྡད་ཀྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དངོས་གནས་དྲང་གནས་བོད་པའི་གི་ལོ་རྒྱུས་ནང་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་པ། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14་པ་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་པ་སོང་ཙང་། ང་ཚོ་ཚང་མས་ཀྱི་ཁོང་གི་ཨ་ནི་བཀའ་སློབ་དགོངས་དོན་ལ་ཡ་ཤར་བསྐྱོད་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཐུན་མོང་དང་མི་མང་ཚང་མས་ཚབ་ཞུས་ནས་ཚོགས་གཙོ་མཆོག་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་གིན་གོང་དུ་གཅིག་ཞུས་གྲུབ་པ་ཡིན། ད་ལྟ་ཡང་བསྐྱར་དུ་རྒྱུན་ལས་ཚོ་དེ་སླེབས་བྱས་ནས་དེ་གཅིག་བྱས་ན་དངུལ་འབོར་ཆེ་དྲགས་པ་ཡིན་ན་མ་ཤེས། གཅིག་བྱས་ན་མི་ཉུང་དྲགས་པ་ཡིན་ན་མ་ཤེས། ཡིན་པ་ཡིན་ན་ཨོ་རི་ས་གི་ཆར་རླུང་གོད་ཆག་ལ་ཡ་རྒྱབ་སྐྱོར་གནང་མཁན་དེ་མཚན་དེ་མར་ཅིག་ཀློག་གནང་རོགས་བྱེད་ཅེས་གསུང་གི་འདུག་ད་འདི་དང་པོ་དེ་ལ་ཡ་ནོར་བུ་སྒྲོལ་མའི་གི་ཨ་སྒོར་151་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་འཆི་མེད་དཔལ་མོ་ནས་སྒོར་55་གནང་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ཡ་བསྟན་འཛིན་མཐའ་ཡས་ལགས་ནས་ཨ་སྒོར་100་གནང་ཤག་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཉིན་མོའི་གཟའ་ཉི་མའི་སློབ་གྲྭའི་གི་ཨ་ནི་སློབ་སྤྱི་སྐུ་ཞབས་དཔལ་རྡོར་ལགས་ནས་ཨ་ནི་ཨ་སྒོར་500་གནང་ཤག་ཨ་ནི་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སངས་རྒྱས་སྒྲོལ་མ་ལགས་ནས་ཨ་སྒོར་20་གནང་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྟན་འཛིན་ཚེ་རིང་ལགས་ནས་ཨ་སྒོར་100་གནང་ཤག་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཟླ་བ་སྔོན་མ་ད་དཔལ་ལྡན་སྲིད་སྐྱོང་ཕེབས་པའི་སྐབས་ལ་ད་ལྟ་དྲི་བ་དྲིས་ལན་སྟངས་འཛིན་བྱེད་རོགས་བྱེད་ནང་བཞིན་གཅིག་གིས་ད་རིང་དེ་སྤྱི་མཐུན་ཚོགས་པའི་ཡང་བསྐྱར་དུ་ང་ལ་དེ་དྲི་བ་དྲིས་ལན་སྟངས་འཛིན་གནང་རོགས་བྱེད་ལ་སྟངས་འཛིན་བྱེད་རོགས་བྱེད་ལབ་ནས་གསུང་གི་འདུག་དེ་ཡིན་དུས་ཁ་སང་ད་ལྟ་ཟླ་བ་སྔོན་མའི་གི་དཔལ་ལྡན་སྲིད་སྐྱོང་དེ་ཆིབས་བསྒྱུར་གནང་བྱས་དྲི་བ་དྲིས་ལན་ལས་རིམ་ནང་ལ་གཅིག་གི་དུས་ཚོད་མང་པོ་ཅིག་མ་བཀག་པའི་ཐོག་ནས་ཨ་ནི་གཅིག་དྲི་བ་དེ་ཆ་ཚང་ཅིག་ཡར་བསྡུས་བྱས་དེ་ནས་སྒྲོག་སྦྱང་ཞུས་རེད། དེ་ཡིན་དུས་ད་ལན་གྱི་སྐབས་ལ་སྐུ་ངོ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འདྲི་ཞུ་བ་གཞིར་བཟུང་དང་། ཨ་ནི་འདིའི་སྐབས་ལ་མང་ཚོགས་ཁ་ཤས་ཅིག་གིས་ཡང་བསམ་ཚུལ་དེ་འདྲ་བཏོན་གནང་སོང་། དྲི་བ་ཆ་ཚང་ཅིག་བསྡུས་པ་ཡིན་ན་ཡག་པོ་མི་འདུག་ཡང་ཁ་ཤས་ཅིག་ཡང་སོ་སོ་རང་གི་དྲི་བ་གནང་འདོད་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་ལན་དཔལ་ལྡན་ཚོགས་གཙོ་ལ་བཀའ་འདྲི་ཞུ་བ་གཞིར་བཟུང་གིས་དྲི་བ་སོ་སོ་གནང་འདོད་ཡོད་པ་ཡིན་ན་དེ་བང་སྒྲིག་རོགས་གནང་ཞུ་ཡ་ཡིན། ཡང་ཁ་ཤས་ཡང་མང་ཚོགས་ནས་བསམ་ཚུལ་གནང་གི་འདུག་ཡང་དེ་འདྲའི་ང་ཚོ་ཡར་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་ང་ཚོ་བྲིས་ནས་གནང་གི་ཡིན་གསུངས་འདུག་དེ་ཡིན་དུས་ད་ལན་གྱི་དྲི་བ་དྲིས་ལན་ལས་རིམ་ནང་ལ་དྲི་བ་ཁ་ཐུག་གནང་གི་ཡིན་ན་དེ་བང་མགྱོགས་པོ་སྒྲིག་རོགས་གནང་། དྲི་བ་ཤོག་ཐོག་ལ་གནང་གི་ཡོད་ན་ང་ཚོ་དེ་ནས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཁ་ཤས་ཅིག་མར་ཡོང་གི་རེད། ཨ་ནི་ཁོང་ཚོའི་ལག་པ་ལ་ཡར་བསྐུར་རོགས་གནང་། དྲི་བ་ཡར་དྲིས་བྱས། དེ་ཡིན་དུས་ཐོག་མ་དེ་དྲི་བ་གནང་མཁན་ཕེབས་ཚར་སོང་། དེ་ཡིན་དུས་འདིའི་རྗེས་ལ་ལམ་སང་ཕེབས་རོགས་གནང་། འདིའི་རྗེས་ལ་བང་སྒྲིག་རོགས་གནང་། ཨ་ནི་ཤོག་གུ་ཐོག་ལ་དྲི་བ་ཡོད་ན་ཡར་གནང་རོགས་གནང་། རྣམ་པ་ཚོ་ཞུ་ཡ་ལ་དྲི་བ་མ་གནང་གོང་ནས་དྲི་བ་གནང་མཁན་དེ་གི་མཚན་དེ་གསུང་རོགས་གནང་། དྲི་བ་གནང་མཁན་མཚན་བྱས་ཨ་ནི་གཅིག་གི་རྒྱབ་ལྗོངས་གཅིག་གི་རྒྱབ་ལྗོངས་ཏོག་ཙམ་ད་དྲི་བ་སྐབས་ལ་དྲི་བ་རྒྱབ་ལྗོངས་ཏོག་ཙམ་ཡོང་གི་རེད། ཡིན་ན་གཅིག་སྒྲུང་རིང་པོ་ཅིག་མ་ཡོང་བ་གནང་རོགས་གནང་། རྩ་བའི་དེ་རིང་ཡག་ག་ཅིག་ལ་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་དྲི་བ་དྲིས་ལན་ལས་རིམ་གང་མང་མང་ཅིག་གནང་ཡས་ཀྱི་འདུག་འཆར་གཞི་ཡོད་པ་ཡིན་དུས། དཔལ་ལྡན་ཚོགས་གཙོ་མཆོག་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་དེ་བསམ་ཚུལ་ནས་མི་འདུག་ད་འབོད་སྐུལ་ཅིག་དང་ཨ་ནི་དྲི་བ་འདྲ་པོ་ཅིག་འདུག་ཞུ་འདོད་བྱུང་སོང་། འབོད་སྐུལ་དེ་ག་རེ་ཟེར་ན་ཁ་སང་ཚོགས་གཙོ་མཆོག་གིས་དེ་མི་ནི་སོ་ཊ་ལ་ཡ་བཀའ་སློབ་གནང་པའི་སྐབས་ལ་ཡ་མི་མང་ནང་ནས་རང་བཙན་ལག་དེབ་སྐོར་ལ་ཡ་ཨ་ནི་བཀའ་འདྲི་གནང་མཁན་བྱུང་སོང་། དེ་ག་རེ་ཟེར་ན་ས་གནས་ལ་ཡ་ས་གནས་རང་ནས་རང་བཙན་ལག་དེབ་བཟོས་ན་ཡག་པོ་འདུག་ཟེར་ཡ་ཅིག་འདྲ་བྱུང་སོང་ར། འདི་བྱུང་དུས་འདི་ལ་ཚོགས་གཙོ་མཆོག་གིས་ག་རེ་གསུངས་སོང་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འདི་ལ་དགོངས་པ་བཞེས་ཀྱི་ཡོད་རེད་ཅེས་བྱས་གསུངས་སོང་ར། དགོངས་པ་བཞེས་བྱས་ས་གནས་རང་ནས་རང་བཙན་ལག་དེབ་བཟོ་ཐུབ་ཡག་གི་ཅིག་འབད་བརྩོན་རབ་གནང་གི་ཡོད་པ་འདྲ་ཞིག་ད་ང་རའི་གོ་ཆོད་ནོར་མེད་ན་ཨེ་འདྲ་ཞིག་གོ་སོང་། ངས་འདི་ལ་ཡང་ང་རའི་བསམ་ཚུལ་ཡིན། ག་རེ་ཡིན་ཟེར་ན་འདི་ཕན་ཐོགས་ཀྱི་ཨ་ཡོད་བསམ་པ་ར་ཞིག་དྲན་སོང་ར། རྒྱུ་མཚན་ག་རེ་ཡིན་ཟེར་ན། སྔོན་མ་ང་ཚོ་ས་གནས་སོ་སོ་ནས་རང་བཙན་ལག་དེབ་བཟོ་གི་ཡོད་རེད། འདི་བཟོ་དུས་ཙམ་པ་དཀའ་ངལ་མང་པོ་ཅིག་འཕྲད། རང་བཙན་ལག་དེབ་བརླག་ཡག་དང་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ཡོང་ནས་འདི་འགྲིག་གི་མི་འདུག་ཟེར་བྱས་ཡར་བསྡུས་བྱས་ཨ་ནི་དཔལ་འབྱོར་ལས་ཁུངས་རང་ནས་རང་བཙན་ལག་དེབ་མར་ས་གནས་ལ་བཏང་ཡག་འདྲ་པོ་ཅིག་བཟོས་བཞག་པ་རེད་བ། ཙང་འདི་ཡིན་དུས་ཙམ་པ་འདི་ད་ག་རང་ཡག་མེད་འགྲོ་བསམ། ང་ར་འདི་བསམ་ཚུལ་ཡིན། ཡང་འདི་འདྲས་བྱས་ས་གནས་ནས་བཟོས་པ་ཡིན་ན་རང་འཇགས་ཡང་སྔོན་མ་ནང་བཞིན་གྱི་རྙོག་དྲ་འདི་འདྲས་ལྷག་མ་སྲིད་མ་རེད། ཙང་འདི་ལྷག་པ་ཡིན་ན་ཕན་ཐོགས་མི་འདུག་འདི་ལས་ངས་གལ་ཆེ་ག་རེ་མཐོང་སོང་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ཡ་ཡོད་མཁན་གྱི་ད་རང་བཙན་ལག་དེབ་བཟོ་སའི་ལས་ཁུངས་ཤིག་འདུག་ག་ལས་ཁུངས་འདིའི་ནང་ལོགས་ལ་ཡ་དོ་སྣང་མང་པོ་ཞིག་གནང་དགོས་ཀྱི་འདུག་བསམ་གྱི་འདུག་ལས་ཁུངས་འདི་ནང་ནས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་འདི་ངས་རྦད་དེ་ང་རང་རང་སྔོན་མ་རང་བཙན་ཚོགས་ཆུང་གི་ལས་ཀ་བྱས་ནས་ལོ་2་ཙམ་བསྡད་པ་ཡིན། འདི་ནང་ལ་ངས་ཉམས་མྱོང་ངོས་ནས་བཤད་པ་ཡིན་ན། མི་ཁ་ཤས་ཅིག་རྒྱ་གར་ལ་འགྲོ་མྱོང་ཅིག་མེད་མཁན་འདི་བོད་ནས་ཁ་ཐུག་ལེན་མཁན་འདི་འདྲ་ལ་ཡ་ཨ་ནི་མ་སུ་རི་ནས་2005ལོ་ལ་རང་བཙན་ལག་དེབ་བཟོས་བཞག་ཟེར་མཁན་འདྲ་བོ། ལོ་འགྱུར་བ་བཏང་མེད་ནས་འགྱུར་བ་བཏང་བཞག་ཟེར་མཁན་འདྲ་བོ། ཨེ་འདྲས་བྱས་བྱས་མི་མང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ད་དཔལ་འབྱོར་འདི་ག་རེ་ཟེར་ད་སྡུག་གི་ཆེད་དུ་རང་བཙན་ལག་དེབ་ལ་པེ་ཤག་རྒྱག་དགོས་ཀྱི་འདུག་ཟེར་བྱས་གཞུང་ནས་མར་འབོད་སྐུལ་གནང་གི་ཡོད་རེད། ཡིན་པའི་ནས་ལས་མི་ཁ་ཅིག་རང་བཙན་ལག་དེབ་པེ་ཤག་རྒྱག་དགོས་ཟེར་ནས་པེ་ཤག་རྒྱབ་ཡག་དེབ་ཡོད་མ་རེད། ག་རེ་ཡིན་ཟེར་ན་དེབ་ཡག་དེ་བཟོ་རྒྱུ་ཕུལ་བྱས་དེ་བྱེད་དུས་ག་ཚད་མགྱོགས་ནས་ཟླ་བ་6རེད། ཟླ་བ་6ལ་འབྱོར་སོང་ནས་ཡང་ནོར་འཁྱོག་དང་ཨེ་འདྲས་འབྱོར་ཡོང་གི་འདུག་བ། དེ་བྱེད་དུས་ཡིན་ནའི་ལས་ཀ་བྱེད་ཡག་དེ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་བསམ་གི་འདུག་དེའི་ཐོག་ལ་འདི་མ་ཤེས་པ་ཡིན་ན་མང་པོ་ཅིག་ལ་རང་བཙན་ལག་དེབ་རྙིང་པའི་སྒང་ལ་པེ་ཤག་རྒྱབ་ཆོག་གི་ཡོད་མ་རེད། གསར་པ་ཞུ་ནི་རག་གི་ཡོད་མ་རེད། འདུག་པེ་ཤག་མ་རྒྱབ་མཁན་བྱས་གང་འཚམ་མི་བེད་དུ་འུ་ཐུག་པའི་བཟོ་འདྲ་བྱས་བྱས་ཨ་ནི་པེ་ཤག་རྒྱབ་ག་མ་ཡོང་མཁན་མང་པོ་ཡོང་གི་འདུག་འོ་དེ་ངས་ད་བསམ་ཚུལ་འདྲ་པོ་ཅིག་ཡིན། ཨ་ནི་ཚོགས་གཙོ་མཆོག་གིས་ཕར་ཕེབས་ནས་ཡང་དཔལ་འབྱོར་ལས་ཁུངས་ཀྱི་སྐུ་ངོ་ལ་ཞུ་དགོས་ནས་རེད། དེ་ཅིག་ངས་འབོད་སྐུལ་ཡིན། ད་ངས་དྲི་བ་ཟེར་ནས་མི་འདུག་ད་ག་རེ་ཟེར་རེད། དེ་དེ་ཡིན། ད་ལྟ་གོང་དུ་གསུངས་སོང་། ད་བྱང་ཨ་རི་དོན་གཅོད་དེ་DC་ལ་སྤོ་ཡག་དེའི་སྐོར་ལ་ཡ་བཀའ་འདྲི་ཞུ་འདོད་བྱུང་སོང་། དེ་ཕལ་ཆེར་སྤྱི་བཏང་བྱས་ན་དེ་དོན་གཅོད་ཕར་སྤོས་གནང་ཡག་དེ་ཚོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཞེ་དྲག་བཞེས་ཡོད་ཀྱི་རེད། ད་ཡིན་པ་ནས་ཕ་གི་གྲོས་ཚོགས་ལ་ཡ་ཅིག་ཉིན་མོ་རྟག་པར་རེ་ཞིག་འབྲེལ་བ་བྱས་བསྡད་ཡག་འདྲ་གལ་ཡོད་ན་མེད་ན་ག་འདྲ་ཡིན་ན་དེ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ན་ཡོད་དེ་ཡོད་ཀྱི་རེད་བ། ད་ཡིན་པ་ནས་ལས་ངའི་བསམ་བློའི་ནང་ལ་ད་ག་རེ་འཁོར་སོང་ཟེར་ན། དེ་ཁ་སང་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་དྲི་བ་ནང་ལ་བཏང་བའི་དེ་ལས་མར་ལན་བྱུང་མ་སོང་རེད་བ། ག་རེ་རེད་ཟེར་ན། ནིའུ་ཡོག་འདི་མི་མང་ཤོས་རེད། ད་ག་ནང་བཞིན་གྱི་ས་གནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་མི་མང་དང་དོན་གཅོད་བར་ལ་འབྲེལ་བ་ཡག་པོ་ཡོད་རེད། སྤྱི་པའི་དོན་དག་ཐོག་ལ་དཔེ་མ་སྲིད་པའི་ཡག་པོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་ད་གིན་ཡང་ད་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ཁ་སང་འདུག་སེ་མར་བཀའ་ཅིག་ཕེབས་ཡོད་རེད། བཀའ་ཕེབས་དུས་དོན་གཅོད་ལས་ཁུངས་དང་མི་མང་འདི་གའི་བར་ལ་འབྲེལ་བ་ཡག་པོ་ཡོང་དགོས་ཀྱི་ཡོད་པ་འདི་སྐྱབས་མགོན་རིན་པོ་ཆེ་གིས་འདི་ག་རེ་ཟེར་རེད། ད་གནད་འགག་ཆེན་པོ་ཡོད་པ་ཅིག་མཁྱེན་ནས་འདུག་སེ་ད་ག་རེ་ཟེར་རེད། བསྔགས་བརྗོད་མ་སོང་ནས་བྱུང་བ་རེད། ད་ད་ལྟ་འདུག་དོན་གཅོད་ཕར་སྤོས་པ་ཡིན་ན་མི་མང་དང་འདི་བར་ལ་ཡ་ཕལ་ཆེར་འགལ་ཟླ་འབྲེལ་བ་ཐག་རིང་པོ་ཞེ་པོ་ཅིག་ཆགས་ཀྱི་རེད། འདི་ཆགས་སོང་ན་ཨ་ནི་ད་ལྟ་བར་དུ་འབྲེལ་བ་ཡག་པོ་བཟོས་བཞག་རྒྱུ་འདི་གཏོར་བཤིག་ཕྱིན་པའི་བཟོ་འདྲ་ཆགས་ཀྱི་འདུག་བསམ། འདི་གི་ཕན་ཐོགས་ཡོད་ན་མེད་ན་ཟེར་བྱས་འོ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། བྱས་ཙང་གལ་སྲིད་འདི་སྤོས་པ་ཡིན་ན་འདི་ཡང་ནིའུ་ཡོག་ལ་ཡ་ཡང་དོན་གཅོད་ཀྱི་ཚབ་འདྲ་བོ་ཅིག་འདུག་བཙུགས་ཡག་གི་འདི་དགོངས་པ་འདྲ་ཡོད་ན་མེད་ན་ཟེར་འོ་འདི་ཞུ་ཡག་ཡིན། ཐུགས་རྗེ་གནང་། ང་རང་ངོ་སྤྲོད་བྱེད་ཡག་ལས་དང་སྤེན་པ་ཟེར་གྱི་ཡོད། གོ་སྐབས་སྔོན་ལ་མ་ལེན་ན་ཡང་སོ་སོས་སྐད་བཤད་ཡག་དེ་མི་གཞན་པ་ག་བཤད་ཨ་ནི་དེ་ཏག་ཏག་དེ་ཡོང་འདུག་དེ་བྱས་ནས་སྔོན་ལ་ཞུས་པའི་དགོངས་དག་ཧེ་ལོ། ངའི་མིང་ལ་ཡང་པད་མ་ཚེ་རིང་ཟེར་གྱི་ཡོད། ཨ་ནི་སྔོན་མ་བུ་ཕྲུག་ཁྱིམ་སྡེ་གི་ལས་བྱེད་པ་ཡིན། ཨ་ནི་ཨ་རི་ལ་སླེབས་རྗེས་ཨ་ནི་གཞོན་ནུའི་ཚོགས་གཙོ་བྱས་རྗེས་རྒྱབ་ལྗོངས་འདི་འདྲ་ཅིག་ཞུ་ཡིན། ཨ་ནི་དེའི་ཐོག་ལ་ཡང་ད་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་གིན་གོང་དུ་བཀའ་ཤག་གི་གསུང་འཕྲིན་ནང་ལོགས་ལ་ཡང་ཨ་ནི་ཉེ་ཆར་བོད་རང་སྐྱོང་ལྗོངས་དམར་པོའི་ཨ་ནི་དྲུང་ཆེ་ཧྲིན་ཆན་གོ་ཧྲིན་ཆན་གོ་རེད་པ། ཁོས་ཨ་ནི་རྩོམ་ཡིག་ཅིག་གི་ནང་ལོགས་ལ་ཡ་རལ་གྲི་ཤོམ་པའི་སྙིང་སྟོབས་ཀྱི་ཐོག་ནས་བོད་ཀྱི་འདུ་ཤེས་འཛིན་སྟངས་འདི་འདྲས་ཅིག་གི་རྩོམ་འབྲི་ཞིག་བཀོད་འདུག་ཨང་། རྩོམ་བརྒྱབ་བཞག་འདུག་ཨང་། དེའི་ཨ་ནི་སྙིང་དོན་འདྲ་བོ་གཙོ་བོ་ད་བོད་ནང་ལ་ཡོད་པའི་བོད་མི་ཚང་མ་ལོ་ཨ་ནི་རྒྱ་གར་ག་རེ་ཟེར་གུང་ཁྲན་ཏང་ལ་ཡ་ཨ་ནི་དགའ་གུས་བྱས་ནས་ཨ་ནི་ག་རེ་བཤད་ནས་ཉན་དགོས་ཡ་དང་། ཁོང་ཚོ་ལ་ཡ་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡ་གཅིག་དང་། བརྒྱུད་ལམ་ཁག་ཨ་ནི་དམ་དྲག་བྱས་ནས་ཨ་ནི་བོད་ཕྱི་ལོགས་ལ་ཡོད་པའི་བོད་མིའི་གནས་ཚུལ་དང་ལྷག་པར་སྐྱབས་མགོན་རིན་པོ་ཆེ་གི་གསུང་ཐོས་ཡ་མེད་པ། ཨ་ནི་ད་ག་ནང་བཞིན་སྐུ་བརྙན་མཇལ་ཡ་མེད་པ་དེ་འདྲས་ཀྱི་ད་ངན་ཇུས་ཤིག་བཏིང་ཡོད་རེད་པ། ད་འདི་ལ་ཡ་ད་ལྟ་ང་རའི་ཤེས་འདོད་ཤེས་པ་ལ་ཡ་བྱས་པ་ཡིན་ན། ཨ་ནི་ང་ཚོ་རང་གཞུང་ནས་ང་ཚོའི་ངོས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ཕྱི་གསལ་ནང་གསལ་ཡིན། ཁྱེད་རང་ཚོ་ལྟ་ག་ཡོང་ནས་ཤོག་ཟེར་བྱས་བྱས་ལབ་ཀྱི་ཡོད། ཡིན་ནའི་ཁོང་ཚོ་ཡོང་ནུས་ཀྱི་མི་འདུག་ལན་འདི་འདྲ་ཞིག་སྐྱོན་གྱི་འདུག་དེ་ལ་ཡང་རྒྱ་མི་གིས་ཕལ་ཆེར་བརྩི་འཇོག་བྱེད་ཀྱི་མ་རེད་ལ། དེ་ནུས་པ་ཐོན་པ་རེད་ཅེས་ངས་མཐོང་གི་མི་འདུག་དེ་འདྲ་ཡིན་དུས་ཙ་ནས་ད་ལྟའི་ཡིག་ཐོག་ལ་ཡོད་པའི་ངན་ཇུས་དེ་ཨ་ནི་དངོས་སུ་ལག་ལེན་ལ་བསྟར་བ་ཡིན་ན། ང་ཚོའི་ངོས་ནས་ཨ་ནི་འཐབ་རྩོད་ངོ་རྒོལ་མཐར་ཕྱིན་པ་ཅིག་ཨ་ནི་ག་རེ་གནང་ཡག་གི་དགོངས་འཆར་ཡོད་དང་ཨ་ནི་འཆར་གཞི་ཡོད་དང་དེ་ངས་བཀའ་འདྲི་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་མིང་ལ་ཚེ་དབྱངས་སྒྲོལ་མ་ཟེར་གྱི་ཡོད། ངའི་མིང་ལ་ཚེ་དབྱངས་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྐད་འཕྲིན་འདི་བེད་སྤྱོད་མང་པོ་ཞེ་དྲག་བཏང་རྗེས་ད་ལྟ་བར་དུ་བོད་ནང་ལོགས་ཡོད་པ་དང་ད་ཕྱི་རྒྱལ་ཁབ་ཡོད་མཁན་གང་ག་ཚང་མ་ལོག་མཉམ་དུ་བྱས་ནས་ད་སྲིད་དང་རིག་གཞུང་སྐད་རིགས་དང་དེ་འདྲའི་ཐོག་ལ་བགྲོ་གླེང་མང་པོ་ཞེ་དྲག་ཞིག་གནང་གི་འདུག་བོད་ནང་ལོགས་ལ་ཡོད་པའི་གི་མང་པོ་ཞེ་དྲག་འདྲ་གི་མཉམ་ཞུགས་གནང་ནས་ཨ་ནི་སྲིད་ཐོག་ལ་དང་དེ་འདྲའི་གི་དོ་སྣང་དང་འདྲ་མང་པོ་ཞེ་དྲག་གནང་གི་འདུག་བྱས་ཙང་ཨ་ནི་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་སོ་སོ་གི་བསྡད་སའི་གི་ས་གནས་དེ་གི་ད་ཅིག་དོན་དག་དང་དེ་རིང་གི་གནས་སྟངས་དང་ཁྱེད་རང་གི་ནམ་རྒྱུན་གྱི་ད་ཅིག་བཀའ་སློབ་གནང་རྒྱུ་དེ་ག་གང་ག་ང་རང་ཚོ་གི་ཨ་ནི་ཕ་སྐད་འཕྲིན་ནང་ལ་ཞུ་ན་འགྲིག་གི་ཡོད་རེད་པས། འདི་འདྲའི་གི་སྐད་ཆ་ཅིག་ཆགས་ཀྱི་འདུག་རེད་བ། སྲིད་ཀྱི་སྐད་ཆ་རེད་བ། ཨ་ནི་གང་ཡིན་ཟེར་ན་ངའི་བསམ་བློ་ལ་སྐད་འཕྲིན་དེ་རྒྱ་མིས་བཟོས་རྒྱུ་རེད། སྐད་དེ་དེ་ག་དེ་ག་ཚོད་ཅིག་ག་ང་ཚང་མས་ཀྱི་ཉན་ཉན་ཡོད་རེད་ཟེར་དེ་འདྲ་ཅིག་གསུང་གི་འདུག་བྱས་ཙང་ད་དེ་རིང་ཁ་སང་ང་རང་ཞེ་དྲག་ཤེས་ཀྱི་མེད། བྱས་ཙང་ཨ་ནི་སྦྱང་ཡ་ཆེད་དུ་སྐད་འཕྲིན་ནང་ལོགས་ནས་མང་པོ་ཞེ་དྲག་ཅིག་གོ་ཐོས་དང་ཨ་ནི་མཁྱེན་མཁན་ཚོ་ནས་ང་རང་ལས་བློ་སྐྱེད་མང་པོ་ཞེ་དྲག་ཅིག་རག་སོང་ཞུ་ཡ་ཡིན། བྱས་ཙང་ཨ་ནི་ད་ལྟ་བོད་ནང་ལོགས་ལ་ཡོད་པའི་གི་ད་ལྟ་རྒྱལ་གཅེས་དཔའ་བོ་ཟླ་བ་ཚེ་རིང་ལགས་ཨ་ནི་དངོས་སུ་ལ་འབྲེལ་བ་བྱུང་སོང་། ཁོ་རང་གི་འོས་དེ་ད་ཅིག་ཁ་སང་ཁ་ཉིན་ད་བུ་མོ་གཅིག་ནང་སྐྱོད་ཅིག་ལ་ང་གི་ད་པ་གྲོགས་པོ་གྲོགས་མོ་ལ་ཞལ་འདེབས་ར་ཅིག་སློང་2000་ཙམ་ཅིག་ར། འདི་ཕ་སྨན་ཁང་ལ་སྐྱེལ་ཡ་བྱུང་བ་རེད། འདི་ཁོ་རང་གི་ད་ད་ལྟ་འདི་ཅིག་གོ་ཐོས་བྱུང་ནས་ད་དེ་ནས་ང་རང་ཚོ་ད་པ་ནས་གྲོགས་པོ་གྲོགས་མོ་གི་ཨ་ནི་ཅིག་རོགས་རམ་ཅིག་ཡོང་ན་འགྲིག་གི་རེད་པས་ཟེར་དེ་འདྲ་ཅིག་བཀའ་འདྲི་གནང་གི་འདུག་ཞུ་ཡ་ཡིན། ཨ་ནི་ཁོ་རང་དངོས་སུ་གི་མཇལ་སོང་ལ། ད་ག་ནང་བཞིན་གྱི་ང་ལ་སྐད་འཕྲིན་ནང་ལོགས་ལ་ཁོ་རང་གི་འདྲ་པར་སྔོན་མ་ཚིག་རིས་ཐེབས་རྒྱུ་དེ་གའི་གང་ག་ལོ་ཨ་ནི་ང་ལ་མང་པོ་ཞེ་དྲག་ཅིག་བཏང་སོང་ཞུ་ཡ་ཡིན། བྱས་ཙང་ད་ལྟའི་གི་སྐད་འཕྲིན་ནང་ལོགས་ལ་ང་རང་ཚོ་གི་ད་སོ་སོ་བསྡད་སའི་གི་ས་གནས་དང་ད་གནས་སྟངས་དེ་གའི་གང་ང་རང་ཚོ་དངོས་གནས་ཞུས་ན་འགྲིག་གི་ཡོད་རེད་པས་ཟེར་འདི་ཞུ་ཡ་ཅིག་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཐུབ་བསྟན་རྒྱལ་མཚན་ཟེར་གྱི་ཡོད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན་ནི། ད་ལྟ་བར་དུ་1959་ནས་བྱས་ད་ལྟ་བར་དུ་ང་ཚོ་རྒྱ་གར་ལུང་པ་ལ་སྐད་འབོད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། འདི་ཕན་ཐོགས་ཡོད་རེད་ཟེར་ན་ཕན་ཐོགས་ཡོད་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་དེ་ཊི་བེཊ་ཟེར་མཁན་མིང་འདི་ད་འཛམ་བུ་གླིང་ཚང་མ་གོ་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འབྲས་བུ་དེ་དམིགས་ཡུལ་འབྲས་བུ་དེ་ད་ལྟ་བར་དུ་འགྲུབ་ཐུབ་ཡོད་མ་རེད། ད་ལྟའི་དུས་ཚོད་ལ་ང་ཚོ་དེ་སྐད་འབོད་དེ་བྱས་ན་ཡག་གི་རེད་པས། ཡང་ཞི་བའི་ཐོག་ནས་སྐད་ཆ་བཤད་ན། ཞུ་དགོས། སེང་དགོས། ད་དྲི་བ་དང་པོ་བཏང་མཁན་ངའི་མིང་རོགས་རེད། སྤེན་པ་ལགས། ཆབ་སྲིད་བཙོན་ཟུར། དང་པོ་དེ་ཁོ་རང་གི་བསམ་ཚུལ་ཡིན་གསུངས་པ་རེད། ཡང་ངས་ནམ་རྒྱུན་དེ་ངའི་བསམ་ཚུལ་ཡིན་ན་བསམ་ཚུལ་རང་བཞག་བཞག་གི་ཡོད། ཡིན་ནའི་བསམ་ཚུལ་གསུང་ཡག་གི་གཞི་རྩ་དེ་ད་ལྟ་ཏག་ཏག་བསྡད་མེད་པ་སོང་ཙང་ཡང་གསལ་བཤད་ཅིག་མ་ཞུས་པ་ཡིན་ན། ཏག་ཏག་བསྡད་ཀྱི་མི་འདུག་ད་ལྟ་དེ་ཁོ་རང་གང་གསུངས་པ་ཟེར་ན། ངས་མི་ནི་སོ་ཊ་ལ་སྐད་ཆ་བཤད་པའི་སྐབས་ལ། ས་གནས་རང་ནས་ནི་ལག་དེབ་བཟོ་ཐུབ་ཡ་དང་བླངས་དཔྱ་དངུལ་ལག་དེབ་ད་རང་བཙན་ལག་དེབ་རང་བཙན་ལག་དེབ་བསམ་བློ་ཁ་ནང་ད་རང་ལབ་བསྡད་ཡོད་རེད། ཡིན་ནའི་ང་ཚོ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཚིག་འདི་དང་བླངས་དཔྱ་དངུལ་ལག་དེབ་ཟེར་རེད། དང་བླངས་དཔྱ་དངུལ་ལག་དེབ་ས་གནས་ལ་བཟོ་ཐུབ་ཀྱི་རེད་པས་ཟེར་ནས་ང་ལ་དྲི་བ་བཏང་མ་སོང་། འདི་བཟོ་ན་འགྲིག་གི་རེད། དེ་ཚོའི་ཐོག་ལ་ག་ཚོད་འདིའི་ཐོག་ལ་ཡང་སྤྱི་འཐུས་ལྷན་ཁང་གིས་བསམ་བློ་བཏང་གི་ཡོད་ཟེར་ཡ་དེ་བཤད་རྒྱུ་མ་བྱུང་། དྲི་བ་ག་རེ་སླེབས་པ་རེད་ཟེར་ན། ས་གནས་ལ་ཡང་རང་བདེན་ཚོགས་ཆུང་བཙུགས་ཆོག་གི་རེད་མ་རེད་ཟེར་ཡ་དེ་རེད། རང་བདེན་ཚོགས་ཆུང་ལབ་དུས་ཙམ་པ་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་བོད་མིའི་གཞིས་ཆགས་ཡང་མིན་ན་བོད་མིའི་འདུ་སྡོད་ས་གནས་ཁག་ལ་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཟེར་ཡ་དེ། བཅའ་ཁྲིམས་ཀྱི་དགོངས་དོན་གྱི་ཨ་ནི་སྒྲིག་འཛུགས་མི་མང་གིས་འོས་འདེམས་བྱས་པའི་གི་སྒྲིག་འཛུགས་འདི་གོ་དགོས་ཀྱི་རེད། ད་ལྟ་ང་ཚོ་དེ་ རང་དབང་ལུང་པའི་ནང་རང་དབང་ལུང་པ་ཟེར་བ་ད་ནུབ་ཕྱོགས་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཟེར་ན་འགྲིག་གི་འདུག་རྒྱ་བལ་འབྲུག་གསུམ་ཕུད་པའི་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་གི་སྒྲིག་འཛུགས་ཁག་དེ་ཚོའི་ནང་ལོགས་ལ་ད་ལྟ་བར་དུ་ཨ་ནི་འབྲེལ་ཡོད་དོན་གཅོད་སོ་སོ་སོའི་བརྒྱུད་ནས་བོད་རིགས་ཚོགས་པའམ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཨ་ནི་དངུལ་བསྡུ་ལེན་བྱས་བྱས་ད་ལྟ་འདུག་སེ་བཏང་བསྡད་ཀྱི་ཡོད། དེ་ཡིན་དུས། ད་ལྟའི་ཆར་རང་བདེན་ཚོགས་ཆུང་གཅིག་ས་གནས་སོ་སོ་སོར་བཙུགས་ན་འགྲིག་གི་རེད་པས་མ་རེད་པས་ཟེར་སྐད་ཆ་འདི་ལ་ཨ་ནི་ངས་ག་རེ་ཞུས་ཡོད་ཟེར་ན། ད་གིན་སྐལ་རྡོར་ལགས་ཀྱིས་འདིའི་སྐོར་ལ་གསལ་པོ་ཞིག་གསུངས་སོང་། ད་ལྟའི་གི་གནས་བབ་ལ་ང་ཚོ་སྤྱི་ཚོགས་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་དང་། ཨ་ནི་མ་འོངས་པའི་ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ག་འདྲས་ཅིག་ཆགས་དགོས་ཀྱི་རེད། ག་འདྲས་ཅིག་ཆགས་ན་ཡག་ས་རེད། འདི་བསམ་བློ་བཏང་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་རེད། ད་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། བྱང་ཨ་མི་རི་ཀའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་གནད་དོན་འདི་ཡང་བསྐྱར་ཡང་བསྐྱར་བསླངས་པ་སོང་ཙང་། ཨ་ནི་ང་ཚོས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཚོགས་ཆུང་ཅིག་བཙུགས་ནས། གཙོ་བོ་དམིགས་ཡུལ་འདི་ད་གིན་ཞུས་པ་ནང་བཞིན་བྱས་ནས་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དང་། ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཁ་འཐོར་འགྲོ་མཁན་གྱི་བོད་མིའི་སྤྱི་ཚོགས་དེ་ག་དེ་ཚུར་ཉེ་པོ་དང་། ག་རེ་ཟེར་དགོས་རེད། ཅིག་གནས་ཚུལ་ཡིན་ནའི་མཁོ་སྤྲོད་བྱེད་ཡ་བསྡུ་རུབ་བྱེད་ཡ་དེ་ཚང་མ་ལོག་ཚད་དང་ལྡན་པ་ཡོང་ཡ་ཅིག་ག་འདྲས་བཟོ་དགོས་རེད་ཟེར་དེའི་འཆར་གཞིའི་ནང་ལོགས་ལ་ཨ་ནི། དང་བླངས་དཔྱ་དངུལ་ལག་དེབ་འདི་གའི་རང་བཞིན་གྱིས་ཚུད་བསྡད་ཡ་གནས་སྟངས་ཤིག་རེད། ཁ་སང་ཕ་གིར་ལ་ཡ་ངས་འདི་དང་བླངས་དཔྱ་དངུལ་ལག་དེབ་ག་ཚོད་རང་བདེན་ཚོགས་ཆུང་འདི་བཙུགས་ཐུབ་ཀྱི་རེད་མ་རེད་ཟེར་ཡ་གི་གནས་སྟངས་འདི་སྒང་ལ་ག་རེ་ལབ་ཡོད་ཟེར་ན། དཔེར་ན་ང་ཚོ་ད་གིན་ངས་འགྲེལ་བཤད་བརྒྱབ་སོང་ང་། ང་ཚོ་དོན་གཅོད་ཁག་10་11་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ལས་བྱེད་གཉིས་གསུམ་གཉིས་གསུམ་དེ་ནིའུ་ཡོག་འདྲ་བོ་ཞིག་ད་ལྔ་རེ་དྲུག་རེ་ཅིག་བྱས་ནས་མང་ཤོས་ཆགས་བསྡད་ཡོད་རེད། འདི་གའི་འདིར་གླ་ཆ་སྤྲད་ཡ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་དང་དམིགས་བསལ་གྱི་སྔོན་རྩིས་སྒོར་མོ་སྟོང་ཕྲག་4ནང་ལོགས་ནས་འབུམ་སྟོང་ཕྲག་4ནང་ལོགས་ནས་ད་བརྒྱ་ཆ་30་40་ག་ཚོད་འགྲོ་གི་ཡོད་ན་དེ་ཞིག་འདུག་བ། ད་ངས་ད་ལྟ་གྲངས་ཀ་ཏན་ཏན་ཞིག་ངེས་ཀྱི་མི་འདུག་འདི་ག་ཞིག་འགྲོ་གི་ཡོད་རེད། ད་རང་བདེན་ཚོགས་ཆུང་འདི་བཙུགས་དགོས་རེད་ཟེར་ན་བོད་མིའི་སྒྲིག་འཛུགས་རང་གི་ཆ་དཔེར་ན་ད་ལྟ་གཞིས་ཆགས་འདྲ་བོ་ཞིག་ཡིན་པ་ཡིན་ན་རང་བདེན་ཚོགས་ཆུང་དངུལ་འདི་གའི་ཚང་མ་ལ་ཉིན་རེ་ཉིན་རེ་གི་ལས་དོད་འདི་ག་དེ་དཔལ་འབྱོར་ལས་ཁུངས་བརྒྱུད་ནས་སྤྲད་ཀྱི་ཡོད་རེད། ད་མ་འོངས་པར་ཕྱི་རྒྱལ་ལ་ཡོད་མཁན་རང་བདེན་ཚོགས་ཆུང་བཙུགས་པ་ཡིན་ན་དེ་གའི་དེ་ལ་ང་ཚོ་གླ་ཆ་སྤྲད་བསྡད་པ་ཡིན་ན་ཡང་ཡར་བསྡུ་ཡས་དང་མར་བསྡུ་ཡས་བར་ལ་འགྲོ་སོང་ག་ཚོད་ཁྱད་པར་འགྲོ་གི་རེད། དེ་ཚོའི་ཐོག་ལ་བསམ་བློ་མང་པོ་ཞིག་བཏང་དགོས་ཐུག་གི་རེད་ཟེར་ཡ་གི་ང་ཚོ་བསམ་ཚུལ་འདི་ཐོག་ནས་ཨ་ནི་ཚོགས་ཆུང་འདི་གི་ཞིབ་འཇུག་བྱས་པའི་གི་རྗེས་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་སྙན་ཐོ་ཡོང་གི་རེད། སྙན་ཐོ་ཡོང་པའི་རྗེས་ལ་ཡ་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་འགྱུར་བ་ག་འདྲ་བཏང་དགོས་ཀྱི་འདུག་དངོས་ཡོད་གནས་སྟངས་ལ་གཞི་བཞག་པའི་ག་འདྲ་བྱེད་དགོས་ཀྱི་འདུག་ཨ་ནི་འདི་ང་ཚོ་བསམ་བློ་བཏང་གི་རེད་ཟེར་ནས། འདི་ལབ་ཡོད་མ་གཏོགས་ཅིག་ས་གནས་རང་ནས་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡས་ཀྱི་སྐད་ཆ་འདི་ས་གནས་ལ་བྱུང་ཡོད་མ་རེད་ལ། མ་འོངས་པ་འདི་ཡང་འགྱུར་བ་བཏང་ཡས་དེ་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་ང་ཚོ་ཡ་གི་རྡ་རམ་ས་ལ་རང་ནས་ཨང་ཀི་སྤྲད་དེ་འདུག་བསམ་པ་འདི་འགྲོ་ལུགས་འགྲོ་སྟངས་ཅིག་འདི་ཆགས་ཚར་རེད། ད་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ཡག་པོ་བྱེད་ཀྱི་མི་འདུག་ཟེར་ཡ་འདི་དང་། ཨ་ནི་དེབ་མེད་པའི་གནས་སྟངས་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོས་ཧུར་ཐག་ཧུར་ཐག་གནང་གི་ཡོད་རེད། གནང་གི་ཡོད་རེད་དེ། ཡིན་ནའི་ད་ལྟ་དེ་ང་རང་ཚོའི་དཀའ་ངལ་གཅིག་ད་མེད། སྐབས་རེ་སྐབས་རེ་ཏན་ཏན་ནོར་འཁྲུལ་ཡོང་སྲིད་ཀྱི་རེད། མི་སུ་ཡིན་པ་ཡིན་ནའི་ནོར་འཁྲུལ་ཡོང་སྲིད་ཀྱི་རེད། ད་དེ་བཀུར་བ་ཡོད་མ་རེད། དེ་ནོར་འཁྲུལ་དངོས་གནས་བྱུང་པ་ཡིན་ན་དོན་འཁྲུལ་དེ་འདྲ་བྱུང་བཞག་ཟེར་བ་ཡིན་ན་དགོངས་སེལ་ཞུ་དགོས་ཀྱི་ཡིན་ན་བཅོས་དགོས་ཀྱི་ཡིན་ན་རེད། ག་ནས་འདི་གནང་ཡ་རེད། འདི་མ་གཏོགས་ཅིག་གིས་སྤྱི་ཡོངས་ནས་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ཡག་པོ་བྱེད་ཀྱི་མི་འདུག་གསུངས་ཡོང་དུས་ཙམ་པ་ནས་ཡང་ཁོ་ལས་བྱེད་ཚོ་སེམས་ཤུགས་ཆག་ཡག་གི་རྒྱུ་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཅིག་ཡོང་གི་ཡོད་མ་རེད། ཁོ་རང་ཚོས་གང་ཐུབ་ཐུབ་གནང་གི་ཡོད་རེད། ཡིན་ནའི་ད་ས་གནས་སོ་སོ་སོ་ནས་འགེངས་ཤོག་བརྒྱབ་ནས་ཕར་བཏང་པའི་སྐབས་ལ་ཡང་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། བཀའ་ཤག་གིས་ད་ལྟ་བར་དུ་ཞིབ་འཇུག་ག་ཚོད་རེད། དེ་འདྲས་འདི་ཡང་ཡོང་དུས་ཡོང་པའི་སྐབས་དུ་ད་དཔལ་འབྱོར་ལས་ཁུངས་ནས་སྔོན་མ་དང་པོ་བཟོ་བའི་སྐབས་ལ་ནོར་འཁྲུལ་འདྲ་བོ་ག་ལ་གང་འཚམ་བྱུང་ཡོད་ས་རེད། ལས་བྱེད་ཚོ་གསར་པ་བྱས། ཨ་ནི་བོད་ཡིག་གནས་ཚད་དང་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ཚོ་མ་ཤེས་པ་བྱས་མཚམས་མཚམས་ཕ་ཡུལ་བྱེད་དུས་ཙམ་པ་དེ་ཡང་དག་ཆ་ནོར་ཤོར་བ་དང་ཨ་ནི་དེ་འདྲས་མང་པོ་ཅིག་དེ་འདྲས་ཡོང་བསྡད་ཡོད་ས་རེད། དེ་མ་གཏོགས་ཅིག་གིས་ད་ལྟ་དེབ་ཕར་བཟོ་བའི་སྐབས་དེ་བ་ས་གནས་རང་ནས་ཡག་པོ་སྦྱངས་ཡོད་པ་ཡིན་ན་ཨ་ནི་ཕ་གིའི་ནོར་འཁྲུལ་ཕྱིན་ཡོད་པ་ཡིན་ན་ད་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་ཕར་བཀོད་མངགས་ཞུས་རྗེས་ག་རེ་གང་བཟོ་ཐུབ་ཡས་ཀྱི་གནས་སྟངས་ཤིག་རེད། ད་དེབ་མེད་པའི་གནས་སྟངས་འདི་ཡུ་རོབ་ཁུལ་འདྲ་བོ་བྱས་པ་ཡིན་ན་ང་ཚོ་ད་ལྟ་འདི་དཀའ་ངལ་ཆེན་པོ་རེད། ད་གཙོ་བོ་འདི་ང་རང་ཚོ་མི་ཡིས་རྫུན་མང་པོ་ཅིག་བཤད་ནས་སྔོན་མ་སྤེན་པ་ཡིན་པ་ལ་དེང་སང་ཉི་མ་ཆགས་བསྡད་ཡོད་རེད། སྔོན་མ་ཟླ་བ་ཡིན་པ་འདི་ལྷག་པ་ཆགས་བསྡད་ཡོད་རེད། ཨ་ནི་པ་ཕའི་མིང་ཡར་མར་ཆགས་བསྡད་ཡོད་རེད། སྐྱེ་དམན་མིང་སྤུན་ཀྱག་དེ་ལས་ཆགས་བསྡད་ཡོད་རེད། འདྲ་མི་འདྲ་དེ་ཆགས་བྱས་འདི་དཀའ་ངལ་རིགས་མང་པོ་ཞེ་ཅིག་འཕྲད་བསྡད་ཡོད་རེད། ད་འཛིན་སྐྱོང་བཀའ་ཤག་གིས་འདིའི་ཐོག་ལ་ཐུགས་སྣང་མེད་པ་དང་མ་མཁྱེན་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དཔེར་ན་ང་རང་ཚོགས་གཙོའི་མིང་འཁྱེར་བྱས་སྲིད་སྐྱོང་མཉམ་དུ་ཐེངས་མ་ཁ་ཤས་ཤིག་གོ་བསྡུར་བྱུང་། ད་ནང་བཞིན་དཔལ་འབྱོར་བཀའ་བློན་མཉམ་དུ་ཐེངས་མ་ཁ་ཤས་གོ་བསྡུར་བྱུང་། ཁོ་རང་ཚོ་གིས་དཀའ་ངལ་སེལ་ཡ་ལ་འདོད་པ་ཡོད་རེད། ད་ལྟ་བར་དུ་ཞིབ་འཇུག་བྱས་བཞག་པའི་ནང་ལོགས་ལ་ཡ། ཁ་སང་ང་སྲིད་སྐྱོང་གསུང་ཡ་བྱས་པ་ཡིན་ན། དཀའ་ངལ་ཆེ་ས་གི་རིགས་མི་འདྲ་བ་ཁོ་རང་22འདུག་དཀའ་ངལ་མི་འདྲ་མི་འདྲ་མི་འདྲ་དེ་འདྲ། ད་རིགས་མི་འདྲ་22དེ་ལ་ཡ། ཐབས་ལམ་ང་ཚོ་ཚང་མ་ལ་ཁྱབ་པ་ཅིག་སྟོན་དགོས་ཀྱི་རེད་མ་གཏོགས་ཅིག་སྦེལ་ཇམ་ལ་དཀའ་ངལ་འདི་འཕྲད་ཀྱི་འདུག་འདི་ལ་སྒྲིག་གཞི་འདི་འདྲ་ཞིག་བཟོ་ན་ཟེར། རེད་བ། འཇར་མ་ནི་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་འདུག་འདི་ལ་སྒྲིག་གཞི་འདི་འདྲ་བཟོ་ན་ཟེར་ཡོང་གི་མ་རེད་བ། ང་ཚོ་ཁྲིམས་དང་སྒྲིག་གཞི་ག་རེ་བཟོས་པ་ཡིན་ན་ཡང་མིན་ན་གྲོས་ཆོད་ག་རེ་བཞག་པ་ཡིན་ནའི་སྤྱི་ལ་ཁྱབ་པ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་འདིའི་གི་ད་ཐབས་ལམ་འདྲ་བོ་དེ་ད་ལྟ་ངེས་པ་རྙེད་པ་ཅིག་སྟོན་མ་ཐུབ་པའི་དབང་གིས་ད་ལྟ་བར་དུ་ལྷག་པ་རེད། ད་ཞིབ་འཇུག་བྱས་ཚར་བ་རེད། ད་ཉེ་ཆར་ད་ལྟ་དཔལ་འབྱོར་བཀའ་བློན་འདྲ་བོ་ཞིག་པ་ཡིན་ན་སུའུ་ཙི་ལན་དང་བོད་ས་གནས་ཁག་གཅིག་གཉིས་ལ་ཕེབས་ཡོད་རེད། ཁ་སང་ད་ལྟ་འདི་ག་ཚོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་དེ་ཨ་མི་རི་ཀ་ས་ཁུལ་ལ་ཕེབས་ནས། ཁ་སང་ང་ཚུར་མ་ཡོང་གསུངས་པ་ལ་ཡ་ད་ནང་ཚོགས་འདུ་ཞེ་པོ་ཅིག་ཚོགས་དགོས་ཡོད། ཡིན་ནའི་འདི་ཚོགས་པའི་སྐབས་དེ་དཔལ་ལྡན་སྲིད་སྐྱོང་འདི་གསུང་གི་འདུག་ད་གང་ལྟར་འདི་ཁས་ལེན་བྱས་བཞག་ཡོད། འདི་དཀའ་ངལ་སེལ་དགོས་ཡོད་རེད། ཁས་ལེན་བྱས་བཞག་ཡོད། ད་ལོ་ཕྱི་ཟླ་དང་པོ་གཉིས་པའི་སྔོན་ལ་ཡང་སེལ་ཐུབ་པ་བྱེད་ཀྱི་ཡིན་ཞེས་གསུངས་འདུག་དེ་ཡིན་ཙམ་པ་ལ་ཡང་ད་ང་ཚོ་ཕར་འགྲོ་བྱས་གལ་སྲིད་ད་ཕྱི་ཟླ་དང་པོ་གཉིས་པ་ནང་ལོགས་ལ་བཀའ་ཤག་གིས་སེལ་མ་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་འདི་སྒང་ལ་ཡང་ལག་པ་འཆང་དགོས་ས་རེད་མ་རེད། གྲོས་ཚོགས་ཀྱི་གནས་སྟངས་ཚོ་ང་ཚོ་ཞིབ་ལྟ་ཡ་རེད། ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་མི་མང་ལ་ཡང་ཁས་ལེན་གནང་ཡོད་པ་ནང་བཞིན་བཞིན་ཏན་ཏན་བཀའ་ཤག་གིས་དགོངས་པ་ཅིག་བཞེས་ཀྱི་རེད་ལ། ཨ་ནི་རིང་པོ་མ་ཐོགས་པ། འདི་སྒང་ལ་ཡང་ཐབས་ལམ་ཅིག་སྟོན་ཡོང་གི་རེད་ཟེར་ནས་ད་ཡིད་ཆེས་འདི་ཞུ་གི་ཡོད། ཨ་ནི་དོན་གཅོད་ལས་ཁུངས་སྤོ་དགོས་ཡ་འདི་ད་མི་མང་དང་འདི་བར་ལ་འབྲེལ་བ་དམ་ཟབ་ལ་རེད་འདུག་ཟེར། ད་ཨ་མི་རི་ཀ་ནང་ལོགས་ལ་ཡ་ད་ངས་འདི་འཛིན་སྐྱོང་གི་ཚབ་བྱས་ནས་ཞུ་གི་མེད། ད་ང་རང་ལྟ་སྟངས་ཐོག་ནས་ཞུ་གི་ཡོད། ད་གིན་སྤོ་དགོས་ཡ་གི་དགོས་པ་གཙོ་བོ་འདི་ཁ་སང་སྲིད་སྐྱོང་ཕེབས་ནས་འདི་འགྲེལ་བཤད་བརྒྱབ་པ་རེད། ད་ལྟ་དོན་གཅོད་ཀྱི་ངོས་ནས་དེ་ག་རང་གསུང་གི་ཡོད། ད་ཆབ་སྲིད་ཀྱི་ལས་འགུལ་འདི་ཤུགས་ཆེར་སྤེལ་དགོས་ཀྱི་ཡོད་དུས་ཙམ་པ། ཨ་མི་རི་ཀའི་གི་གཞུང་གི་བསྟི་གནས་འདི་ཝ་ཤིང་ཊོན་ཌི་སི་ཆགས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་དོན་གཅོད་ལས་ཁུངས་འདི་ཡར་སྤོས་བྱས་གང་ལྟར་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ཡིན་ན། ཕོ་བྲང་དཀར་པོ་ནས་བྱས་ནས་ཕྱི་སྲིད་ལས་ཁུངས་ནས་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡང་གྲོས་ཚོགས་གོང་འོག་འཐུས་མི་རྣམ་པ་ཚོ་ལ་འབྲེལ་བ་ཞུ་ཡ་དེ་ད་ཕ་གིར་རང་བསྡད་པ་ཡིན་ན་ཉི་མ་རྟག་པར་ཞི་ལི་ནང་ལ་ཡར་འགྲོ་མ་དགོས་ཡ་དང་ཉི་མ་རྟག་པར་གནམ་གྲུ་ནང་ལ་ཡར་མར་འགྲོ་མ་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་གཟིགས་ནས་བསྐོ་གནང་གི་ཡོད་པ་ད་ང་ཚང་མ་ལ་གསལ་པོ་རེད། ད་ཐུགས་འཚབ་གནང་ཡ་དེ་མི་མང་དང་དོན་གཅོད་ཀྱི་བར་ལ་འབྲེལ་བ་དམ་ཟབ་ཡོང་གི་རེད་ཡོང་གི་མ་རེད་གསུང་ཡ་དེ་རེད། དེ་ཡིན་དུས་ངས་ད་གིན་ཞུས་པ་ནང་བཞིན་བྱས་དོན་གཅོད་ནང་ལོགས་ལ་ཡ་ལས་བྱེད་ལྔ་དྲུག་ཅིག་ཡོད་རེད། ལྷོ་ཨ་མི་རི་ཀ་ལ་འབྲེལ་བ་བྱེད་མཁན་ཚུད་པའི་ད་ཁོང་ཚོ་དེ་གའི་ནང་ལོགས་ནས་དོན་གཅོད་གཅིག་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་ཡ་དང་ད་དེ་བ་མི་འབྲེལ་བ་ཞིག་སྐུ་མདུན་ཆིབས་བསྒྱུར་གནང་བ་གོ་སྒྲིག་ཞུ་བའི་སྐབས་ལ་ཡིན་ནའི་མང་པོ་ཞིག་འབྲེལ་བ་ཆགས་ཀྱི་ཡོད། ད་དེའི་སྐུ་མདུན་བཀའ་གནང་ནང་བཞིན་ཅིག་འབྲེལ་བ་དེ་ག་དེ་རྒྱུན་སྲིང་བྱེད་དགོས་ཡ། ཁོང་ཚོའི་བརྒྱུད་ནས་ཆབ་སྲིད་ཀྱི་མི་སྣ་གཞན་པ་ཚོ་གོ་ཚོད་ག་ཚོད་བྱེད་ཐུབ་ཡ་འདུག་དེ་ཚོ་བསམ་བློ་བཏང་ཡ་ཚོ་རེད། ཡང་ནང་བཞིན་ཅིག་ད་ཚོད་ད་བོད་རིགས་ཚོགས་པ་ད་ངས་རིང་པོ་ཞིག་བཤད་མ་དགོས། བོད་རིགས་ཚོགས་པ་30ཡོད་དུས། ཚང་མ་ལོག་གི་བསམ་བློ་ད་ད་ག་རང་ཡོད་རྒྱུ་རེད་བ། ཅི་ཞེ་ན་བོད་རིགས་ཚོགས་པ་གཅིག་དང་དོན་གཅོད་དེ་འབྲེལ་བ་དམ་ཟབ་ཡོང་རོགས་བྱེད་ཟེར་ན་ཡང་ཀེ་ལི་ཧྥོར་ནི་ཡ་ལ་ཕར་སྤོས་རོགས་བྱེད་ཟེར་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། མི་ནི་སོ་ཊ་ག་དུས་ནས་ལབ་ཀྱི་འདུག་ཨ་མི་རི་ཀ་ནང་ང་ཚོ་མི་འབོར་ཆེ་ཤོས་གཉིས་པ་ཡིན་ཟེར་ཏེ། ཡང་དོན་གཅོད་ལས་ཁུངས་མི་ནི་སོ་ཊ་ཕར་སྤོས་རོགས་བྱེད་ལབ་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་ཁྱད་པར་ཞེ་དྲག་ཡོང་གི་མ་རེད་བསམ་གྱི་འདུག་དོན་གཅོད་ལས་ཁུངས་ཝ་ཤིང་ཊོན་ཌི་སི་ད་འགའ་ཤས་ཀྱི་སེམས་འཚབ་ག་ཅིག་ཡོད་ཟེར་ན་ཕ་གིར་ICT སོ་རུ་ཞུ་ཡོད་པ་རེད། ད་དོན་གཅོད་ལས་ཁུངས་ཡར་སྤོས་ཀྱི་དམིགས་སུ་བཀར་ག་རེ་བྱེད་ཐུབ་ཀྱི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་བཞིན་ཞིག་ཆགས་ས་རེད་ཟེར་ཡ་གསུང་མཁན་དེ་འདྲ་འདུག་ག་དེ་ང་མི་ནི་སོ་ཊ་མངགས་སོང་། དེ་ཅིག་དེའི་གནད་དོན་ཚོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ད་འདི་ཨ་ལེ་ད་ལྟའི་དེ་དོན་གཅོད་ཀྱི་དེ་ད་རིང་མི་མང་ལ་གསལ་བཤད་གནང་བ་བྱེད་གནང་བ་ནང་བཞིན་བྱས་ནས་མར་ལས་རིམ་གང་ཅིག་སྒྲིག་གནང་གི་ཡོད་རེད། འདི་ཚོ་དེ་འདྲ་དེ་གཞུང་མང་ཝ་ཤིང་ཊོན་ཌི་སི་ལ་ཞེ་དྲག་ཕན་ཐོགས་ཀྱི་མི་འདུག་བསམ་ན་ཡང་ས་ཆ་གཞན་པ་སྤོ་ནས་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། འདིའི་གནས་སྐབས་ལ་ལྟ་ཡ་རེད། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཡ། ཝ་ཤིང་ཊོན་ཌི་སི་ལ་དོན་གཅོད་བསྐོས་པའི་ཉེར་ལེན་ལ་བརྟེན་ནས་ནིའུ་ཡོག་གི་མི་མང་དང་དོན་གཅོད་ཀྱི་བར་ལ་ཡ་འབྲེལ་བ་ལ་སྔོན་མ་ནང་བཞིན་ད་ཡོང་གི་མ་རེད་དེ། ཡིན་པ་ཡིན་ནའི་གཞུང་འབྲེལ་གྱི་མཛད་སྒོ་འདི་ཚོ་སྐབས་ལ་ཡ་དོན་གཅོད་ནས་ཆེས་མཐོའི་མི་སྣ་འདི་སྐད་བཏང་པ་ཡིན་ན་མར་འབྲེལ་བ་འདི་བཟོ་ཆོག་གི་རེད། བོད་རིགས་ཚོགས་པ་གཞན་པ་འདི་ཚོ་ལ་ཡ་ག་འདྲས་ཡོང་གི་ཡོད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལ་ཡ་མི་ཡོང་ཡག་གི་རྒྱུ་མཚན་གང་ཡང་ཆགས་ཀྱི་མ་རེད། ད་ཐུགས་དོགས་གནང་པ་དེ་ཡག་པོ་རེད། སེམས་འཚབ་གནང་གི་ཡོད་དེ། ཡིན་ནའི་འདིའི་འབྲེལ་བ་དེ་མ་ཆད་པ་གནང་དགོས་ཡ་དེ་སྤྱི་མཐུན་ཚོགས་པ་དང་དོན་གཅོད་ཀྱི་བར་ལ་ཡ་འབྲེལ་བ་དེ་ལ་རག་ལས་ཀྱི་རེད། དུས་རྒྱུན་དུ་ནས་འབྲེལ་བ་བྱས་དེ་ལ་རག་ལས་ཀྱི་རེད་ཟེར་ནས་འདི་གཅིག་ད་ཞུ་ཡས་འདོད་བྱུང་། དེ་ནས་ད་ལྟ་པད་མ་ཚེ་བརྟན་ལགས་ཀྱིས་གསུང་ཡས་འདི་ཁྲིམས་འཇུག་གི་སྐད་ཆ་བཤད་བཞག་པ་འདི་གདོང་ལེན་གྱི་ཆེད་དུ་ཨ་ནི་ང་ཚོའི་གི་བྱེད་འཆར་ག་རེ་ཡོད་རེད་ཟེར་གསུང་ཡ་དང་དངོས་སུ་ལག་བསྟར་བོད་ནང་བྱས་པ་ཡིན་ན། ཨ་ནི་འདི་ལ་ཡང་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་རེད། སྤྱིར་བཏང་གི་ཁོ་རང་གི་སྐད་ཆ་བཤད་བྱས་པ་དེ་ང་འདྲ་བོ་ཅིག་ལྟ་སྟངས་བྱས་པ་ཡིན་ན་བསྒྲགས་གཏམ་ཅིག་རེད། བོད་མི་ཚོ་ལ་ཡང་དེང་སང་ཁོ་ཚོས་འདི་སྐད་ཆ་བཤད་པ་གཅིག་པོ་ཚད་ཀྱི་ཡོད་མ་རེད། ལྷ་ས་འདྲ་བོ་བསྡད་པ་ཡིན་ནའི་དམག་གི་དཔེ་ཌི་རིལ་འདི་འདྲ་བྱས་ནས་ཌི་རིལ་འདི་འདྲ་བྱས་ནས་དམག་གི་འཁྲབ་སྟོན་འདི་འདྲ་བྱས་བྱས། དཔེར་ན་བོད་ནང་ལོགས་ལ་ཡང་ཁྱེད་རང་ཚོ་གི་ད་གོ་བརྡ་སྤྲད་ཡ་དེ་ཁྱེད་རང་ཚོ་དྲག་སྤྱོད་ཀྱི་ལས་ཀ་བྱེད་ཤོག་ད་ང་ཚོ་འདི་ག་གྲ་སྒྲིག་ཡོད་ཟེར་ཡ་ཚོ་བྱས་ནས་མི་མང་གི་མཐོང་ས་ཡོད་ས་ལ་ཡ་ཨ་ནི་དཔེ་དྲག་སྤྱོད་པ་ཚོ་ལ་ཁ་གཏད་བཅག་ཡ་གི་ཅིག་ལས་ཀ་སྤེལ་ཡ་འདུག་འདི་འདྲས་མི་མང་དངོས་སུ་མཐོང་ཡ་འདུག་ད་ད་ལྟ་དོན་དག་འདི་ཚོ་བཤད་པ་ཡིན་ན་ཞེད་སྣང་ལ་དབང་བྱས་རེད་བ། ལྷག་པར་དུ་བོད་རང་སྐྱོང་ལྗོངས་ཀྱི་ད་ལྟ་དྲུང་ཆེ་འགན་འཁྱེར་ནས་ཁྲིན་ཆོན་གོ་ཟེར་བ་ཅིག་ཡིན་པ་ཡིན་ན་ཁོ་ཚོ་ཐད་ཀར་ག་རེ་སྤོབས་པ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ལྟ་བར་དུ་བོད་ནང་ལོགས་ལ་ཡང་རང་ལུས་མེར་སྲེག་བཏང་མཁན་123བྱུང་བ་ནང་ལོགས་ནས་བོད་རང་སྐྱོང་ལྗོངས་ནས་བྱུང་མེད་ཟེར་ནས་ཁོ་སྤོབས་པ་ཅིག་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོས་ཀྱི་དམ་པོ་བྱས་རྗེས་བྱས་ཡོད་ཟེར། ད་དཔེར་ན་ལྷ་ས་སོགས་ལ་ཕྱིན་ན་ང་ཚོ་ལྷ་ས་ནས་ཡོང་མཁན་ཚོ་ཡིན་ན་ཧ་གོ་རུ་བ། ལྷ་ས་དེ་ཚོ་ཡིན་པ་ཡིན་ན་སྤྱི་བཏང་གི་རྒྱ་མི་མང་པོ་ཞིག་ཆགས་ཚར་བ་རེད། བཤད་མ་དགོས་རེད་རུ་བ། ཨ་ནི་བོད་པ་དེ་ཚོ་ཡིན་པ་ཡིན་ནའི་ནང་མི་གཅིག་ནང་ལོགས་ལ་ཡ་གལ་སྲིད་ས་ཁུལ་གཞན་པ་ཅིག་ནས་མི་གཅིག་ཡོང་བ་ཡིན་ན། མི་དེ་གི་ཆབ་སྲིད་ལས་འགུལ་སྤེལ་བ་ཡིན་ན་མི་ཚང་དེ་གས་གང་ཚང་ཉམས་ཀྱི་ཡོད་རེད་ད། དེ་འདྲས་ཀྱི་དམ་པོ་བཟོས་བཞག་ཡོད་རེད། ཕར་ཚུར་འགུལ་སྐྱོད་བྱས་ལ། ད་ལྟ་ཁོ་རང་སྐད་ཆ་བཤད་དེ་བསྒྲགས་གཏམ་གྱི་ངོ་བོ་ཅིག་ལ་འཛིན་པའི་ཐོག་ནས་བོད་པ་ཚོར་ཞེད་སྣང་སློང་ཡ་གཅིག་བྱས། ཡིན་ནའི་ཞེད་སྣང་སློང་བ་འདི་གིས་བོད་པའི་དཀའ་རྙོག་སེལ་ཡ་གི་ཐབས་ལམ་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད་པ། ད་དུང་བོད་མི་ཚོ་ཁོང་ཁྲོ་མང་ང་ཟ་ཡ་དང་། རོ་གནས་སྟངས་འདི་གདོང་ལེན་བྱེད་ཡ་ཤུགས་ཆེ་རུ་འགྲོ་ཡ་ཅིག་གི་རྒྱུ་ཆགས་ཀྱི་རེད་མ་གཏོགས་ཅིག་གི་ཁོའི་བསམ་བློ་བཏང་ཡ་འདི་གི་ག་ཚོད་རེད། བོད་མི་ཚོ་གི་སེམས་ནང་ལོགས་ལ་ཡང་རྨ་ཁ་གསར་པ་ཅིག་བཟོ་ཡ་མ་གཏོགས་ཅིག་གི་རྩ་བ་ནས་ཡོང་ཡ་མེད། ད་དེ་དངོས་སུ་ལག་ལེན་བསྟར་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་ཚོ་ད་ང་ཚོ་ལྟ་ཡ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡ་མེད་པ་བཟོ་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་ཡ་མེད་པ་བཟོ་གི་ཡིན་ལབ་པ། ད་དེ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁོ་རང་ཚོ་གི་འདི་ག་ཞིག་དམ་དྲག་དམ་དྲག་བྱས་པ་ཡིན་ན་བོད་མི་ཚོ་གི་སེམས་ལ་རྨ་ཁ་ཅིག་བཟོ་གི་བཟོ་གི་མ་རེད། ད་ཡང་དྲི་བ་གཞན་པ་དེ་ང་ཚོ་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མཁན་དང་དཔེར་ན་མཚོ་སྔོན་གྱི་ཁུལ་ལ་རེད། ཡུན་ནན་སི་ཁྲོན་ཀན་སུའུ་ནང་ཡོད་མཁན་གྱི་འགོ་ཁྲིད་མཁན་གྱི་བསམ་བློ་བཏང་ན་གཅིག་པ་རེད་འདུག་རེད་མི་འདུག་བོད་པའི་གི་ཐོག་ལ་སྲིད་ཇུས་འཛིན་སྟངས་གཅིག་པ་རེད་འདུག་རེད་མི་འདུག་དེ་ཚོ་དབུས་ལ་འབྲེལ་བ་དེ་ག་ཚོད་ཆགས་ཀྱི་ཡོད་ཆགས་ཀྱི་ཡོད་མ་རེད། དབུས་ཀྱི་བཀའ་ཁྱབ་བཏང་ནས་བྱེད་ཀྱི་ཡོད་རེད། ས་གནས་རང་གི་འགན་ཁུར་ནས་བྱེད་ཀྱི་ཡོད་རེད་ཟེར་ད་གནས་ཚུལ་མང་པོ་ཅིག་ཡོང་གི་རེད། ད་ལྟའི་གི་ང་ཚོ་ཟླ་བ་དྲུག་ལོ་གཅིག་ནང་ལ་བལྟས་བསྡད་པ་ཡིན་ན་བོད་སྒང་ལ་འཛིན་པའི་སྲིད་ཇུས་ཐོག་ལ་ཡང་ཁོང་ཚོས་གི་འདི་བྱས་ན་དགའ་འདུག་ཡ། འདི་བྱས་ན་དགའ་འདུག་ཡ། འདི་བྱས་ན་དགའ་འདུག་ཡ་ཟེར་ཅིག་རིམ་པ་མང་པོ་ཅིག་ཏན་ཏན་ལྟ་རྟོག་ཁག་པོ་རེད་བསམ་གྱི་འདུག་ད་འདི་ང་ཚོའི་ངོས་ནས་གདོང་ལེན་ག་འདྲ་བྱེད་ཀྱི་རེད་ཟེར་ད་བོད་ནང་ལོགས་ཕྱིན་བྱས་ང་ཚོ་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཟེར་ལབ་ཐུབ་ཡ་གལ་ཡོད་མ་རེད། དེ་ཡིན་ན་ད་ལྟའི་གི་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ཁ་སང་གནས་ཚུལ་ཐོན་པ་དང་དཔེར་ན་ང་ཚོ་ཡོ་རོབ་ལ་ཡང་སྐོར་རྒྱག་འགྲོ་བསྡད་ཡོད་རེད། ཆབ་སྲིད་མི་སྣ་རེད། ཕྱི་སྲིད་ལས་ཁུངས་རེད། ཚང་མ་ལོག་ལ་ང་ཚོ་འགྲེལ་བཤད་བརྒྱབ་སྟེ་ད་དེང་སང་རྒྱ་ནག་འགོ་ཁྲིད་ཚོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད། མཁྲེགས་འཛིན་གྱི་སྲིད་ཇུས་འཛིན་མཁན་ཚོ་གི་གོ་འཕང་མཐོ་རུ་འགྲོ་གི་འདུག་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་ཐོག་ལ་ཡང་ཏོག་ཙམ་གུ་ཡངས་ཀྱི་སྲིད་ཇུས་འཛིན་མཁན་གྱི་མི་ཚོ་ལ་ཡང་བི་ཡ་རྒྱག་དགོས་ཀྱི་འདུག་ཟེར་ནས་སྐད་ཆ་བཤད་དགོས་ཡ་ཚོ་ང་ཚོ་རྒྱལ་སྤྱིའི་ཁྱོན་ལ་ཡང་བཤད་དགོས་ཡ། ལྷག་པར་དུ་གཞུང་སོ་སོ་དང་ཕྱི་སྲིད་ལས་ཁུངས་བཤད་དགོས་ཡ་ཚོ་ང་ཚོ་བཤད་ཀྱི་ཡོད་རེད་ཟེར་ནས། དེ་ཞུ་བྱ་བ་ཡིན་ན། དེ་ནས་ཚེ་དབྱངས་སྒྲོལ་མ་ལགས་གསུང་ཡ་དེ་སྐད་འཕྲིན་གྱི་ཐོག་ནས་ད་ག་ད་བོད་ནང་ལ་ཡང་ཆབ་སྲིད་ཀྱི་དོ་སྣང་ཞེ་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་བཟང་འདྲ་བོ་ཞིག་ན་ད་ཝི་ཅེཊ་ཟེར་ཡ་དེ་ཚོ་བེད་སྤྱོད་མང་པོ་ཞེ་པོ་ཞིག་བཏང་། ཝི་ཅེཊ་གི་སྟངས་འཛིན་བྱེད་ཡ་དེ་ཚོ་ཕུ་ནུ་མ་ད་ཧོང་ཀོང་དུ་བ་ནས་བྱེད་བསྡད་ཀྱི་ཡོད་རེད་བསམ་པ་ལ་ཉེན་ཁ་ཏན་ཏན་ཡོད་བསྡད་པ་རེད། ཡིན་ནའི་ད་ང་ཚོའི་དེ་ལ་གནས་ཚུལ་ག་རེ་བྱུང་ཡོད་པ་དེ། སུས་བཏང་དང་མ་བཏང་དེ་ང་ཚོ་སྟངས་འཛིན་བྱེད་ཡ་ཟེར་མི་འདུག་ང་ཚོ་དེ་སྐད་ཆ་བཤད་ཤུགས་དེ་ང་ཚོ་ཚང་མ་ལ་འདུག་ཟིན་བསྡད་པ་ཝི་ཅེཊ་ཁ་ཕྱེ་བྱས་བོད་ནང་ལ་ཡང་བཏང་བསྡད་ཀྱི་འདུག་ཁ་སང་དུ་ང་ཚོ་ཕྱི་རྒྱལ་འགྲོ་བསྡད་པའི་སྐབས་ལ་དེ་འདྲ་བཞིན་བཏང་བསྡད་ཀྱི་འདུག་མང་པོ་ཅིག་གིས་བོད་ནང་གོ་སོང་ཅི་ཅིག་བྱས་སོང་བསམ་ཚུལ་ཅི་ཅིག་འདུག་ཟེར་ན་ད་ག་འདྲ་མི་ལ་ཡང་བོད་ནང་ཡོད་མཁན་གྱི་བོད་མི་ཚོ་ལ་ཡང་ཉེན་ཁ་ཆེ་གི་མེད་པ་ཡིན་ན་གནས་ཚུལ་ཧ་གོ་དགོས་ཡ་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཕྱི་གསལ་ནང་གསལ་རེད། ང་ཚོ་སྦས་གསང་བྱེད་དགོས་ཡ་གང་ཡང་ཡོད་མ་རེད། འདི་ང་འདྲ་བོ་ཕྱིན་པ་ཡིན་ན་ཕ་གིའི་གི་ནང་ལ་ཡོད་མཁན་གྱི་བོད་མི་ཚོ་ལ་དཀའ་ངལ་མ་འཕྲད་པ་ཡིན་ན་ཀྱང་དེ་ཕར་བཏང་གནང་པ་ལ་ཡ་དགག་བྱ་གང་མེད་ཟིན། ད་ལྟ་རྒྱལ་མཚན་ལགས་གསུང་ཡ་འདི་རྒྱ་གར་ནང་ལ་སྐད་འབོད་བྱེད་ཡ་འདི་དང་ད་འདི་ད་ལྟ་བར་དུ་ང་ཚོ་གྲུབ་འབྲས་ཐོན་ཡོད་མེད། ད་ནི་སྐད་འབོད་མུ་མཐུད་ནས་བྱེད་དགོས་ཀྱི་རེད་མ་རེད། འདི་གི་ནུས་པ་འདི་ཐོན་གྱི་རེད་མ་རེད་ཟེར་ཡ་དང་འབྲེལ་བའི་ཐོག་ནས་རེད། སྤྱི་བཏང་གི་ངས་ནམ་རྒྱུན་ནས་འགྲེལ་བཤད་འདི་རྒྱབ་བསྡད་ཀྱི་ཡོད། སྔོན་མ་ཡིན་ན་ང་ཚོ་བཙན་བྱོལ་དང་པོ་སླེབས་ཚར་སྐབས་ལ་ང་རང་ཚོའི་གི་ད་ཕ་མ་དེ་ཚོའི་གི་ རྒྱ་གར་ནང་ལོགས་ཚུར་ཡོང་དུས་ཙམ་པ་རྒྱ་གར་གྱི་འགྲོ་སྟངས་ཟེར་ཞེ་དྲག་ཤེས་ཀྱི་ཡོད་མ་རེད། སྐད་ཡིག་ཤེས་ཀྱི་ཡོད་མ་རེད། ཨ་ནི་མང་པོ་ཅིག་ཤེས་ཀྱི་མེད་དུས་ཙམ་པ་ད་ང་ཚོ་ལས་འགུལ་སྤེལ་ཡག་གི་ངོ་བོ་གཅིག་རང་དེ་མར་ལམ་ཁ་ལ་ཐོན་ནས་སྐད་རྒྱག་ཡག་རེད། འདི་སྐད་བརྒྱབ་པའི་གི་ད་ལྟ་བར་དུ་བོད་ཀྱི་གནས་ཚུལ་འཚོ་གནས་དེ་ལ་ཕན་ཐོགས་བྱུང་ཡོད་རེད་ལ། མ་འོངས་པ་ཡིན་ནའི་སྐད་བརྒྱབ་པ་ཡིན་ནའི་ལམ་ཁ་ལ་མར་ཐོན་བྱས་སྐད་བརྒྱབ་པ་ཡིན་ནའི་ཕན་ཐོགས་ཏན་ཏན་ཡོང་གི་རེད། དེ་ཡོང་ཐུབ་མ་རེད་སུ་ཅིག་ལབ་མ་རེད། ཡིན་པ་ཡིན་ནའི་དེང་སང་ང་ཚོ་ལས་འགུལ་སྤེལ་གི་ད་ངོ་བོ་མང་པོ་ཅིག་ང་རང་ཚོ་གི་ད་ངས་ཞུས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོའི་བོད་པའི་གི་མི་རབས་གསར་པ་ནང་ལོགས་ལ་ད་ཤེས་ཡོན་ཅན་མང་པོ་ཞིག་ཡོད་རེད། ལྷག་པར་དུ་དེང་སང་འདྲ་པོ་ཕྱིན་པ་ཡིན་ན་ད་དེ་ལས་སྔ་མོ་སྔ་མོ་སླེབས་བསྡད་མཁན་ལོ་20་ཕྱིན་རྒྱུ་ལྷག་ཙམ་རེ་ཡོད་བསྡད་མཁན་ཚོ་གི་ཕྲུ་གུ་འདི་ག་འདི་ད་མཐོ་སློབ་དེ་འདྲ་ནང་འགྲོ་ཡ་དང་ཨ་ནི་དཔེ་རིག་གནས་རབ་འབྱམས་པའི་གི་སློབ་སྦྱོང་བྱེད་ཡ་ག་ཚོད་འབུམ་རམས་པའི་སློབ་སྦྱོང་བྱེད་ཡ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་ཁོ་ཁོ་རང་ཁོ་རང་གི་གནས་ཚད་ལ་དཔག་པའི་གི་ཡང་སྡིངས་ཆ་ག་འདྲས་ཟིན་དགོས་འདུག་འདི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་མཁས་དབང་ཚོ་གི་བགྲོ་གླེང་ནང་ལོགས་ལ་ཡ། མཉམ་ཞུགས་བྱས་ཏེ་གཏམ་བཤད་གནང་ཡ། མཁས་དབང་ཁ་ཤས་ཅིག་ལ་བོད་ཀྱི་གནད་དོན་གྱི་ཐོག་ལ་འགྲེལ་བཤད་ཡག་པོ་བརྒྱབ་ནས་རྒྱབ་སྐྱོར་རག་ཐུབ་པ་ཡིན་ན། མཁས་དབང་འདི་གས་ཀྱིས་རྒྱལ་ཁབ་གཞན་པ་ནང་ཚོགས་འདུ་འདི་ནང་འགྲོ་བའི་ཚང་མ་ཡང་མཁས་དབང་མང་པོ་ཅིག་རྩ་ལ་བཤད་ཡ་གི་གོ་སྐབས་དང་དེ་འདྲས་རག་གི་ཡོད་རེད། དེ་ཚོ་གནས་སྟངས་གཅིག་རེད། སྲིད་གཞུང་གི་མི་སྣ་ལ་འབྲེལ་བ་བྱས་རེད། ཁ་ཐུག་ཐུག་ནས་རེད། བརྒྱུད་ནས་ཐུག་ནས་རེད། ད་ནང་བཞིན་གྱི་སྲིད་གཞུང་ལ་གནོན་ཤུགས་སྤྲད་ཐུབ་མཁན་གྱི་མཁས་དབང་མི་སྣའི་གི་རྩོམ་རྒྱག་མཁན་ཚོ་ལ་འབྲེལ་བ་བྱས། ཚགས་པར་རྒྱག་མཁན་ལ་འབྲེལ་བ་བྱས། ཚོགས་འདུ་གོ་སྒྲིག་ཞུ་ཡ། དཔེར་ན་ཡུ་ནི་ཝར་སི་ཊི་སོ་སོ་སོའི་ནང་ལོགས་ལ་ཡ་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་བོད་ཀྱི་གནད་དོན་ཤེས་ཀྱི་ཡོད་མ་རེད་ལ། ལྷག་པར་དུ་རང་ལུས་མེར་སྲེག་བཏང་རེད་ཟེར་ཙམ་པ་ལ་མི་དེང་སང་ནུབ་ཕྱོགས་མི་གི་བསམ་བློ་ནང་ལ་ཤོང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ག་རེ་བྱས་ནས་སོ་སོ་སོའི་གཟུགས་པོ་ལ་མེ་མདའ་བཏང་གི་ཡོད་རེད། རེད་བ། འདི་ད་ང་ཚོ་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད། དེ་ཚོ་ལ་དཔག་པའི་གི་བགྲོ་གླེང་ཚོགས་འདུ་ཚོ་གོ་སྒྲིག་ཞུ་དུས་སྐབས་ཁ་སང་ང་ཚོ་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ་དཔེར་ན་ཝེསྟ་མིན་སི་ཊར་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡང་བགྲོ་གླེང་ཚོགས་འདུ་དེ་ཚོ་འདི་ནང་བཞིན་གྱི་དུ་བ་ལ་ཡང་ཅིག་ཤེས་ཡོན་གྱི་བསྟི་གནས་ཡོད་ས་གཞོན་སྐྱེས་བསམ་བློ་བཏང་ཤེས་མཁན་དེ་ཚོའི་རྩ་ལ་ཡང་ཨ་ནི་བགྲོ་གླེང་གི་ཚོགས་འདུ་དེ་འདྲ་ཚོགས་ཐུབ་པ་ཡིན་ནའི་དེ་ཚོ་བརྒྱུད་ནས་བོད་ཀྱི་གནད་དོན་རྒྱ་ཁྱབ་འགྲོ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཨ་ནི་སྐད་འབོད་བྱས་པ་ཡིན་ནའི་ད་སྐད་འབོད་བྱེད་ཟེར་དུས་ཡང་སྐད་འབོད་དེ་ད་ལྟ་རྒྱལ་མཚན་ལགས་གསུངས་པའི་སྐབས་ལ་ཏོག་ཙམ་ཁོ་རང་ཞལ་ནས་འཁྲུག་མེད་འགྲོ། ད་སྐད་འབོད་བྱས་པ་དང་ཞི་བའི་གི་ལས་འགུལ་སྤེལ་ན་ག་རེ་ཡག་གི་རེད་ཟེར་འདུག་གསུངས། ད་འདི་ཆེ་བ་གལ་མི་འདུག་ང་ཚོས་སྐད་འབོད་བྱས་དུས་ཚང་མ་ཞི་བའི་ལས་འགུལ་རང་རེད། ཞི་བའི་ལས་འགུལ་རེད་ལ། ངས་ད་ལྟ་ལབ་ཡ་འདི་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་འདི་ད་ང་ཚོ་དེ་སྐད་འབོད་མང་པོ་བྱེད་དུས་བོད་ལ་ཛ་དྲག་དྲག་གཏོང་དགོས་རེད། དེ་བྱས་ཙང་ད་ང་ཚོ་ད་ལྟའི་དུས་ཚོད་དེ་ད་ལྟའི་སྐབས་དེ་དུས་ཚོད་དེ་ལ་ད་ང་ཚོ་སྐད་འབོད་བྱས་ན་ཡོད་ཀྱི་རེད། ད་མཚམས་བཞག་ན་ཡོད། ད་འདི་ག་རེ་ཟེར་ཞི་བའི་ཐོག་ནས་ལག་བསྟར་གཏོང་དགོས་ན་ཡོད་ཀྱི་རེད་ཟེར་བ་འདི་ལབ་ཡ་ཡིན། བྱས་ཙང་ཞི་བའི་ཐོག་ནས་འགྲོ་དགོས་རེད་ཟེར་གྱི་སོང་ན་སྐད་འབོད་དེ་དྲག་པོ་ཡིན་པའི་རྣམ་པ་ཚོ་རེད་ཆགས་འདུག་ད་འདི་ཅི་ཉན་ལ། འགྲིག་འདུག་བོད་ནང་ཛ་དྲག་གནས་སྟངས་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་གི་གོ་བརྡ་སྤྲད་དེ་ད་ལྟ་ད་སྐད་འབོད་ཀྱི་ལས་འགུལ་ཅིག་སྤེལ་བ་འདྲ་བོ་ཕྱིན་པ་ཡིན། སྔོན་མ་ང་འདི་གསུངས་མྱོང་། ཞི་ཅིན་ཕིང་སྲིད་འཛིན་ཆགས་པའི་རྗེས་ལ་ཨ་མི་རི་ཀ་དང་པོ་ཕེབས་པའི་སྐབས་དེ། རྒྱལ་བ་རིན་པོ་ཆེས་གསུངས་ཡོད། ད་དེ་ང་ཚོ་ཞི་ཅིན་ཕིང་ཡང་སྐད་རྒྱབ་བྱས་དར་ཆ་དམར་པོ་བསྟན་འདྲ་མི་འདྲ་ཞི་ཅིན་ཕིང་འདྲ་མི་འདྲ་བཤད་ཡོང་དུས། ད་ཁོ་ད་ལྟ་འགན་འཁྱེར་ཚར་ཟིན་རེད། ད་ད་རེས་ཨ་མི་རི་ཀ་ཐེངས་མ་དང་པོ་ཡོང་གི་ཡོད་དུས་ཙམ་པ་ལ་ཡ། ད་མི་མང་གིས་སྐད་འདྲ་མི་འདྲ་རྒྱབ་བྱས་ལས་འགུལ་དེ་ལ་སྤེལ་དགོས་ཨ་ཡོད་ན་ཟེར། དེ་དུས་ནིའུ་ཡོག་དང་ནིའུ་ཇར་སི་གི་ད་དུ་བ་ལས་འགུལ་སྤེལ་མཁན་འདུག་དེ་བཤད་མེད་འགྲོ་ཟེར་ནས་བཀའ་གནང་མྱོང་། སྔོན་མ་དུ་བ་ཅང་ཙེ་མིན་སྲིད་འཛིན་དང་པོ་ཆགས་པའི་སྐབས་དུ་བ་ལ་ཡང་ཨ་མི་རི་ཀ་ཡོང་བྱས་ང་ཚོ་བོད་པའི་གི་སྡུག་རུས་མེད་ཚད་ཅིག་ལབ་བྱས་ཁོ་དཔེ་སྒེར་གྱི་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་བཞག་ད་ཁོ་སྒེར་གྱི་ཁོང་ཁྲོ་ཟ་བསྡད་ཡོད་རེད་དེ་ཡིན་ནའི་རྒྱ་ནག་གི་སྲིད་འཛིན་རེད་བ། དེ་ཡིན་དུས་ཨ་ནི་བོད་པ་ལ་ལྟ་སྟངས་ཁོ་རང་དཔེ་སྡང་པོ་ཞེ་པོ་ཅིག་མཐོང་བྱས་ཨ་ནི་ཁོ་སྒེར་གྱི་ཁོང་ཁྲོ་ཟ་བ་ཡིན་ནའི་སྤྱི་པའི་གི་སྲིད་ཇུས་ཟིན་དུས་ཙམ་པ་ལ་ཨ་ནི་དྲང་པོ་ག་ཚོད་རེད། ད་ཅིག་ང་ཚོ་ལ་ཕན་ཐོགས་པའི་གི་སྲིད་ཇུས་ཅིག་ཟིན་ཐུབ་མི་འདུག་བ། དེ་འདྲས་རེད། ད་ལྟའི་གི་གནས་སྐབས་སུ་ཡིན་པ་ཡིན་ནའི་ང་ཚོ་སྐད་འབོད་ཀྱི་བྱས་པ་ཡིན་ནའི་སྐད་འབོད་ཀྱི་ངོ་བོ་འདི་རེད་བ། ད་ཞི་བའི་ཐོག་ནས་གསུང་གི་ཡོད་པ་ཡིན་ནའི་སྐད་འབོད་ཀྱི་ངོ་བོ་འདི་དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་ན་དེ་དང་མཐུན་པ་ཅིག་འཕྲེད་དར་འདི་ཚོ་ཡིན་ནའི་དེ་དང་མཐུན་པ་ཅིག་དགོས་འདུན་བཏོན་ཡ་ཡིན་པ་ཡིན་ནའི་དེ་དང་མཐུན་པ་ཅིག་སྐད་འབོད་བྱེད་སྟངས་དེ་ཡང་གཞན་པ་ཚོས་ཀྱི་ཡིད་འཕྲོག་པ་ཞིག་བོད་པ་ཚོས་ཨོ་སྐད་འབོད་བྱེད་སྟངས་ཞི་འཇམ་པོ་ཞིག་ད་འདུག་ཟེར་ཅིག་ཡོད་རེད་པ། དེ་འདྲ་བྱས་མ་གཏོགས་ཅིག་ཡང་འདུག་བ་ཅིག་རྒྱ་མིའི་དར་ཆ་མེ་ར་བཏང་ཡ་ལ་ཅིག་བྱས་ཡོད་ཟེར་བ་ལ་དཀའ་ངལ་ག་རེ་འཕྲད་དགོས་ཟེར་ན། རྒྱ་མི་རིགས་འདི་ཚོ་སོ་སོའི་དམར་ཤོག་གཞུང་ལ་ག་ཚོད་དགའ་གི་ཡོད་མེད་ལ་མ་ལྟོས་པའི་གི་རྒྱ་མི་རིགས་རེད་བ། རྒྱལ་ཞེན་ཆེན་པོ་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་ཐུགས་དྲན་གསོས་ཀྱི་ཡོད་ན་མེད་ན་གང་ཤེས། བོད་ནང་ས་བྱི་2008་ནས་ས་བྱི་ཞི་རྒོལ་ཆེན་མོ་བྱུང་པའི་སྐབས་ལ་ང་ཚོ་མདོ་སྨད་ཀྱི་ས་ཁུལ་འབོ་ར་ཟེར་དེ་ནས་ཨ་ནི་མི་མང་པོ་ཅིག་རྟ་བཏང་ནས་ཕྱིན་བྱས། རྒྱ་མིའི་ལས་ཁུངས་ཅིག་ཕྱིན། རྒྱ་མིའི་རྒྱལ་དར་མར་ཕབ། བོད་པའི་རྒྱལ་དར་ཡར་སྒར། རྒྱ་མིའི་རྒྱལ་དར་ནང་རྡོག་རྫིས་མནན་ནས་འདི་བྱེད་ཀྱི་ཡོད་འདུག་རྒྱ་མིས་པར་ཞུ་བརྒྱབ་པ་རེད། ད་བོད་ མདོ་དབུས་ཁམས་གསུམ་ལ་སྐད་འབོད་བྱེད་ཡོད་ཀྱི་ཞི་བའི་ལས་འགུལ་སྤེལ་ཡོད་འདུག་གཞན་པ་འདི་སྟོན་གི་ཡོད་མ་རེད། CCTV ནང་འདི་ཞེ་པོ་སྟོན་གི་ཡོད་ད། འདི་ག་ཅི་སྟོན་གི་ཡོད་རེད། རྒྱ་མི་རིགས་ཀྱི་སེམས་ནང་ལོགས་ལ་བོད་པ་ཟེར་མཁན་དེ་རྒྱ་མི་རིགས་ལ་རྩ་བ་ཉིད་ནས་མ་དགའ་མཁན་ཞིག་ཡིན་པ་ཞིག་ར། རྒྱལ་ཁབ་ཟེར་མཁན་དེ་བརྩི་གི་མེད་པ་ཞིག་དེ་འདྲའི་ཁོང་ཚོ་སྟོན་དགོས་པ་ར། དེ་ཡིན་དུས་ཙམ་པ་དེ་ཚོ་བྱས་ན་དེ་དཔེར་ན་ཕྱི་རྒྱལ་ལ་དེ་འདྲ་བྱེད་ཡོང་དུས་ང་ཚོའི་ལས་འགུལ་སྤེལ་བ་ཡིན་ནའི་རྒྱ་མིས་པར་རྒྱག་མཁན་དཔེ་མང་པོ་ཡོང་གི་འདུག་བ། ད་ལོ་གསུམ་བཅུའི་དུས་དྲན་ལ་ཡང་བོད་པ་5000་6000་ཕ་གིར་ང་ཚོ་བྷ་ར་སེལ་སི་འཛོམས་ནས་སྐད་ཆ་བཤད་པའི་སྐབས་དེ་ཤིན་ཧྭ་གི་ཚགས་པར་རྒྱག་མཁན་ཡིན་ཟེར་མཁན་ད་གང་ལྟར་གཞུང་ཚབ་ནང་ལས་ཀ་བྱེད་མཁན་མི་ཡོད་ལོ་ཡར་ཞིག་ཡོད་རེད། ཁོ་ང་ལམ་སང་ངོ་ཤེས་སོང་། ཁ་སང་སྔོན་མ་དེ་བ་ང་ཡོ་རོབ་གྲོས་ཚོགས་ནང་ལོགས་སྐད་ཆ་བཤད་འགྲོ་བའི་སྐབས་དེ་ལ་ཐུག་མྱོང་ཤག་ངས་ཁོ་ཟུར་དུ་སྐད་བཏང་རྗེས་དེ་རིང་ཁྱེད་རང་ཚོ་མི་ག་ཚོད་ཡོད་པ་ཟེར། མི་དགུ་རེ་གཅིག་ཁོ་ཚོ་སླེབས་འདུག་དེ་ཉིན་མོ་དེ་པར་རྒྱག་མཁན་དང་བི་ཌིའོ་རྒྱག་མཁན་དང་ཚང་མ། དེ་ཙང་ང་ཚོས་ག་རེ་བྱས་པ་ཡིན་ནའི་ང་ཚོའི་གི་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཅིག་གང་ལྟར་ཁོ་རང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་མགོ་སྐོར་བཏང་དགོས་ལ་ཁོ་རང་ཚོའི་སྤྱི་ཚོགས་མགོ་སྐོར་བཏང་དགོས་ལ། དེ་ཡིན་དུས་དེ་ཚོའི་གྲངས་ཀ་དེ་ང་ཚོའི་གི་བྱེད་སྟངས་དེ་ཡག་པོ་མ་བྱས་པ་ཡིན་ན་རྒྱ་མི་རིགས་ཀྱི་སེམས་ནང་ལོགས་ལ་ཡང་བོད་པ་ཟེར་མཁན་དེ་སྡང་པོ་ཞེ་པོ་ཞིག་བཟོ་ཡག་གི་ཉེན་ཁ་འདྲ་བོ་ཡོད་དུས་ཙམ་པ་ལ་ལས་འགུལ་ཅི་ཐང་སྤེལ་བ་དང་མི་མང་འདུ་འཛོམས་བྱས་ནས་ལས་འགུལ་སྤེལ་བ་ལ་ང་ཚོ་དགག་བྱ་མཐོང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་འདིར་དང་རེ་བ་ཐུབ་ཡ་མེད་པའི་གི་རེ་བ་དེ་འདྲས་ཨ་ནི་ལས་འགུལ་སྤེལ་དུས་ཙམ་པ་ལ་བཤད་བྱས་བོད་ནང་ལོགས་ལ་འདི་བཟོས་པ་ཡིན་འདི་འགྲིག་གི་མི་འདུག་ཞེས་གསུངས་པ། དེ་མ་གཏོགས་གཅིག་གིས་དཔེར་ན་འདི་གསུངས་གྲུབ་པའི་རྗེས་ལ་ཨོ་སི་ཀྲེ་ལི་ཡ་ལ་ཡང་མི་མང་འདུ་འཛོམས་ཆེན་པོ་བྱུང་བ་རེད། ཚང་མ་ཞི་བའི་ཐོག་ནས་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་སྐུ་མདུན་ཆིབས་བསྒྱུར་གནང་བ་རེད་པ། དེ་ཡིན་ཙམ་པ་ལས་འགུལ་སྤྱི་ཡོངས་ཀྱི་སྤེལ་བ་ལ་དགག་བྱ་གང་ཡང་ཡོད་མ་རེད། མི་མང་འདུ་འཛོམས་ཀྱི་ལས་འགུལ་ཡིན་ན་རེད། ཚོགས་འདུ་ངོ་ག་རེ་བྱས་པ་ཡིན་ན་ཡིན་ན་འདི་ག་ཚང་མ་ལུགས་དང་མཐུན་པ། སོ་སོ་སོའི་ལྟ་བ་ལངས་ཕྱོགས་དང་མཐུན་པ། མིས་ལྟ་བ་ཡིན་ནའི་ཡིད་འཕྲོག་ཡ་ཅིག་རྒྱ་ནག་གི་ཕྱོགས་ནས་བལྟས་པ་འདྲ་བོ་བྱས་པ་ཡིན་ནའི་ཨོ་ཁོ་ཚོའི་གི་ཚད་ལྡན་ཞིག་འདུག་བ་ཟེར་ཡ་དང་བེད་སྤྱོད་ལོག་པ་མི་འགྲོ་ཡ་ཅིག་གི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ཨ། དེ་རྗེས་དྲི་བ། དཔལ་ལྡན་ཚོགས་གཙོ་མཆོག་ལ་འཚམས་འདྲི་དང་སྦྲགས་བྱས། རྒྱུ་མཚན་ཁ་ཤས་ཞུ་ཆོག་ཅིག་ངའི་མིང་ནོར་བུ་ཚེ་རིང་ཡིན། ང་གཞུང་ཞབས་ཟུར་པ་ཞིག་ཡིན། དང་པོ་དེ་འདི་ཡིན། ད་ད་ལྟ་དཔྱ་ཁྲལ་སྐོར་དེ་ད་ད་ལྟ་དེ་ང་ཚོ་མཛད་གཙོ་རྣམ་པ་ཁག་མང་པོ་ག་དུས་ཕེབས་པ་ན་དཔྱ་ཁྲལ་ཐོག་ལ་ད་ག་དུས་ཀྱང་དགོངས་ཚུལ་ཅིག་མ་ཕེབས་བསྡད་འདུག་ད་ཁ་སང་སྐུ་ངོ་དོན་གཅོད་ཀྱིས་མར་གསལ་བཤད་གནང་བའི་སྐབས་ལ་གཞི་བཞག་པ་ཡིན་ན་དཔྱ་ཁྲལ་ཕུལ་མཁན་1200སྐོར་ཅིག་མར་གསུངས་བསྡད་འདུག་ང་ཚོ་མི་ནོར་ཡིན་པ་ཡིན་ན་མི་འབོར་ཆགས་པ་ཡིན་ན་ད་དེ་རིང་1700ཚོད་དཔག་བྱས་ན་ཅིག་མ་འགྲིག་པ་ཡོད་མ་རེད། དེ་འདྲ་ཡིན་དུས་དེ་བརྒྱ་ཆ་དཔག་པའི་དཔྱ་ཁྲལ་ཕུལ་མཁན་དཔེ་མི་སྲིད་ཉུང་ཉུང་འདུག་དེ་འདྲ་ཡིན་དུས་ད་ངས་དྲི་བ་དང་པོ་དེ། དང་པོ་ཐོག་མར་སྒོར་མོ་96ཕུལ་དགོས་ཡས་ཀྱི་རྨང་གཞི་གི་གཞི་རྩ་འདྲ་བོ་དེ་ཚད་འདྲ་བོ་དེ་ག་འདྲ་བྱུང་བ་རེད་དེ་གཅིག་ཞུ་ཡས་ཡིན། གཉིས་པ་དེ་ད་ང་ཚོའི་ངོས་ནས་ད་ན་ཚ་འདི་ལ་བཅོས་དགོས་འདུག་ད་འདི་དཔྱ་ཁྲལ་འདི་ཕུལ་མ་དགོས་ཀྱི་ཁོང་ཚོ་གི་རྐྱེན་དང་རྒྱུ་དང་རྐྱེན་དེ་ག་འདྲ་ཆགས་འདུག་འདི་ང་ཚོ་ངོས་ནས་ཁོང་ཚོ་ངོས་ནས་བསམ་ཚུལ་བསྡུ་ཡས་ཅིག་གནད་འགག་ཆགས་འདུག་གསུངས། ཨ་ནི་ད་ང་རང་སྒེར་ངོས་ནས་འདི་ད་ཅིག་ཡང་འདི་ཨིན་སི་ཊོལ་མེན་ཊི་ཐོག་ནས་ཟླ་བ་གསུམ་བཞི་ནང་ལོགས་ལ་ཡང་མ་དངུལ་འདི་མར་བཅག་བྱས་མར་དུམ་བུ་བཏང་བྱས་འདི་འདྲའི་བསྡུ་ཡས་ཀྱི་ཐབས་ལམ་ཅིག་བྱུང་ན་ག་འདྲའི་འདུག་ཟེར། ད་འདིའི་ཐོག་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་ཞེས་ཞུ་ཡིན། དོན་ཚན་གཉིས་པ་འདི་ཡིན། ད་ད་ལྟ་ང་ཚོ་ཨ་རི་སྐུ་ཚབ་དོན་གཅོད་ཁག་ད་ལྟ་ཝ་ཤིང་ཊོན་ལ་བོད་པའི་བཀའ་མོལ་བྱུང་གི་རེད། འདི་ལ་གཞི་བཞག་བྱས་ད་རྩ་བའི་དེ་འཛིན་སྐྱོང་བཀའ་ཤག་གི་བཀའ་ཤག་དང་འབྲེལ་བ་ཆགས་ཀྱི་འདུག་ཡིན་པ་ཡིན་ན་ད་རྒྱུན་དུ་རྡ་རམ་ས་ལ་དེ་གའི་དཔལ་ལྡན་ཚོགས་གཙོ་མཆོག་དང་འབྲེལ་བ་ཆགས་དུས་གོ་དུས། གལ་སྲིད་ལྷ་རབ་བྱུང་ན་ང་ཚོ་གི་ད་དོན་གཅོད་ནང་ཕྱག་ལས་གནང་མཁན་ལས་བྱེད་ཚོ་ཕར་རྒྱུན་རིང་བཞག་རོགས་ཞེས། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་གི་ད་ལྟ་ལོ་ཁ་ཤས་སྔོན་ལ་རྩིས་པ་ལྷག་པ་ལགས་བྱུང་རེད། ལྷག་པ་ལགས་ལོ་ཁ་ཤས་རྗེས་ལ་ཡང་རྩིས་པ་འགོ་ནས་བྱས་རེད། ད་འདི་ཡང་ལོ་ཁ་ཤས་རྗེས་འགྲོ་བ་ན་གང་ཁྱེད་ཀྱི་ང་ཚོའི་གི་ལས་ཀ་ཞུ་ཕྱོགས་ཐོག་ལ་ཅིག་ད་འདི་དཔེ་མཚོན་ཙམ་རེད། ཡིན་པ་ན་ད་ཞུ་དོན་རྡོག་རྡོག་འདི་གང་བྱས་ད་ད་ལྟ་དེ་དཔལ་ལྡན་ཚོགས་གཙོ་དང་། སྐུ་ངོ་དོན་གཅོད་གཉིས་ཆ་ལ་བརྒྱུད་རིམ་འདི་དང་ག་རེ་ཞུ་ཡ་ཟེར་ན་ལས་བྱེད་ཚོ་རྒྱུན་རིང་བཞག་རོགས་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། གསུམ་པ་དེ་འདི་ཡིན། ད་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་དང་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཨིང་ལན་ལ་ཕེབས་པའི་སྐབས་ལ། ཨིང་ལན་གྱི་བོད་མིའི་སྤྱི་མཐུན་ཚོགས་པའི་ཁོང་ཚོ་ངོས་ནས་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ལས་འགུལ་མིག་དཔེ་ཡོད་པ་ཞུ་དེ་ནས་ཁོང་ཚོ་མར་ལས་རིམ་ནང་མར་སྐྱོད་གནང་སོང་། འོ་འདི་འདྲ་བོ་ཅིག་ད་ང་ཚོ་ནིའུ་ཡོག་ལ་ང་ཚོ་ད་ད་ཆ་ང་ཚོ་དགོས་པའི་གནས་ཚུལ་ཆགས་འདུག་ད་དེ་འདྲ་ཅིག་དགོས་ཀྱི་ཡོད་ན་ད་ང་ཚོའི་ངོས་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བརྗོད་ཐུབ་ནས་ ཤེས་ཡོན་ཐོག་ལ་རེད། ག་རེ་ཐོག་ལ་རེད། ག་འདྲའི་ཐོག་ཅིག་ད་ག་འདྲའི་ཕན་ཆེ་ཤོས་ཅིག་ཞབས་ཕྱི་ཞུ་ས་རེད། དེ་འདྲ་ཡིན་ན་ད་ང་རང་ངོས་ནས་ཅིག་དེའི་ཐོག་ལ་ནུས་པ་འདོན་ཡས་ཀྱི་ཐོག་ནས་ཅིག་ཡོད། འདུན་པ་ཡོད། དེ་འདྲའི་ཐོག་ལ་ཡང་ཅིག་ཨིང་ལན་དང་དཔེ་བཞག་བྱས་ཡང་དེ་འདྲའི་ཐོག་ལ་བཀའ་སློབ་ནང་དོན་མ་ཕེབས་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། ངའི་མིང་ལ་འཕྲིན་ལས་དཔལ་འབྱོར་ཟེར་གྱི་ཡོད། ཆོས་ཉིད་དཔལ་འབྱོར། འཕྲིན་ལས། འཕྲིན་ལས་དཔལ་འབྱོར། སྤྱིར་བཏང་ངའི་དྲི་བ་ད་ཕལ་ཆེར་ད་ལན་ཚང་མ་བརྒྱབ་སོང་། སྤྱིར་བཏང་ཡིན་ཟེར་གི་དྲི་བ་དང་པོ་དེ་འདི་ཡིན། སྤྱིར་བཏང་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་ཡིན་ཨ་ནི་ང་ཚོས་ཁ་སང་ང་ཚོས་སྐད་འབོད་ག་ས་ག་ནས་སྐད་འབོད་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་སྐད་འབོད་བྱེད་སྟངས་ནི་སྔོན་མ་ནས་ཅིག་ཕར་ཕྱོགས་དེ་ཕོ་བ་ཅིག་དང་ཕར་ཕྱོགས་དེ་རྣོ་བའི་ཅིག་དང་ང་ཚོས་བཤད་བསྡད་ཀྱི་ཡོད་ཙང་། འདི་ཕལ་ཆེར་ང་ཚོས་ཏག་ཏག་ཅིག་ང་ཚོ་ཞི་བའི་ལམ་ཁ་འགྲོ་གི་ཡོད་ཙང་། ང་ཚོ་འདི་འོས་མིའི་ལམ་ཁ་ཡིན་ཙང་འདི་ཅིག་མ་འགྲིག་པ་འདྲ་བོ་ཞིག་ང་ལ་མཐོང་སོང་། དེ་ཡིན་ཙང་ང་ཚོ་ཅིག་སྐད་འབོད་བྱེད་སྟངས་དང་ཨ་ནི་འདི་ཚོ་དེ་རིགས་ཅིག་བརྗེ་པོ་བརྒྱབ་ན་བསམ་པའི་ཚོར་བ་དེ་ཡིན། དེ་ཡིན་ན་དེ་ད་ཕལ་ཆེར་འགྲེལ་བཤད་རྒྱག་སོང་། གཉིས་པ་དེ་དེ་ཡིན། དྲི་བ་དེ། སྤྱིར་བཏང་དོན་གཅོད་ཡར་སྤར་ནས་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ནིའུ་ཡོག་ལ་དོན་གཅོད་ཀྱི་ཚབ་ཅིག་བསྡད་ན་འགྲིག་གི་རེད་ཡིན་རེད། གལ་སྲིད་དེ་བསྡད་ཐུབ་ན། གང་ཡིན་ཟེར་ན་ང་ཚོ་ནིའུ་ཡོག་ལ་མི་མང་པོ་ཅིག་ཡོད་ཙང་། མི་དང་ཨ་ནི་མཉམ་དུ་ཅིག་བསྡད་བསྡད་ན་ང་ཚོ་དང་འབྲེལ་བ་ཅིག་ཐག་ཉེ་བོ་ལ་བྱུང་འདུག་ན། ཨ་ནི་ལས་ཀ་ག་རེ་བྱེད་དགོས་པ་ཡིན་ན་ཅིག་རེད། སྤྱི་འཐུས་ཁག་ཡིན་ན་ཨ་ནི་འདི་ནིའུ་ཡོག་ནིའུ་ཇར་སི་ཅིག་དེ་འདྲ་ཡིན་ན། བོད་སྤྱི་མཐུན་ཚོགས་པ་ཡིན་ན་གང་ལྟར་གྱི་ཐད་ནས་ཅིག་འབྲེལ་བ་བྱེད་ས་ལ་ཐག་ཉེ་བོ་བཙུགས་ཏེ་བསྡད་བསྡད་ཀྱི་ཡོད་ན། ལས་ཀ་ག་རེ་བྱེད་དགོས་ན་ཅིག་ཐག་ཉེ་བོ་ལ་བྱུང་བསྡད་ཀྱི་ཡོད་རེད། འདི་འབྲེལ་བ་དེ་ཡིན་ཙང་ཉི་མ་ཡིན་ན་ད་ལྟ་བར་དུ་ཡིན་པ་ལ་འགྱུར་ལྡོག་ག་ཚོད་ཡིན་དགོས་ཤག་ཡང་གལ་སྲིད་འདི་འདྲའི་སྤར་སོང་ན་ཡང་ང་ཚོ་བར་གྱི་འབྲེལ་བ་འདི་འདྲའི་ཐག་རིང་ལ་འགྲོ་ཡོང་བསམ་པའི་ཚོར་བ་དེ་འདི་མ་གཏོགས་ཅིག་བསྟན་ན་ཐུགས་རྗེ་ཆེ། དང་པོ་དེ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་ནིའུ་ཡོག་ལ་ཐོག་ཚོགས་གནང་བ་རེད། ཞེ་དྲག་གི་ཐུགས་རྗེ་ཆེ་ལ་དགའ་པོ་ཞེ་དྲག་བྱུང་ཟེར་ཞུས་ཡོད། ད་ང་རང་གི་ད་ལྟའི་བར་སྐབས་ཅིག་ནས་ཡང་སོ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 ་གི་ནམ་རྒྱུན་གྱི་ལས་ཀ་དང་། ངའི་མིང་ལ་བསོད་ནམས་དབང་འདུས་ཡིན། བསོད་ནམས་དབང་འདུས། ལགས། ད་ང་རང་གི་སེམས་ཚོར་ཞིག་ག་རེ་ཡོད་ཟེར་བས་ན། ཨ་ནི་ང་ཚོའི་གི་གཞུང་གི་ངོས་ནས་ལངས་ཕྱོགས་དེ་ང་ཚོའི་གི་དབུ་མའི་ལམ་ད་ག་རང་ལ་གནང་གི་ཡོད་རེད། གལ་སྲིད་ད་སྐྱབས་མགོན་རིན་པོ་ཆེ་གིས་སྐུ་ཚེ་གནང་བཞག་པའི་ད་དབུ་མའི་ལམ་ཞིག་འདུག་ཟེར་ནས་གནང་གི་ཡོད་རེད། ད་ད་ལྟ་ང་ཚོ་རང་ནམ་རྒྱུན་ཡང་སྐད་ཆ་འདི་འདྲའི་མའིག་ཐོག་ལ་སྐད་ཆ་བཤད་དང་དེ་འདྲའི་གི་ཉམས་མྱོང་ཞིག་རང་མེད། གལ་སྲིད་ཡང་ངའི་དྲི་བ་འདི་ལ་ནོར་འཁྲུལ་ཤོར་དགོས་ན་ཡང་ཚང་མ་ལ་དགོངས་སེལ་གནང་རོགས་གནང་ཟེར་ཞུ་ཡི་ཡིན། ད་ད་ལྟ་ང་རང་གི་དྲི་བ་ཞུ་ཡས་དེ་ཡང་སེམས་ཚོར་ཞིག་ཡོད་པའི་ཐོག་ནས་ཞུ་གི་ཡོད། ཨ་ནི། གཞུང་གི་ལངས་ཕྱོགས་དེ་ང་ཚོ་དབུ་མའི་ལམ་ལ་ལངས་ཕྱོགས་དགོས་རེད་འདུག་ཡོད། དེ་ལ་ཡིན་ཤག་ཤག་རེད། ཡིན་ན་ལས་སོ་སོ་གི་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན། རང་བཙན་གཙང་མ་ལ་དོན་གཉེར་ཅིག་མི་ཞིག་ཡིན། ཡིན་ན་ལས་སོ་སོ་གི་རང་བཙན་རྩོད་ལེན་བྱེད་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན། གཞུང་དང་རྒྱལ་བ་རིན་པོ་ཆེ་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་གུས་ཞབས་ཀྱི་ཐོག་ནས་སོ་སོ་གི་འགན་ཞིག་འཁྱེར་བྱས་ངས་ལས་ཀ་དེ་སོ་སོ་གི་དམ་བཅའ་བརྟན་པོ་ཞིག་བྱས་པའི་ལས་ཀ་དེ་བྱེད་ཀྱི་ཡོད། གལ་སྲིད་ད་དེ་འདྲ་ཡིན་པ་ང་རང་གི་དེ་འདྲ་ཡིན་དུས། ད་མ་གི་ལས་ཀའི་ངོ་ཤེས་ན་སེམས་པ་ནས་མ་ཤེས་པ་བྱེད་དེ། ད་ལས་ཀ་དེ་འདྲ་བྱེད་པའི་སྐབས་ལ་ཨ་ནི། དངོས་གནས་སོ་སོ་གི་ལངས་ཕྱོགས་དེ་གཞུང་ལ་དངོས་གནས་སོ་སོ་གི་ཡིད་ཆེས་དང་འདི་ཡོད། གུས་ཞབས་ཡོད། དངོས་གནས་སོ་སོ་གི་བོད་པ་མི་རིགས་ཅིག་ཡིན་པའི་ཆ་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བསོད་ནམས་ཆེན་པོ་ཅིག་ཡིན་བསམ་ནས་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད། འགན་ཡོད་པའི་ཆ་ནས་ལས་ཀ་དེ་བྱེད་ཀྱི་ཡོད། ཡིན་ན་ལས་ད་དེ་སྤྱི་ཚོགས་ནང་ལ་ཡ་ཨ་ནི་མཚམས་མཚམས་ལ་ཡ་ག་ལ་བ་རེད། ད་བར་སྐབས་གཅིག་ནས་ང་ཚོ་ལ་གཞོན་ནུའི་ངོས་ནས་ཨ་ནི་མི་རེ་ངོ་རེ་ཞིག་ནས་ཨ་ནི་འདི་ཞིག་ནས་ཏོག་ཙམ་ཞིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཏོག་ཙམ་ཞིག་ཐུག་པའི་དང་འདི་བྱུང་བ་ཡོད་རེད། དེ་ནས་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་དགོངས་པ་མཚུངས་དགོས་དང་དེ་འདྲའི་གི་ལས་ཀ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་སོ་སོ་གི་དམ་བཅའ་བརྟན་པོ་ཡོད། གལ་སྲིད་ཡིན་པ་ཡིན་ནའི་ད་དེང་སང་གི་ཨ་ནི་ཡང་ལས་ཀ་བྱེད་སྟངས་གཅིག་ལ་ག་རེ་ཟེར་ན། དབུ་མའི་ལམ་ནས་ད་ལྟ་གཞུང་གིས་འདི་གནང་གི་ཡོད་རེད་དེ། ཡིན་ནའི་བྱེ་བྲག་པ་ཁ་ཤས་ཀྱིས་དེ་ཡང་སོ་སོ་གི་བསམ་བློ་ནང་ལ་ཨ་ནི་ག་རེ་ཡིན་ན་ཁ་ནས་དབུ་མའི་ལམ་གྱི་ལངས་ཕྱོགས་ནང་ལ་འདུག་སེ་འགྲོ་གི་ཡོད་ཟེར་འདུག་བཤད་བྱས། ཡིན་ནའི་ལས་ཀ་བྱེད་དུས་ཨ་ནི་གཞོན་ནུ་ནང་མར་འཛུལ་བྱས། གཞོན་ནུ་དེ་རང་བཙན་གྱི་རྩ་བ་མ་རང་བཙན་གཙང་མ་རྩོད་ལེན་བྱེད་མཁན་མ་རེད་ཟེར་ཨ་ནི་དེ་འདྲའི་བཤད་ཡོང་མཁན་ཕལ་ཆེར་དེང་སང་སྤྱི་ཚོགས་ནང་ལ་ཡང་དེ་འདྲ་ཡོང་གི་ཡོད་ས་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་དངོས་གནས་དྲང་པོ་བཤད་ན་ང་རང་སེམས་ཚོར་དུ་བཤད་ན་ལས་ཀ་བྱེད་ན་ཅིག་དཀའ་ལས་ཁག་པོ་འདྲ་ཞིག་དང་བྱེད་མི་བདེ་བ་འདྲ་ཞིག་འོ་དེ་ཞུ་དུས་དེ་འདྲའི་གི་ཚོར་སྣང་ད་ཡོང་གི་རེད་བསམ་པས། སོ་སོ་གི་མཚམས་མཚམས་ལ་ཡང་དོགས་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཡང་ཁ་སང་གཞོན་ནུ་གི་ད་ལྟ་ཚོགས་འདུ་གི་ལ་སི་ཊི་ལ་ད་ལྟ་མཐའ་མ་དེ་ལ་ཡང་ཨ་ནི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཕེབས་བྱས་ཨ་ནི་མི་གཅིག་གིས་དྲི་བ་དེ་འདྲ་བཏང་གནང་སོང་གསུང་གི་འདུག་ད་ལྟ་འདི་ནང་ལ་ཡང་ཨ་ནི་ང་སྤྱིར་བཏང་དབུ་མའི་ལམ་འདི་བྱེད་མཁན་ཡིན། ཡིན་ནའི་ང་གཞོན་ནུའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་ག་འདྲས་བྱུང་རེད། ཨ་ནི་ག་འདྲས་མཐོང་ཚུལ་ག་འདྲས་ཡིན་པ་གསུངས་དུས་ཨ་ནི་རིན་པོ་ཆེ་གིས་དེའི་སྐབས་སུ་ཡང་ཨ་ནི་དེ་འདྲས་ཡིན་ན་མ་བི་རེད་གསུངས་སོང་། དེ་འདྲས་ཅིག་རང་གི་བཀའ་སློབ་དེ་མཐོང་སོང་གོ་སོང་། དེ་ཡིན་དུས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ཡང་གལ་སྲིད་དེ་འདྲས་འདྲ་ཅིག་ཡོང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡང་ཁ་ལོ་ག་འདྲས་ཅིག་ཡོང་ས་རེད་བསམ་ནས་ང་རང་ད་སེམས་ཚོར་འདྲ་ཅིག་ནས་ཨ་ནི་ཡང་ཚོགས་གཙོ་མཆོག་ལ་འོ་དེ་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ་ཡས་ཡིན། དཔལ་ཚོགས་གཙོ་མཆོག་འདི་ལ་འཚམས་འདྲི་ཞུ། ངའི་མིང་ལ་བློ་གྲོས་ཡིན། བློ་གྲོས། ཨ་ནི་ངའི་དྲི་བ་དེ་ཁ་སང་ད་ལྟ་སྲིད་སྐྱོང་མཆོག་འདི་ཕེབས་དུས་ཙམ་ལ་དྲིས་བྱས་ཡར་བཏང་མེད་པས་ཨ་ནི་དྲི་བ་བཏང་རྩིས་བྱས་ནས་ཡོད། དུས་ཚོད་མ་རག་པས་ན་རེད་ན་ཀློག་མ་སོང་། ཨ་ནི་དྲི་བ་འདི་ག་རེ་ཞུ་ན། ད་ཉེ་ཆར་ཚང་མ་ལ་མཁྱེན་གསལ་རེད། སྐྱབས་མགོན་ཆེན་པོས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཨ་ནི་ཤེས་ཡོན་གྱི་སྐོར་ལ་ཡང་དམིགས་བསལ་གྱི་སློབ་གྲྭ་ཁག་ལ་ཡང་ད་ཤེས་ཡོན་གྱི་ད་འཐུས་ཤོར་ཞེ་པོ་ཅིག་ཕྱིན་བཞག་ཟིན་ཨ་ནི་ཐུགས་ཕམ་ཞེ་དྲག་གནང་ཡོད་རེད། ཨ་ནི་བཀའ་སློབ་མང་པོ་ཞིག་ཕེབས་རེད། ཨ་ནི་དེའི་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་ཟེར་ན་རེད། བཀའ་ཤག་ཟེར་ན་རེད། སྤྱི་འཐུས་ལྷན་ཚོགས་ཟེར་ན་རེད། ད་ལྟ་བར་དུ་ཨ་ནི་དེའི་སྐོར་ལ་ཡང་ག་ཚོད་རེད། སྐུ་མདུན་གྱི་མཚན་ཚོགས་དང་བཀའ་སློབ་དེ་འདྲ་གནང་ཡོད་དེ། དེའི་སྐོར་ལ་ཡང་ད་ལྟ་བར་དུ་ལས་འགུལ་དེ་སྤེལ་ཡོད་པ་ཕལ་ཆེར་གོ་མ་སོང་། ཨ་ནི་དེ་ང་རང་སྒེར་ངོས་ནས་ཡིན་པ་ཡིན་ན་དཔེ་མི་སྲིད་པའི་བློ་ཕམ་དང་ཨ་ནི་སེམས་ཁྲལ་ཞེ་པོ་བྱུང་གི་རེད། གང་ཡིན་ཟེར་ན། ད་སློབ་སྦྱོང་བྱེད་སྟངས་ཕར་བཞག་ང་ཚོ་བོད་པའི་གི་སྐད་རིགས་གཅིག་པོ་ངོས་ནས་ཆ་བཞག་པ་ཡིན་ན། ད་ལྟ་བཙན་བྱོལ་གཞུང་གི་སློབ་གྲྭ་ཁག་ནས་ཐོན་བྱས་ནས་ད་ལྟ་ང་ཚོ་བློ་གསལ་ཟེར་ན་རེད། དེ་འོག་མ་ཟེར་ན་རེད། ད་འདི་ཚོ་མཉམ་དུ་ད་ང་ཚོ་ད་དེ་མི་ཚེ་གཅིག་བསྡད་ཡོད་པ། ད་དུས་ད་དེ་ས་ལ་ཕལ་ཆེ་བ་ད་གཏམ་ཡག་པོ་ཤོད་ཤེས་མཁན་གྱི་བོད་ཡིག་ཐོག་ལ་ཡང་ཕལ་ཆེར་དཔེ་མི་སྲིད་མཁན་པོ་རེད་ཤག་དེ་གི་ག་རེ་བསྟན་དགོས་ཟེར་ན། དངོས་གནས་སློབ་སྦྱོང་སྒང་ལ་ཡང་འཐུས་ཤོར་བྱས་ཡོད་པ། དམིགས་བསལ་གྱི་ཨ་ནི་བོད་རིགས་སྐད་ཡིག་ཐོག་ལ་ཡང་འཐུས་ཤོར་ཞེ་པོ་བྱས་ཡོད་པ་མངོན་གསལ་དོད་པོ་ཞེ་པོ་ཅིག་དང་ཨ་ནི་དཔང་རྟགས་ད་ག་རང་ཡང་ཆགས་བཞག་ཟིན་པ་རེད་པ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཉེ་ཆར་ཡང་རང་སྐབས་ལ་ཡང་ད་ཆ་བཞག་བརྒྱ་ཆ་ཡོད་མ་རེད་པས། ཨ་ནི་ཤེས་རིག་བཀའ་བློན་མཆོག་གིས་ཨ་ནི་མཆོག་ལ་ཡང་ཨ་ནི་བཀའ་འདྲི་ཞུས་བྱས་ནས་ཁ་ཤས་ཀྱིས་ཨ་ནི་བོད་ཡིག་ཡར་རྒྱས་གཏང་དགོས་རེད་ཟེར་དེ་འདྲ་ཞུ་དུས་ཙམ་པ་ཨ་ནི་བོད་ཡིག་ལ་དམིགས་བསལ་གྱི་ཨ་ནི་ག་ཚོད་རེད། དེ་འདྲ་བཏང་ཡག་གི་འཆར་གཞི་མེད། ཨ་ནི་སློབ་ཕྲུག་ཚང་མ་ལ་འཚོ་བ་སྐྱེལ་དགོས་དུས་ཙམ་པ་ད་དབྱིན་ཇི་དང་དེ་འདྲ་སོ་སོའི་འཚོ་བ་ཡོད་ད་ཅེས་པའི་དེ་ཚོ་གཙོ་བོ་བྱས་བྱས་ནས་མ་གཏོགས་ཅིག་གི་དེ་འདྲ་འཆར་གཞི་ཁས་ལེན་སོང་བ་དེ་བློ་ཕམ་ལ་དེ་འདྲ་ཤོར་སོང་། ཨ་ནི་དེ་འདྲ་སོང་ཙང་ད་སྤྱིར་བཏང་ད་མཁྱེན་ཚར་མཁྱེན་ཚར་རེད། ཨ་ནི་ད་དུང་མུ་མཐུད་ཀྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ད་མི་སློབ་སྦྱོང་ཡར་རྒྱས་བཏང་ཡག་དང་འཐུས་ཤོར་ཆེན་པོ་དེ་ཡ་མི་ཉམས་རྒྱུན་འཛིན་བྱེད་པ་དང་དམིགས་བསལ་གྱི་བོད་ཡིག་གི་སློབ་སྦྱོང་དེ་ཡ་ཡར་རྒྱས་ག་འདྲ་གཏང་དགོས་པའི་སྐོར་ལ་ཡ་ད་དེ་འདྲ་བ་དེ་བཀའ་ཤག་གསར་པ་རེད། བཀའ་ཤག་གསར་པ་རེད། དེ་རེད་ནས་ལོ་གཅིག་གཉིས་ཕྱིན་ཚར་བ་རེད། དེ་ད་དུང་གོ་མ་སོང་ན། ཨ་ནི་ད་དུང་མུ་མཐུད་དུ་དེ་འཆར་གཞི་ཡོད་ན་མེད་ན། ཨ་ནི་གལ་སྲིད་བཀའ་ཤག་ག་ཚོད་རེད་འགན་འཁུར་མ་ཐུབ་ཡོད་ན། ཨ་ནི་སྤྱི་འཐུས་ཀྱི་ངོས་ནས་དེ་སྔོན་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ངོས་ནས་ཡང་འགན་འཁུར་གྱི་འཆར་གཞི་དེ་ཚོ་ཡོད་ན་མེད་ན། ཨ་ནི་ཨོ་ ཨོ་དུས་ཤིག་ནས་ཞུ་བ་དེ་འདི་ཞིག་ཞུ་བ་ཡིན། དུས་ཤིག་ནས། གཞན་པ་ཡོད་པས་ཞུ་བ་བཏང་ཡང་གཞན་པ། འདིའི་རྗེས་ལ་ཕྱག་བརྐྱང་མཁན་དེ་འདྲ་ཡོད་པས་མེད་པས། དྲི་བ་ཡོད་མཁན་དེ་འདྲ་ཡོད་པས། ད་ལྟ་གཅིག་གཉིས་ཤིག་འདུག་བ། གཅིག་གཉིས་ཡོད་ན་རྗེས་གནང་ཞེས་ནི་ཨ་མ་གཅིག་ཞུ་བ། འདི་ངས་ད་ལྟ་འདི་ཚར་བ་བྱས། འདི་ཞུ་ལ་དེ་འདི་མདུན་དུ་སྟོང་པ་འདུག་བ། ང་གཅིག་རྗེས་འདུག་མཉམ་དུ་བྲིས་ཡོང་། ཁ་བ་གང་ཡ་དེ་ཞེ་དྲག་ཡ་ཤེས་མ་ནི་ཞུ་ད་ནི་དོན་དག་ཐ་མ་དེ་རྗེས་བཞག་ཨ་ནི་དོན་དག་གཙོ་བོ་དེ་ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་དུ་བྱེད་དགོས་གསུང་བ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་གཙོ་བོ་དེ་ད་ང་ཚོ་བོད་རིགས་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ཆོས་དང་དམ་པ་ལ་མི་ཉམས་རྒྱུན་འཛིན་བྱེད་པ་དང་ཉམས་པ་སླར་གསོ་བྱས་ཏེ་དགོས་པ་གཙོ་བོ་ཞིག་རེད་དེ་བཞག་དེ་སོང་ཙང་ད་ལྟ་ལྷག་པར་དུ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་ཨ་ནི་བོད་ནང་ལོགས་དང་ཨ་ནི་བོད་མི་ཡོངས་རྫོགས་ཀྱི་སྲིད་བྱུས་འདི་འདྲ་ད་དབུ་མའི་ལམ་བཅས་དེ་དཔེ་མི་སྲིད་ཡག་པོ་རེད་དེ། ཨ་ནི་ང་ལ་གོམ་པ་དང་པོ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གོམ་པ་དང་པོ་བརྒྱབ་བྱས་ནས་ཨ་ནི་མི་སྲིད་ཀྱི་ཡང་བོད་ཁོ་རང་གི་སྐད་དང་རིག་གཞུང་དེ་ཚོ་གང་ག་ཡར་རྒྱས་བཏང་ན་ཡག་པོ་ཞེ་དྲག་འདུག་ཨ་ནི་མི་སྲིད་ཀྱི་སྐད་དེ་སྐད་རིགས་དེ་སོ་སོ་གི་ད་མི་རིགས་ཀྱི་བླ་སྲོག་སོང་ཙང་ཨ་ནི་སྐད་རིགས་ཤིག་ནང་ཉམས་པ་ཡིན་ན་ཨ་ནི་ཕལ་ཆེར་མི་རིགས་ཀྱི་ནང་ཕར་སོ་སོ་བོད་ཡོད་ས་ཆགས་སོང་ང་རང་བྱས་ནས་ཡིན་ན་ཨ་ནི་དེ་སོང་ཙང་ཨ་ནི་དེ་ཡོད་དེ་ལ་རྗེས་སུ་ཐུགས་སེམས། དེ་ནི་ནོར་བུ་ཚེ་རིང་ལགས་ཀྱིས། དཔྱ་ཁྲལ་གྱི་ཌོ་ལར་56འདི་རྨང་གཞི་ག་འདྲ་ཅིག་ལ་བཞག་པ་རེད་ཟེར་ཏེ། ད་དེའི་སྐབས་འདི་ལ་ཡ་རྩིས་ཞིབ་པོ་ཞིབ་པོ་དེ་འདྲ་སྐོར་ཡོད་མ་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ལ་ཡིན་ན་ཟླ་བ་གཅིག་ལ་སྒོར་མོ་གསུམ་གསུམ་བྱས་ནས་ཟླ་བ་12ལ་སྒོར་མོ་36། ཨ་ནི་ཟས་བཅད་ཀྱི་དོད་སྒོར་མོ་10། ཨ་ནི་ལས་ཀ་ཡོད་མཁན་ཡིན་པ་ཡིན་ན་ཨ་ནི་ཕོགས་ནས་བརྒྱ་ཆ་2་ཙམ། དཔེར་ན་ང་སྔོན་མ་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་ལ་ཌོ་ལར་50ལྷག་འགྲོ་གི་འདུག་ད་ལྟ་ཕྱི་རྒྱལ་ལ་ཡ་ད་ཨ་རིའི་ཌོ་ལར་རང་རྩིས་བརྒྱབ་ནས་རྒྱ་གར་སྒོར་མོ་དང་ཚད་མཉམ་པ་འདྲ་བོ་བྱས་ནས་ད་སྤྱིར་བཏང་གི་དེའི་སྐབས་དེ་ལ་རྫ་འགྱུར་རྫ་གི་གནས་བབ་དེ་ག་འདྲ་ཡིན་མིན་དེ་སྐོར་ད་རྫ་ཟེར་མཁན་དེ་སྐོར་ཁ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 ་ཆགས་ཡོད་རེད་བ། ཡིན་ནའི་ད་ཨ་རིའི་ཌོ་ལར་ཟླ་བ་གཅིག་ལ་ཡ་གསུམ། ཨ་ནི་ཟླ་བ་12ལ་ཡ་གསུམ་36། ཨ་ནི་ཟས་བཅད་སྒོར་མོ་ལྔ་ལྔ་བྱས་ནས་46། ཨ་ནི་ལས་ཀ་ཡོད་མཁན་ཡིན་ན་སྒོར་མོ་50། ལས་ཀ་མེད་མཁན་ཡིན་ན་46དང་འདུག་བྱས་ནས་འགྲོ་བསྡད་པའི་གནས་སྟངས་རེད་མ་གཏོགས་ཅིག་ད་འདིའི་སྒང་ལ་ཞེ་པོ་ཅིག་འདི་ཡོད་མ་རེད། ད་ད་ལྟ་གནས་སྐབས་ལ་ང་ཚོ་ད་འདི་མ་པར་ནས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ང་ཚོ་ལོ་མང་པོ་འགྲོ་གི་ཡོད་རེད། ད་ལྟ་བར་དུ་པར་ཡོད་མ་རེད། འཛིན་སྐྱོང་བཀའ་ཤག་གི་འདས་པའི་ལོ་10ནང་ལ་པར་ཡོད་མ་རེད། ད་ལྟའི་བཀའ་ཤག་གི་པར་ཡོད་མ་རེད། ཨ་ནི་དེ་ཡིན་དུས་དཔེར་ན་ང་ཚོ་ཟས་བཅད་ཀྱི་དོད་སྒོར་མོ་10ལབ་ཡ་ཅིག་ཡོད་རེད་པ། ད་དེ་ལས་ན་ཌོ་ལར་10། རྒྱ་བལ་འབྲུག་གསུམ་ཡིན་ན་སྒོར་མོ་ལྔ་ལྔ་བྱས་ནས་10། ག་རེ་ལབ་དགོས་ཟེར་ན། ལོ་གཅིག་ནང་ལོགས་ལ་ང་ཉི་མ་གཉིས་ཁ་ལག་མ་ཟ་ནས། འདི་བོད་དོད་འདི་ཨ་ནི་བོད་པའི་འཐབ་རྩོད་ཆེད་དུ་ཕུལ་གྱི་ཡོད་ཟེར་ལབ་དགོས་རེད་ན། ཡང་མིན་ན་བོད་མིའི་སྒྲིག་འཛུགས་ཕུལ་གྱི་ཡོད་ཟེར་ལབ་དགོས། ད་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། ད་ག་ཚོད་ཆགས་སོང་། ཉི་མ་རེར་སྒོར་མོ་ལྔ་ལྔ་ཆགས་སོང་། རྒྱ་གར་སྒོར་མོ་ལྔ་ལྔ། ད་དེང་སང་དངོས་ཡོད་གནས་སྟངས་བྱས་པ་ཡིན་ན། རྒྱ་གར་སྒོར་མོ་ལྔ་ལ་ཡང་ཞོགས་ཀས་སྒོ་ང་ཚོས་སྐྱོར་བྱས་རག་གི་མི་འདུག་བ། ཉི་མ་གང་ཚང་ཁ་ལག་ད་ཕར་བཞག་འདུག་བ། ར་ཉི་མ་གཅིག་གི་ཁ་ལག་ཟ་གི་མེད་ཟེར་དུས་ཙམ་པ་ད་ཉི་མ་གཅིག་གི་འགྲོ་སོང་ག་ཚོད་འགྲོ་གི་འདུག་འོན་ཅི་འདིར་ཕར་བས་ཕུལ་དགོས་ཡ་བཟོ་བྱོས། ད་ཁྱེད་རང་ཚོ་ཨ་རི་འདྲ་བོ་ཕྱིན་པ་ཡིན་ན་ཕལ་ཆེར་ཕལ་ཆེར་ཌོ་ལར་5ལ་དུས་ཙམ་པ་ལ་ཞོགས་ཇ་ཅིག་ད་རག་གི་འགྱུར་བ། བེ་གལ་འདྲ་བོ་ཅིག་ད་ཅིག་ཀོ་ཕི་འདྲ་བོ་ཅིག་ད་ཅིག་ད་རག་གི་འགྱུར་བ། གནས་སྟངས་འདྲ་བོ་འདུག་ཟེར། ང་ཚོ་ད་ཅིག་སྔོན་མ་གི་བསམ་བློ་འཁྱེར་སོ་དང་ད་ལྟའི་གི་གནས་བབ་ག་བ་ཅིག་སླེབས་ཀྱི་ཡོད་མེད་ཀྱི་གནས་སྟངས་འདྲ་བོ་འགྲེལ་བཤད་རྒྱག་དགོས་ནི་འདུག་ཟེར། ད་ཟླ་བ་ཁ་ཤས་བགོས་ནས་ཕུལ་བ་ཡིན་ཟེར། ད་ད་ལྟ་དེ་ཁྱེད་རང་གི་ཕུལ་སྟངས་ཀྱི་ཡར་རྒྱས་འདྲ་བོ་ག་ལ་གང་འཚམ་བཏང་ཡོད་པའི་གནས་སྟངས་འདྲ་བོ་ཅིག་འདུག་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཚོས་ཀྱི་ཕྱག་ལས་གནང་སྟངས་ཐོག་ནས། ཡིན་ནའི་ད་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། ག་རེ་ཟེར་དགོས་རེད། ད་སོ་སོ་སོའི་གི་ངོས་ནས་ནང་ལ་ཟུར་ལ་ཡ་སྒམ་ཆུང་ཅིག་བཞག་ཞིག་ན་འགྲིག་གི་རེད་བ། ཟླ་བ་གསུམ་གྱི་དོད་དེ་སྒོར་མོ་9ཡིན་ད་ཟེར་ན་མར་10ལ་བཞག་རེད་བ། ཟླ་བ་དྲུག་གི་དུས་དེ་ཡང་བསྐྱར་སྒོར་མོ་9་9་10ལ་བཞག་ཨ་ནི་ཟླ་བ་9ག་དུས་དེ་9་10་བཞག་27ཆགས་པ་རེད། འདི་མར་10བྱས་ནས་དེ་མི་འགྲིག་པ་མི་འདུག་བ། ཡང་མིན་ན་སྒོར་མོ་99སྤྲད་ཀྱི་ཡོད་པ་ཡིན་ན་ཟླ་བ་གསུམ་གསུམ་གྱི་དོད་དེ་མར་བསྡོམས་བྱས་འདུག་ཕྱིན་ཟུར་ཅིག་བཅུག་བཞག་པ་ཡིན་ན། ད་སྒོར་མོ་96ཅིག་དེབ་གཅིག་ལ་སྤྲད་མ་ཐུབ་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་སྤྲད་མཁན་བྱུང་ན། ཡིན་ནའི་ད་འདི་ཡིས་ཞེ་པོ་ཅིག་ཁེ་ཕན་བཟོ་གི་ཡོད་པ་ཡིན་ན་ཁ་སང་ཟླ་བ་གསུམ་གསུམ་ཡང་མིན་ན་ཟླ་བ་དྲུག་དྲུག་ནས་བསྡུ་དགོས་བྱུང་བ་ཡིན་ན་ལས་ཀ་ཐེ་བ་ཅིག་ཆགས་འགྲོ་གི་རེད། ལས་ཀ་ཉིས་ལྡབ་ཆགས་འགྲོ་གི་རེད། ད་ལོ་གཅིག་ནང་ཐེངས་གཅིག་སྤྲད་པ་དང་ཟླ་བ་དྲུག་དྲུག་ནང་ཐེངས་གཉིས་སྤྲད་པ་དེ་ཕར་ཕྱོགས་ལས་ཀ་བྱེད་མཁན་དེ་ལ་བྱུང་འཛིན་གཉིས་བཟོ་དགོས་པ་རེད། མི་དེ་སོ་སོ་སོ་ཡིན་པ་ཡིན་ནའི་ཁོ་སྤྲད་ག་འགྲོ་བ་ཡིན་ན་དེ་ག་ཟིག་གི་དུས་ཚོད་འཕྲོ་བརླག་དུས་ཚོད་ཅིག་བཏང་དགོས་པ་རེད། འདིའི་བསམ་བློ་བཏང་པ་རབ་བྱས་མེད་ན་ཁོ་ལོ་གཅིག་ག་ཅིག་དུས་གཅིག་སྤྲད་ཐུབ་པ་ཡིན་ན་ཡག་པོ་ཞུ་ངུ་རེད་གསུངས་རེད། ཡིན་ནའི་འགའ་ཤས་ཀྱིས་ཀ་ནེ་ཊི་ཀཊ་ལས་ངས་འདི་ད་ཞུས་ཡོད་ན་མེད་ན་དྲན་གྱི་འདུག་འདི་ཟེར་གྱི་འདུག་ས་འགའ་ཤས་ཀྱིས་ད་ང་ད་ལྟ་བར་དུ་ལོ་མང་པོ་ཆད་སོང་། ད་ལོ་ལོ་ནས་ང་ཕུལ་གྱི་ཡིན་ཟེར་མཁན་དེ་འདྲ་འདུག་ད་དེ་ཚོ་གནས་སྟངས་ག་རེ་བྱེད་དགོས་རེད་ཟེར། ང་ཚོ་སྒྲིག་གཞི་ནང་གསལ་པོ་ཡོད་རེད། འདས་པའི་ལོ་མང་པོ་ནང་ལ་ཕུལ་ཐུབ་མེད་པ་ཡིན་ན། འདི་གའི་དངུལ་འབོར་དེ་ག་དེ་ད་དཔེར་ན་འདས་པའི་ལོ་10ག་ཅིག་ཕུལ་ཐུབ་མེད་པ་ཡིན་ན། ལོ་10ག་ཅིག་དེ་ཆ་ཚང་དུམ་བུ་10ལ་བགོ་བཤའ་བརྒྱབ་ནས། ཨ་ནི་ད་ལོ་ལོ་ལ་ཡ་99ཕུལ་དགོས་ཀྱི་ན་འདིའི་སྒང་ལ་ལོ་གཅིག་ག་ཅིག་99ཕུལ་ནས་192ཡར་ཕུལ་བཞག་པ་ཡིན་ན་འགྲིག་གི་རེད། ལོ་རྗེས་མ་དེ་ལ་ཡར་འདུག་སེ་གནས་གིན་གནས་གིན་གནས་གིན་བྱས། ཨ་ནི་གལ་སྲིད་པར་དུ་བ་ལ་ཡ་ཆག་ཡང་འདྲ་བོ་ཞིག་རག་པ་ཡིན་ན་ཁོ་དེའི་མཉམ་དུ་ཆག་ཡང་ཞིག་རག་འགྲོ་གི་རེད། ཆག་ཡང་མ་རག་པ་བྱས་ཆག་ཡང་ཅིག་ལ་སྒུག་བསྡད། རེད་བ། ཕུལ་དགོས་ཡ་དེ་མ་ཕུལ། 2008ལ་ཚང་མ་ལ་ཆག་ཡང་ཞིག་སྤྲད་པ་རེད་བ། ཕུལ་མ་ཐུབ་མཁན་དེ། ད་ཡང་བསྐྱར་ཆག་ཡང་ཅིག་སྤྲད། ཡང་གཞུང་མང་ཆག་ཡང་ཅིག་མ་སླེབས་བར་དུ་སྒུག་བསྡད། ཡང་ཆག་ཡང་ཅིག་སྤྲད་བྱས་པ་ཡིན་ན་བོད་མི་སྒྲིག་འཛུགས་ཀླད་ཀོར་གས་མི་འདུག་ཨ་ནི། དེབ་ཉར་ནས་ཆོག་ཟེར་མི་འདུག་ཨ། དེ་ཡིན་ཙང་འདི་གནས་སྟངས་འདི་འདུག་ཟེར། ད་འདི་སྤྱི་བཏང་གི་འདུག་ཟེར། གནས་སྟངས་འདི་ཤེས་འགྲོ་བ་ཞིག་བརྒྱབ་པ་ཡིན་ན་བསམ་བློ་བཏང་ཕྱོགས་ཆེ་བ་ཞིག་རེད་མ་གཏོགས་ཅིག་གིས། དོན་དག་གི་ཐོག་ནས་ཕུལ་ཡག་གི་འདོད་པ་ཡོད་པ་ཡིན་ན་ཁོ་ལོ་གཅིག་ནང་ཐེངས་གཅིག་ཕུལ་བཞག་པ་ཡིན་ན་སྟབས་བདེ་ཡོད་རེད། ཡང་ཡིན་གཅིག་མིན་གཅིག་ཕུལ་མ་ཐུབ་མཁན་དཀའ་ངལ་དེ་འདྲ་ཡོང་མཁན་འདྲ་བོ་ཡིན་པ་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་སྐད་ཆ་བཤད་བྱས། དཔེར་ན་ལོ་གཅིག་ནང་ཐེངས་གཅིག་ཕུལ་ཐུབ་མཁན་ཚོ་ལོ་གཅིག་ནང་ཐེངས་གཅིག་ཕུལ། ཨ་ནི་ལོ་གཅིག་ནང་ཟླ་བ་དྲུག་དྲུག་ནས་ཕུལ་ཡག་བཟོ་དགོས་ཀྱི་འདུག་ཟེར་ཡང་ཁོ་ཁོ་རང་ཁོ་རང་ཐོ་གཞུང་ཁ་ཁ་བཟོས་བྱས་དེ་འདྲའི་ཅིག་ཡོང་ཡ་ཡོད་དམ་མེད་དམ། བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ལྟ་ཆོག་གི་རེད་བ། འདི་རང་གི་ས་གནས་རང་ནས་ཐག་གཅོད་ཡ་རེད་མ་གཏོགས་ཅིག་རྡ་རམ་ས་ལ་ནས་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་ཟེར་ལབ་དགོས་ཡ་གལ་ཡོད་མ་རེད་བསམ་གི་འདུག་དོན་གཅོད་ལས་བྱེད་རྒྱུན་རིང་དུ་བཞག་དགོས་ཀྱི་འདུག་ཟེར་ཡ་ད་འདི་གནས་ཚུལ་མང་པོ་བྱུང་ཚར་བ་རེད། ད་འདི་ཀ་ར་འདི་བ་གནས་ཚུལ་མང་པོ་བྱུང་ཚར་བ་རེད། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་དོན་གཅོད་རང་ཡིན་པ་ཡིན་ན། སྔས་མ་ཡིན་ན་དོན་གཅོད་རང་ཡིན་པ་ཡིན་ན་ཐོག་མ་ལོ་བཞི་བྱས། དེ་ནས་ཡང་བསྐྱར་ལོ་གཅིག་གཅིག་སྤར་གྱི་ཡིན་ན་རེད། གཉིས་དེར་གཅིག་སྤར་གྱི་ཡིན་ན་འདུག་བྱས་ལོ་དྲུག་བསྡད་ཡོད། འདི་ད་ལྟ་ཡིན་ན་ད་རང་རེད། དོན་གཅོད་ཀྱི་ལས་བྱེད་ཅིག་ཡིན་པ་ཡིན་ན་སྔས་མ་ལོ་ཚད་ཡོད་མ་རེད། ཚད་ཀ་ཡོད་མ་རེད། ཡིན་ནའི་སྤར་བྱས་ནས་འདི་བཟོས་པ་རེད། དོན་གཅོད་ཀྱི་ལས་བྱེད་ཚོས་ལོ་བཞི་དང་ཡང་ན་ལྔ་དྲུག་ཡང་ན་དྲུག་འདུག་སེ་བཟོས་པ་རེད། ད་འདིའི་སྒང་ལ་ཡང་ད་ལྟའི་བཀའ་ཤག་གིས་ཡང་ཐེ་བ་ཅིག་བསྣན་པ་རེད། དོན་གཅོད་ལས་བྱེད་ཡིན་པ་གང་ཞིག་ས་གནས་གཞན་པ་ཅིག་ལ་གནས་སྤོས་བཏང་བ་ཡིན་ན། གནས་སྤོས་བཏང་ས་དེ་ལ་ཡང་ལོ་གཉིས་ལས་ཀ་མ་བྱས་པ་ཡིན་ན་ཨ་ནི་རྒས་ཡོལ་གྱི་ཐོབ་ཐང་ཚང་མ་མེད་ཟེར་ལབ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་ཀྱི་སུད་སི་དོན་གཅོད་ཇི་ནི་ཝ་དོན་གཅོད་ཀྱི་ལས་བྱེད་ཅིག་ལོ་20འཁོར་ཚར་བ་སོང་ཙང་འདི་གི་ཆ་རྐྱེན་དེ་ལ་ཞེ་དྲག་ཆོད་རྗེས་རྒས་ཡོལ་སྔ་སྣུར་ཞུས་པ་རེད། དེ་ནང་བཞིན་ཨིང་ལན་དོན་གཅོད་ཀྱི་ལས་བྱེད་ཅིག་རྒས་ཡོལ་སྔ་སྣུར་ཞུས་པ་རེད། ཨོ་སི་ཀྲོ་ལི་ཡ་དོན་གཅོད་ཀྱི་ལས་བྱེད་ཅིག་རྒས་ཡོལ་སྔ་སྣུར་ཞུས་པ་རེད། དེ་འདྲའི་གི་ད་དཀའ་ངལ་རེ་འཕྲད་འདུག་ད་བར་ལམ་ནས་རྒྱལ་བ་རིན་པོ་ཆེ་ད་འཛམ་གླིང་ཕྱོགས་ག་བ་ག་ལ་ཆིབས་བསྒྱུར་གནང་གི་ཡོད་ཙམ་པ་ནི་ཡང་དོན་གཅོད་ལས་བྱེད་དཀའ་ངལ་དེ་རྒྱལ་བ་རིན་པོ་ཆེ་གསན་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཡང་བཀའ་ཤག་ལ་ལམ་སྟོན་གནང་དགོས་ཡ་གནང་ཡོད། དེ་ལྟར་ལས་བྱེད་ཀྱི་གནད་དོན་འདི་ད་ལྟ་ལས་བྱེད་བླང་དོར་སྒྲིག་གཞི་ལ་འགྱུར་བ་བཏང་ཡ་འདི་བཀའ་ཤག་དང་ལས་བྱེད་བདག་གཉེར་ཁང་རང་ལ་འགན་ཡོད་རེད། འདི་སྤྱི་འཐུས་ལྷན་ཁང་ལ་སླེབས་དགོས་ཡོད་མ་རེད། དེ་ཡིན་ཙམ་པ་ནི་འདི་ཚོ་ལ་འགྱུར་བ་བཏང་ཡ་འདི་ཏན་ཏན་བཀའ་ཤག་གིས་བཏང་གནང་གི་རེད་བསམ་གྱི་ཡོད། ཨ་ནི་ཡུ་ཀེ་ལ་ཡ་མིག་དཔེ་འོས་པའི་གི་ལས་ཀ་མང་པོ་བྱས་ཤག་ཨ་ནི་ས་གནས་ལ་གང་བྱེད་དགོས་ཀྱི་རེད་ཟེར་ཡ་དེ། ད་གཅིག་དེ་ད་གིན་དོན་གཅོད་སྐད་ད་ལགས་གསུངས་པ་རེད། Sister City ཟེར་ཡ་ད་ག་ལ་སྤུན་གཞིས་ཟེར་ཡ་དེ་ད་Sister City གི་ཀོན་སེབ་དེའི་འོག་ནས་ང་ཚོ་དེ་བོད་རིགས་ཚོགས་པ་གཅིག་དང་བོད་པའི་གཞིས་ཆགས་གཅིག་རྒྱ་བལ་འབྲུག་གསུམ་ནང་ལ་འདི་གཉིས་འབྲེལ་བ་བཏགས་ནས། དཔེར་ན་ནིའུ་ཡོག་སུ་རུ་བྱས་ན་ད་མི་འབོར་ཆེ་ཤོས་ཡིན་པའི་ཆ་ནས། བཙན་བྱོལ་ནང་ལོགས་ལ་ཡང་གཞིས་ཆགས་ཆེ་བ་དཀའ་ངལ་ཆེ་ཤོས་ཀྱི་སུ་འདུག་དེ་ཚོ་ཁྱེད་རང་ཚོ་མཉམ་དུ་བདམས་ཐུབ་པ་ཡིན་ན། ཁོང་ཚོ་ཕ་གིར་ལ་ཡང་ཉི་མ་རྟག་པར་རེ་བཞིན་མི་མང་ཚོ་ཁ་ལག་ཟ་ཡ་སྤྲད་དགོས་རེད་ཟེར་དགོས་པ་མ་རེད། མི་མང་གཞིས་ཆགས་དེ་འཚོ་གནས་ཐུབ་ཡ་གི་ཆེད་དུ་ལས་གཞི་ག་འདྲས་ཤིག་བཙུགས་ན་ཡག་ས་རེད། རེད་བ། འོ་འདི་འདྲའི་འདྲ་བོ་དེ་ཨ་ནི་ཕར་ཚུར་བྱེད་ཐུབ་པ་ཡིན་ནའི་ད་ག་རང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་རེད། ལངས་ཕྱོགས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་གི་ལས་འཆར་ཅིག་རེད། དེ་འདྲས་བྱེད་ཐུབ་པ་ཡིན་ན། ཨ་ནི་ས་གནས་དེ་ག་རང་ལ་ཡ་སློབ་ཕྲུག་ལ་ཤེས་ཡོན་རོགས་རམ་བྱེད་དགོས་ཀྱི་ཡིན་ནའི་ད་དུང་ སྨན་ཁང་གི་མཐུན་རྐྱེན་ཡར་རྒྱས་གཏང་དགོས་ནའི་འདྲ་འདུག་ཚོང་ལས་སྡེ་ཚན་ཚོ་བཙུགས་ཡས་ཀྱི་མ་རྩ་བཙུགས་དགོས་ནའི་འདྲ་འདུག་གང་ལྟར་ད་མི་སྒེར་དེ་ངན་གྱི་གཞོན་སྐྱེས་ཚོ་ལས་ཀ་རག་ཡ་ཡང་མིན་ན་ལོ་རྒན་པ་ཚོས་ཅིག་ལས་ཀ་རག་ཡ་ཆེད་བྱེད་ཐུབ་པ་འདྲ་བོ་ཞིག་ན་དེ་འཆར་གཞི་གཅིག་རང་གི་འོག་ནས་བྱེད་ཡ་མང་པོ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཨ་ནི་སོ་སོ་ལས་ཀ་བྱས་ཏེ་ཨ། རེད་བ། སྔོན་མ་གཞོན་ནུའི་གི་དམིགས་ཡུལ་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཟེར་ཡ་དེ་མར་བཏོན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་མ་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་མ་རེད་དེ། རེད་བ། འདི་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ད་དཔེར་ན་ད་ལྟ་ཁྱེད་རང་ག་རེ་གསུང་གི་ཡོད་རེད། གཞོན་ནུའི་ནང་ལ་བསྡད་ནས། ལྟ་བ་དབུ་མ་ཁྱེར། གཞོན་ནུའི་ནང་ལ་འཛུལ། ཨ་ནི་ལས་དོན་འདི་རང་བཙན་སྒང་བྱེད་ཀྱི་ཡོད་འདུག་བྱས་འདི་དཀའ་ངལ་འཕྲད་ཀྱི་འདུག་གསུངས་ད་གཙོ་བོ་དོན་དག་འདི་རེད། ད་འདི་ཡིན་དུས། དཔེར་ན། གཞོན་ནུ་ནང་བསྡད་མཁན་གཅིག་གིས་ད་ལྟ་ཁྱེད་རང་གི་བསམ་བློ་ནང་ལ་ཡོད་པའི་གི་མི་གཅིག་འགྲེལ་བཤད་འདི་འདྲས་ཚུར་བརྒྱབ་པ་ཡིན་ན། གཞོན་ནུ་གི་དམིགས་ཡུལ་ནང་ལ་སྐུ་མདུན་གྱི་དགོངས་པ་སྒྲུབ་ཡ་དེ་ཡང་ཡོད་པ། ད་ང་ཚོ་དེ་སྒྲུབ་ཀྱི་ཡོད་ཟེར་ནས་ལབ་པ་ཡིན་ན། དེ་ལས་ཡང་ལན་དེ་ཁག་པོ་འདྲ་ཆགས་ཡོད་པ། ཕྱོགས་གཉིས་ཀ་བྱུང་བ་ཡིན་ན་ལབ་པ་ངས་ཟེར་ན། བསམ་བློ་གུ་ཡངས་བྱས་ང་ཚོ། གཅིག་གཅིག་ལ་དགྲ་འཛིན་མ་དགོས་པ་བྱས། གཅིག་གཅིག་ལ་འཁོན་མ་དགོས་པ་བྱས། རེད་བ། ད་རང་བཙན་གྱི་སྐོར་ལ་འཐབ་རྩོད་བྱེད་པ་ཡིན་ན་དཀའ་ངལ་དེ་འདྲ་དེ་འདྲ་དེ་འདྲ་འཕྲད་སྲིད་པ་རེད་ཟེར་ན་ང་ཚོ་ཐེངས་མ་མང་པོ་འགྲེལ་བཤད་བརྒྱབ་ཚར་བ་ད། རེད་བ། ད་འདི་འགྲེལ་བཤད་བརྒྱབ་པའི་རྗེས་ལ་ང་ཚོ་གི་གོ་བརྡ་སྤྲོད་ཐུབ་ཡ་གི་ནུས་པ་འདི་ང་ཚོར་འདང་གི་ཡོད་མ་རེད། ད་འདང་གི་མེད་ནི་སོ་སོ་སོའི་གི་ལངས་ཕྱོགས་འདི་འཁྱེར་གི་ཡིན་ཟེར་གསུངས་པ་ཡིན་ན། ང་ཚོ་ཞུ་ཡ་གལ་ཡོད་མ་རེད། དམངས་གཙོ་འགྲོ་སྟངས་རེད། འདི་སོ་སོའི་ལངས་ཕྱོགས་འདི་ཡོད་རེད། ད་རང་བཙན་རང་རྩོད་མཁན་འདི་པ་ཟུར་དུ་ཅིག་དོན་གྱི་སྒྲིག་འཛུགས་བཙུགས་བྱས་དེའི་དམིགས་ཡུལ་གཞི་བཟུང་བྱས་ལས་འགུལ་སྤེལ། ཡིན་ནའི་ཁ་གཏད་དེ་མ་ནོར་བ་བྱས། རང་བཙན་རྩོད་མཁན་གྱི་ཁ་གཏད་དེ་བོད་གཞུང་མ་རེད་བ། རང་བཙན་རྩོད་མཁན་གྱི་ཁ་གཏད་དེ་རྒྱལ་བ་རིན་པོ་ཆེ་མ་རེད་བ། སོ་སོ་རང་བཙན་རྩོད་མཁན་གྱི་སོ་སོ་ལོ་རྒྱུས་ངས་ལབ་ས་གཅིག་མ་རེད་བསྡད་ཀྱི་མེད། ལོ་རྒྱུས་ཉམས་ཞིབ་བྱས། ཁ་སང་ང་བོད་མེ་ཌི་སོན་ལ་ཡང་གཅིག་སྐད་ཆ་དྲིས་སོང་། ང་གཞོན་ནུ་ཚོགས་གཙོ་ཡིན་ཟེར་རོ། ང་ལ་ཡང་རང་བཙན་དང་དབུ་མ་ཁྱད་པར་ཅི་ཡང་མེད་ས། ཡང་ང་ད་རིང་རང་གཅིག་གཞོན་ནུ་ཚོགས་གཙོ་བྱེད་དུ་ཡོད། སང་ཉིན་དབུ་མ་ལ་ཚོགས་གཙོ་བྱེད་ལ་ང་བྱེད་འོ་ཟེར། ད་དེ་ཡིན་པ་ཡིན་ན་ང་ཚོ་ལངས་ཕྱོགས་གཉིས་དགོས་ཡ་མི་འདུག་བ་ཟེར། ཁྱེད་རང་ཐག་གཅོད་བྱས་ན་འགྲིག་གི་འདུག་བ་ཟེར། གཉིས་དགོས་ཡ་མི་འདུག་བ་ཟེར། ད་གལ་སྲིད་དགོས་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན། ཁོ་གཙང་མ་གཙང་རྐྱང་ཞིག་གཞོན་ནུ་ལོ་ཆུང་ངའི་ནང་ལོགས་ལ་ཡ། ལངས་ཕྱོགས་གཅིག་མ་གཏོགས་འཁྱེར་ཆོག་གི་མ་རེད་ཟེར་དེ་མ་རེད་བ། རེད་བ། དབུ་མའི་གི་གཞོན་ནུ་ཡོང་སྲིད་ཀྱི་རེད། རང་བཙན་གཞོན་ནུ་ཡོང་སྲིད་ཀྱི་རེད། ཁོ་ཆ་གལ་མི་འདུག་བ། ཡིན་ནའི་དབུ་མ་གི་གཞོན་ནུ་ནང་ལ་འགན་འཁྱེར་མཁན་དབུ་མ་འགན་འཁྱེར་མཁན་འདུག་དབུ་མ་རང་གི་གཞི་བཟུང་བྱས་ནས་ལས་འགུལ་སྤེལ་བ་རེད་པས། ལོ་ཆུང་བའི་ནང་ལོགས་ལ་ཡ་སྒྲིག་འཛུགས་ཟུར་དུ་བཙུགས་རྗེས་རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་ན་ཁོ་དེའི་གཞི་བཟུང་བྱས་ནས་ལས་འགུལ་སྤེལ། ཡིན་ནའི་གཅིག་གཅིག་ལ་ཁ་གཏད་བཅག་དགོས་པའི་རྒྱུ་མཚན་གལ་མི་འདུག་བ། གཉིས་ཀ་གི་ཁ་གཏད་དེ་རྒྱ་ནག་རེད། ཁོ་རྒྱ་ནག་འདིར་བཅས་ལས་འགུལ་སྤེལ། རེད་བ། ཨ་ནི་དེ་ནས་ཕར་མཆོང་མཁན་ཡོང་སྲིད་ཀྱི་རེད། ཚུར་མཆོང་མཁན་ཡོང་སྲིད་ཀྱི་རེད། ཚུར་མཆོང་པ་ཡིན་ན་ཁོ་ལྟ་བ་འགྱུར་བ་ནས་ཡོང་དགོས་རེད་བ། བྱས་ཙང་ངས་དཀའ་ངལ་གཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། ལངས་ཕྱོགས་ག་འདྲས་ཟིན་པ་ཡིན་ནའི་དང་པོ་སོ་སོ་ལངས་ཕྱོགས་དེ་མ་ཟིན་པའི་སྔོན་ལ་སློབ་སྦྱོང་བྱས། ང་ལངས་ཕྱོགས་དེ་ག་ཅི་ནས་འགྲོ་དགོས་རེད། འདི་སྒྲུབ་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་མ་བྱས་པ་བྱས། དང་པོ་ལངས་ཕྱོགས་ཟིན། ཨ་ནི་གཞི་ནས་རྩོད་པ་རྒྱག་ག་འགྲོ་དུས་ཙམ་པ་ལ་ཁག་པོ་ཞིག་ཆགས་དགོས་རེད་བ། ངོ་འདི། ཕལ་ཆེར་འདི་འདྲ་ཅིག་ཞུས་བཞག་པ་ཡིན་ན། ང་སྒེར་གྱི་བསམ་ཚུལ་རེད་ད། ངས་འདི་ཡག་ས་རེད་བསམ་གོ། ནང་ཁུལ་རྩོད་མ་དགོས་པ་བྱས། ཁྱེད་རང་དབུ་མ་རེད་ཤག་གཞོན་ནུ་ནང་ཕར་ཕྱིན་བསྡད་ཡོད། ང་རང་བཙན་ཡིན། ཁྱེད་རང་བསྡད་ན་འགྲིག་གི་མ་རེད་ཟེར། ད་དེ་ཚོ་མ་དགོས་པ་བྱས་བྱས་ང་ཚོ་ཁོ་གསལ་པོ་གསལ་པོ་བཟོས་བཞག་པ་ཡིན་ན་ང་ཚོ་སྒྲིག་འཛུགས་ད་ལྟ་ག་ཚོད་མང་པོ་ཡོད་རེད། སྒྲིག་འཛུགས་ག་ཚོད་མང་པོ་ནང་ལོགས་ནས་གཅིག་ཁྱད་པར་ཆགས་པ་ཡིན་ན་གང་ཧང་སང་ཡོད་རེད། རེད་བ། དེ་རྩོད་མ་དགོས་པ་བྱས་འཆམ་པོ་བྱས་གནས་ཐུབ་པ་བྱས་སོ་སོ་སོའི་ལངས་ཕྱོགས་སྒང་ལ་ལས་ཀ་བྱས་ཐུབ་པ་ཅང་བཤད་མི་འདུག་བ། ངའི་བསམ་བློ་འདྲ་བོ་འདུག་སེ་རེད། ད་དེ་ཡང་ངའི་སྒེར་གྱི་བསམ་བློ་རེད། ད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཞུ་ཐུབ་ན་གལ་པོ་ཞིག་མ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྒང་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡག་གི་ནུས་པ་ཡོད་མ་རེད། དེ་བྱེད་ཀྱི་ཡོད་མ་རེད། ཨ་ནི། ཁྱེད་རང་གིས་གསུང་ཡ་དེ་དཔེར་ན། བོད་མིའི་སྒྲིག་འཛུགས་ལ་ང་གུས་ཞབས་ཡོད། ཡིད་ཆེས་ཡོད་ཟེར་ནས། ཨ་ནི། འདི་བྱས། ད་སུ་རེད། དེ་ཚོ་གསུང་ཡ་ཚོས་ཡག་པོ་རེད། བསམ་བློ་འདི་འཁྱེར་བྱ་དགོས་བ། འདི་འདྲ་ཅིག་མ་འཁྱེར་བ་ཡིན་ན། ཨ་ནི་དགྲ་སུ་ལ་ཡིན་མིན། ཁ་གཏད་སུ་ཡིན་མིན། རོ་འདི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་ནམ་རྒྱུན་ངས་འདི་ལབ་ཀྱི། ང་ཚོ་དགྲ་ཡི་ལབ་ཀྱི་ཡོད་མ་རེད། ཁ་གཏད་ལབ་ཀྱི་ཡོད་རེད། འདི་དབྱེ་བ་ཕྱེ་མ་ཐུབ་ཙམ་པ་ཨ་ནི། དགྲ་ཤར་ལ་ཤར་གཏོར་མ་ནུབ་ལ་བརྒྱབ་ཟེར་ཡ་གི་དཔེ་དེ་ནང་བཞིན་ཆགས་འགྲོ་གི་འདུག་བ། དེ་ང་རང་ཚོའི་ནུས་པ་དེ་འཕྲོ་བརླག་བཏང་མ་དགོས་བྱུང་ན་ཡག་ཤོས་རེད། དེ་ནང་ཁུལ་ལ་རྩོད་པ་དེ་མེད་པ་བྱས། འོ་འདུག་སེ་བྱས། དེ་ནས་ད་ལྟ་བློ་གྲོས་ལགས་ཀྱིས་གསུང་ཡས་དེ་ནང་ལ་ཡང་། ད་གཙོ་བོ་ད་ག་རང་རེད། ཤེས་ཡོན་སྐབས་འཐུས་ཤོར་ཆེན་པོ་འགྲོ་གི་འདུག་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་གནང་བ་རེད་ཟེར། ད་ངས་ད་ལམ་འདི་བ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཤེས་ཡོན་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཤེས་ཡོན་གྱི་གནས་སྟངས་སྐྱོ་རུ་འགྲོ་གི་འདུག་གསུང་ཡས་འདི། ད་འདི་གོ་བ་དེ་འཐུས་ཤོར་འགྲོ་གི་འདུག་ཤེས་ཡོན་ཐོག་འཐུས་ཤོར་འགྲོ་གི་འདུག་ཞེས་གསུངས་པ་ཟེར་ཏེ། ངའི་གོ་བ་མང་ཆེ་དེ་ད་ག་རང་ལེན་འདུག་རིགས་གཅིག་རྐང་འཛིན་བྱེད་མཁན་ཟེར་ཏེ། དེ་མ་གཏོགས་ཅིག་སྤྱི་ཡོངས་ཀྱི་ཤེས་ཡོན་གྱི་ཐོག་ལ་ཡང་ཨ་ནི་ཉམས་ཆག་ཕྱིན་པ་དང་དེ་ཚོ་སྐུ་མདུན་བཀའ་གནང་གི་མི་འདུག་གསུངས་དང་། སྤྱི་ཡོངས་ཀྱི་ཤེས་ཡོན་དེ་སྔོན་མ་ལས་ང་ཚོ་ཡར་རྒྱས་ཡག་འགྲོ་བསྡད་ཡོད་རེད། ལྷག་པར་དུ་བོད་ཡིག་ཐོག་སོ་སོར་ཕྱིན་པ་ཡིན་ན། བཀའ་ཤག་སྐབས་11ནས་བྱས་རྗེས་ཨ་ནི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་ནས་དེང་སང་འདྲ་པོ་བྱས་པ་ཡིན་ན་ང་ཚོ་དཔེ་སྟོན་སློབ་གྲྭ་ནས་ཐོན་ཡོང་མཁན་དང་དཔེ་སྟོན་སློབ་གྲྭ་གི་སློབ་གཞི་ག་རེ་ཡོད་པ་སློབ་གྲྭ་ལ་ཡ་སློབ་གྲྭ་གཞན་པ་ཚོ་ལ་ཡ་ལག་ལེན་བསྟར་བཞག་པ་དེ་བྱས་པ་ཡིན་ན། ཕྲུ་གུ་ལོ་ཆུང་ཆུང་ཚོ་ནང་བོད་སྐད་རྒྱག་ཡོང་དུས་ཚང་མ་ཕ་མས་ཀྱི་ཕར་སྐད་ཆ་དྲིས་པ་ཆགས་འགྲོ། ད་ཁྱེད་རང་གིས་འདི་ག་རེ་ལབ་དགོས་རེད་ཟེར། དེ་ག་ཟིག་གིས་ད་ཡར་རྒྱས་ཤིག་འགྲོ་གི་ཡོད་རེད། ད་སྔོན་མ་ང་ཚོའི་སྐབས་འདྲ་པོ་ཕྱིན་པ་ཡིན་ནའི་ཏང་ཡིག་ཅིག་བྱས་དཀའ་ལས་ཁག་པོ་ཡོད་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་བོད་ཡིག་གནས་ཚད་ཡག་ཏུ་འགྲོ་གི་ཡོད་པ་ད་གསལ་པོ་རེད། བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ན་འཛིན་གྲྭ་ལྔ་པ་བར་དུ་བོད་ཡིག་རང་ཐོག་ནས་བསླབ་དགོས་ཀྱི་རེད། ག་ཚོད་སློབ་ཚན་ཁག་གཅིག་གཉིས་མ་གཏོགས། ཨ་ནི་དཔེ་སྟོན་སློབ་གྲྭ་གི་ད་མཐུན་རྐྱེན་གྱི་སློབ་གྲྭ་གཞན་པ་ཚང་མ་ལ་ཡང་མ་འོངས་པ་སྦྱར་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་ཅིག་ལོངས་པ་ཡིན་ན། དེ་དེ་བཞིན་གྱི་སློབ་གྲྭ་ཚང་མ་ནང་ལ་ཡང་བོད་ཡིག་ཡར་རྒྱས་འགྲོ་ཡས་ཀྱི་ཐིག་ཡོད་རེད། ད་ཡིན་ནའི་སྐད་ཆ་གཞན་པ་ཅིག་འཛིན་གྲྭ་དྲུག་པ་ཡན་ཆད་ནས་ང་ཚོ་བོད་ཡིག་གཙོ་བོ་མ་ཡིན་པའི་ད་སྐད་ཡིག་དབྱིན་ཇིའི་ཐོག་འགྲོ་ཡས་དང་ཨ་ནི་མི་ཚེ་མདུན་ལམ་སོགས་ཀྱི་བསམ་པ་ལ་ཡང་རིགས་གཅིག་རྐང་འཛིན་གནོད་ཀྱི་འདུག་ཟེར་དེ་འདྲའི་སྐད་ཆ་ནས་བར་ལམ་དེ་བ་བྱུང་སོང་། དེ་འདྲའི་ཐོག་ལ་ཡང་ད་ལྟ་ང་ཚོ་སྤྱི་འཐུས་ངོས་ནས་སེམས་འཚབ་བྱེད་ཀྱི་ཡོད། འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་དང་འབྲེལ་བའི་གི་སྒྲིག་གཞི་བཟོས་བཞག་པ་འདི་དང་འགལ་བའི་གི་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཟེར་སྐོར་ལ་སྐད་ཆ་ཞིག་ཡོང་བསྡད་ཀྱི་འདུག་ས་གནས་འདི་བ་ནས་ཡི་གེ་མང་པོ་བཏང་བསྡད་ཀྱི་ཡོད་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་ལ་གསལ་བཤད་གནང་ཡ་དེ། ཤེས་ཡོན་སྲིད་བྱུས་ཀྱི་གཏན་འབེབས་བྱས་བཞག་པའི་སྒྲིག་གཞི་གཞིར་བཟུང་ཞིག་གི་ལས་ཀ་བྱེད་ཀྱི་ཡོད་ཟེར་ནས་གྲོས་ཚོགས་ནང་གསུངས་ཡོད་རེད། ད་འདི་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཟེར་ནས་གྲོས་ཚོགས་ཀྱི་འདི་བཀར་བའི་གནད་དོན་དེ་བྱུང་ཡོད་མ་རེད། ད་ལྟའི་སྐབས་སུ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་ཡོད་མ་རེད་དེ། སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་ཞིག་བཙུགས་ནས་འཛིན་སྐྱོང་རྟོག་ཞིབ་སྡེ་ཚན་གྱི་ངོས་ནས་ཤེས་རིག་ལས་ཁུངས་ལ་ཡང་ད་ལྟ་བར་དུ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པ་ནས་བྱས་ནས། སྒྲིག་གཞི་དེ་གཏན་འབེབས་བྱས་པ་ནས་བྱས་ནས་འདི་ལ་མཐུན་པ་ཅིག་བྱས་ཡོད་མེད་ཟེར་ཡ་དེ་འདིའི་གནས་བབ་འདི་སྒང་ལ་ཞིབ་འཇུག་བྱེད་ཡ་ཅིག་བྱས་བསྡད་ཡོད་རེད། ཚོགས་ཆུང་ཅིག་རྟོག་ཞིབ་སྡེ་ཚན་གྱི་སྡེ་ཚན་རང་གི་སྤྱི་འཐུས་གཉིས་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་འདིའི་དེ་གའི་དེ་ད་ལྟ་ཤེས་རིག་ཕར་འབྲེལ་བ་བྱས་པའི་སྐབས་ལ། ཕྱི་ཟླ་དང་པོའི་ནང་ལ་ཡང་ཨ་ནི་ཤེས་རིག་གི་ཚོགས་ཆེན་ཞིག་ཡོད། འདི་ཚར་བའི་རྗེས་ལ་ཡང་ཨ་ནི་ཞིབ་འཇུག་གནང་རོགས་བྱེད་ཟེར་ནས་འདུག་ཅེས་གསུངས་ཤག་དེ་ཡིན་ཙང་ཕྱི་ཟླ་དང་པོའི་རྗེས་ནས་བྱས་ནས་གལ་སྲིད་ཕྱི་ཟླ་གསུམ་པའི་གི་གྲོས་ཚོགས་སྔོན་ལ་ཡང་ཚར་བ་ཡིན་ན་ནི་དེའི་སྙན་ཐོ་དེ་སྤྱི་འཐུས་རྒྱུན་ལས་སླེབས་ཡོང་གི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་སླེབས་ནས་སྤྱི་འཐུས་རྒྱུན་ལས་ཀྱིས་གོ་བསྡུར་བྱས་ནས་འདིའི་གནད་དོན་དེ་གྲོས་ཚོགས་ནང་འགྲོ་དགོས་ཡ་གཟིགས་པ་ཡིན་ན་གྲོས་ཚོགས་ནང་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། དེ་འདྲ་ཞིག་སླེབས་པ་ཡིན་ན་ཨ་ནི་མང་ཚོགས་ལ་དེའི་སྐོར་ལ་ཡང་གསལ་པོ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་ད་དམིགས་བསལ་གྱི་འཆར་གཞི་ག་རེ་ཡོད་མེད་ཟེར། ད་དམིགས་བསལ་གྱི་འཆར་གཞི་ཟེར་ན་ད་ལྟ་ཤེས་ཡོན་སྲིད་བྱུས་ཤེས་རིག་ལས་ཁུངས་བྱེད་དེ་ཡ་ད་ག་རང་གང་མ་གཏོགས་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་འཆར་གཞི་འདི་སྒང་ལ་ཡ་འདི་བཟོ་ཟེར་ནས་ཡོད་མ་རེད། ད་འཐུས་ཤོར་ཞེ་པོ་ཅིག་ཕྱིན་གྱི་ཡོད་པའི་དབང་དུ་བཏང་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཡང་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་གཏང་དགོས་ཡ་དང་ཡང་བཀའ་ཤག་ལ་དམིགས་བསལ་གྱི་ལམ་སྟོན་གྱི་ཆེད་དུ་གྲོས་ཆོད་གྲོས་འཆར་འདྲ་བོ་འདི་བཏོན་དགོས་ཀྱི་ཡོད་པ་ཡིན་ན་ཁོ་གནས་ཚུལ་ཁག་རེད། ཨ་ནི་དབུ་མའི་ལམ་གྱི་ཐོག་ནས་དམིགས་ཡུལ་གཙོ་བོ་དེ་སོ་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། ལྷག་པར་དུ་མི་རིགས་ཀྱི་བླ་སྲོག་དེ་ཨ་ནི་སྐད་ཡིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་བོད་ནང་གཅིག་པོ་མ་ཡིན་པའི་གི་བཙན་བྱོལ་ནང་ལོགས་ལ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ། ད་དེ་ང་ཚོ་དུས་ནས་དུས་སུ་ཞུ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོའི་དེ་ལ་གནས་སྟངས་ང་ཚོ་གཞིས་ཆགས་ཀྱི་གནས་བབ་འདྲ་བོ་མ་ཡིན་པ། རྩ་བའི་ནིའུ་ཡོག་ལ་མི་5000་6000་7000་སྐད་ཤེས་ཀྱི་ཡོད་པ་ཡིན་ནའི་ཚང་མ་ལོག་ཁ་འཐོར་ནས་བསྡད་ཡོད་རེད་དེ། ཨ་ནི་དུས་རྒྱུན་དུ་ནི་ཕྲུ་གུ་ཚོས་སློབ་སྦྱོང་བྱེད་ཡ་སྒང་ལ་ད་གཟའ་སྤེན་པ་ཉི་མ་དེ་བ་ལ་ཡ་འཛིན་གྲྭ་ཚོགས་བྱས་དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་ནས་ད་འདི་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཁ་སང་ང་འགྲོ་ས་དེ་ག་ཚང་མ་མི་ནི་སོ་ཊ་ཡིན་ནའི་འདྲ་འདུག་ཤི་ཀ་གོ་ཡིན་ནའི་འདྲ་འདུག་མེ་ཌི་སོན་ཡིན་ནའི་འདྲ་འདུག་ཀ་ནེག་ཊི་ཀཊ་ཡིན་ནའི་རེད། ཚང་མ་ལོག་གི་ད་ཅིག་འགན་ཅིག་འཁྱེར་ནས་བྱེད་བསྡད་ཀྱི་འདུག་ཁ་སང་ངས་ཤེས་རྟོགས་ཡོང་ཡ་ལ་ཡ། བོད་ཡིག་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཁག་ཚོའི་ཚོགས་འདུ་ད་ལྟ་ཐེངས་མ་གསུམ་ཞིག་ཚོགས་ཚར་བའི་གི་འགྲེལ་བཤད་ཞིག་འདུག་རྒྱག་གི་འདུག་ད་བོད་ནས་ཕར་རྒྱ་གར་ནང་ལ་ཡ་བོད་ཡིག་སློབ་ཁྲིད་བྱེད་པ་ནང་བཞིན་བྱས་ནས་ཉིན་མ་རྟག་པར་རེ་ཞིག་སློབ་གྲྭའི་ནང་ལ་འགྲོ་བཞིན་འདི་བྱེད་ཡ་ཡོད་པ་ནང་བཞིན་ཅིག་དེ་ཡོང་ཐུབ་ཡ་ཡོད་མ་རེད། ནམ་རྒྱུན་ཡིན་པ་ཡིན་ན་ད་སོ་སོ་སོའི་གི་སློབ་གྲྭའི་ནང་ལོགས་ལ་ཡ་སློབ་གཞི་འདི་གའི་ཚང་མ་སྦྱང་དགོས་པ་རེད། ཨ་ནི་རྣམ་པ་ཚོ་དེ་གུང་སེང་སྐབས་ལ་ཡང་ད་ག་འདྲ་གཟའ་སྤེན་པ་ཉི་མ་ཁ་ཤས་གཟའ་སྤེན་པ་གནང་གི་འདུག་ཁ་ཤས་གཟའ་ཉི་མ་གནང་གི་འདུག་ཁ་ཤས་གཟའ་སྤེན་པ་ཉི་མ་གཉིས་ཀ་གནང་གི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་དུས་ཚོད་ལ་བབ་པའི་གི་ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ནས་ཡང་ཅིག་གནས་རིམ་འདྲ་བོ་བཟོས་ཏེ། ཁ་སང་ངས་ཤི་ཀ་གོ་ཕྱིན་པའི་སྐབས་ལ་ང་ཚོ་སྔོན་མ་སྦེལ་ཀོབ་ཀྱི་རྒན་ལགས་ཅིག་གིས་ཚོགས་འདུ་རང་ཐོག་ནས་དེ་གསལ་བཤད་གནང་སོང་། དེ་བྱེད་དུས་ཁོ་ཚོ་ལོ་རྗེས་མ་ཡིན་ནའི་ད་ད་ལོ་ད་ལོ་རྗེས་མ་རང་རེད། ལོ་རྗེས་མ་ཟླ་བ་ག་དུས་ཅིག་འཛོམས་ཡ་ཡིན། དེའི་སྐབས་དེ་ལ་ཨ་ནི་ཁོ་ཚོ་སློབ་གཞི་གཏན་འཁེལ་ཡ་ཡིན་ཞེས་འདི་གསུང་གི་འདུག་ད་ཡིན་ད་ནི་དེ་དོན་གཅོད་ཡོད་པའི་སོང་ཙང་། དཔེར་ན་དོན་གཅོད་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ཡང་མིན་ན་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དོན་གཅོད་ཀྱི་བརྒྱུད་ནས་ཤེས་རིག་ལས་ཁུངས་ཚོ་ལ་མི་གཅིག་ཚུར་བཏང་བྱས། འདི་ལ་ཡང་འབྲེལ་བ་ཞིག་བཏགས་བཞག་པ་ཡིན་ན། ཁོ་འདི་ལ་ལག་ཁྱེར་དམིགས་བསལ་ཤེས་རིག་ལས་ཁུངས་སྤྲད་ནས་ཕན་ཐོགས་ཆེན་པོ་འདི་འདྲ་ཡོང་ཡ་དེ་འདྲ་གལ་ཡོད་མ་རེད། ཨ་ནི་གཅིག་འདི་གི་ས་གནས་ནས་བོད་ཡིག་ལ་ཡང་འགན་འཁྱེར་མཁན་གྱི་དགེ་རྒན་ཡོངས་རྫོགས་འཛོམས་ནས་ཁོ་རང་ཚོའི་དམིགས་བསལ་དོ་སྣང་ཅིག་སྤྲད་ནས་ཅིག་གཏན་འབེབས་བྱེད་ཀྱི་ཡོད་རྒྱུ་འདི་ལ་ཤེས་རིག་ལས་ཁུངས་ཀྱིས་ཤེས་པ་བྱས། འདི་ལ་ཡང་འབྲེལ་བ་ཞིག་བཏགས་ཐུབ་པ་ཡིན་ན་ཨ་ནི་ཁོ་ཁྱད་པར་ཅིག་ཡོད་རེད་བསམ་གོ། ད་གཞན་པ་ཞེ་པོ་ཅིག་འདི་ནང་ཐེ་ཇུས་གནང་དང་མ་གནང་ཟེར་ཏེ་ཨེ་ཁ་བས་ནས་འབྲེལ་བ་དང་ཡང་མིན་ཤེས་རིག་ལས་ཁུངས་ནས་ཡོང་ཐུབ་མེད་པ་ཡིན་ནའི་ཡང་མིན་དོན་གཅོད་ངོས་ནས་ཏན་ཏན་ད་ལྟ་དགེ་རྒན་དུ་འཚོ་ཡ་ལ་ཡང་འབྲེལ་བ་ཞིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡོད་པ་ཡིན་ན་ཡག་ཤོས་རེད། མེད་པ་ཡིན་ན་དེའི་འབྲེལ་བ་བཏགས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ཡིན་ད་ད་ལྟ་དེ་མང་ཚོགས་འཛོམས་བསྡད་ཡོད་རེད། བློ་གྲོས་ལགས་ཁོ་རང་གསུང་ཡས་དེ་གའི་སེམས་འཚབ་ཆེན་པོ་ཅིག་ཐོག་ནས་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་ང་ཚོ་དོ་སྣང་གནང་བྱས་ཨ་ནི་ཉུང་མཐའ་ལ་ཕ་མ་ཚོས་ནང་ལ་ཡང་བོད་སྐད་རྒྱབ་ཡ་ཕྲུ་གུ་ཚོ་ལ་ཡང་ཨ་ནི་ཁྱད་པར་ཞེ་པོ་ཅིག་བཟོ་གི་འདུག་བ། ནང་ལ་ཕ་མ་དང་སྤོ་བོ་རྨོ་མོ་ཚོ་ཡོད་ན་ཨ་ནི་དེ་ཚོའི་ཕྲུ་གུ་ཚོ་ལ་བོད་སྐད་རང་རྒྱབ་བསྡད་པ་ཡིན་ན་ཁོ་བོད་སྐད་གང་ལྟར་བོད་ཡིག་ཚད་ལྡན་ཅིག་ཀློག་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་མ་འོངས་པ་བོད་ལ་སྤུན་ཀྱག་དེར་ཐུག་ག་འགྲོ་བ་ཡིན་ནའི་ཁ་ཐུག་ཁ་ཐུག་སྐད་ཆ་བཤད་ཡ་ཡོད་རེད་པ། ད་བོད་སྐད་ཅིག་མ་ཤེས་པ་ཡིན་ན་མ་འོངས་པ་སྤུན་ཀྱག་ཐུག་ག་འགྲོ་ནས་སྐད་སྒྱུར་ཕྱིར་འགྲོ་དགོས་ཡ་ཚོ་ཆགས་ཀྱི་རེད་པ། ད་ཆ་སྲིན་པོ་ཞེ་པོ་ཅིག་རེད་པ། དེ་འདྲ་ཡོང་འདུག་འདུག་ས། རེད་པ། དེ་ཡིན་ཙང་མ་འདི་ཁྱེད་རང་ཚོའི་ཐུགས་ལ་འཇགས་བྱས་ད་རྩ་བའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཞུ་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ང་ཚོ་དེ་སྲིད་སྐྱོང་དང་ཁོ་ལ་ཕེབས་དུས་ཙམ་པ་དེ་ང་ཚོའི་བཅར་བའི་སྐབས་ལ་ག་དུས་ནས་འདི་ཞུ་བསྡད་ཀྱི་ཡོད། ཨ་ནི་འདི་ང་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་འདུག་མ་གཏོགས་ཅིག་ད་ཉན་པ་ཙམ་ཅིག་ཕན་ཐོགས་མི་འདུག་ནོ། གཞན་པ་སུ་ཡིན་ན། ཨ་ནི་ཚོགས་གཙོ་མཆོག་ལ་ཡང་གུས་འདུད་ཞུ་གི་ཡོད། ཨ་ནི་གུས་པ་ཐུབ་བསྟན་ནོར་བཟང་ཡིན། ད་མི་དཀྱུས་མ་ཅིག་ཡང་སྒེར་གྱི་ལས་ཀ་ཅིག་ལྷག་སྟེ་བསྡད་མཁན་ཞིག་ཡིན། ཨ་ནི་ཚོགས་གཙོ་མཆོག་ལ་ཡང་ད་ལྟ་བར་དུ་བོད་གཞུང་གི་ཕྱག་ལས་གནང་བྱས་ཨ་ནི་ལོ་མང་པོ་ཞིག་སྔོན་ལ་སྤྱི་འཐུས་གནང་། སྤྱི་འཐུས་ཀྱི་ཚོགས་གཙོ་གནང་། དེ་ནས་ད་རིང་སྤྱི་འཐུས་དེ་དག་ཚོགས་གཙོ་ལས་ཐོག་གནང་དང་གནང་བཞིན་པ་རེད། ཨ་ནི་དེ་འདྲ་ཞིག་ལོ་མང་པོ་ཞིག་སྔ་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱག་ལས་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབུ་དགོངས་འདུས་ཞུ་ཡ་དེ་ལ་ཡང་སེམས་གཏིང་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཨ་ནི་ད་ནང་བཞིན་སྐུ་ཞབས་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ངེད་ཀྱི་སེམས་ནང་གི་ག་དུས་ནས་དངངས་སྐྲག་ཞིག་ག་རེ་སྐྱེ་གི་འདུག་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་མིས་འདི་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པ་ཚོ་ལ་ཡང་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན་ཚར་རེད། ཁྱེད་རང་ཚོ་ལ་ཁེ་ཁེ་ཡོད་མ་རེད། ཨ་ནི་འདི་གསུང་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་ངའི་སེམས་ནང་ག་རེ་རེ་བ་བཀལ་དགོས་ན་མི་མང་གི་ཡིད་ཆེས་འདི་ད་འདུག་ཆུ་དུ་མ་སོང་ན་ཁོ་འཁོར་ཡོང་རྗེས་སྐུ་ཞབས་ཟམ་གདོང་རིན་པོ་ཆེ་ལ་ཅིག་སླེབས་ཚར་རེད། དེ་ནས་སྲིད་སྐྱོང་མཆོག་གིས་སྲིད་སྐྱོང་མཆོག་ཟེར་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་ལྟ་ཕྱག་ལས་གནང་གནང་བཞིན་པ་རེད། དེ་ནས་སྤྱི་འཐུས་སྤེན་པ་ཚེ་རིང་ལགས་ཚོགས་གཙོ་ལགས་ཁྱེད་རང་ཅིག་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི། ཁྱེད་རང་ཚོ་གི་མི་མང་གི་ཡིད་ཆེས་འདི་ཕར་ཡག་པོ་ཞིག་ཉར་གནང་བྱས་ཚང་མ་རྡོག་སྒྲིལ་པོ་འདི་ཡོང་གཙོ་བོ་ཞིག་ག་རེ་རག་ལས་འདུག་ན་ང་ཚོའི་ད་ལྟ་ངེད་ཀྱི་མིང་བཏོན་ན་འགྲིག་གི་ཡོད། འཇམ་དབྱངས་ནོར་བུ་ལགས་དང་ལྷ་བཟང་ཚེ་རིང་ལགས་ཁོ་རང་ཚོ་ག་ཚོད་མེད་ཟེར་ནས་འདི་འོག་ལ་ཡ་མི་ཁ་ཤས་ཤིག་གིས་བལྟས་ཁོ་ཚོ་ལ་རྗེས་འཇུག་ཡོད་པ་རེད་ད། ཁོ་ཚོ་ལ་སྣང་བ་འགྲོ་མཁན་ཁ་ཅིག་ཡོད་པ་རེད། དེ་ཡིན་ཙམ་པ་ལ་ཡ་ཁྱེད་རང་ཚོའི་བར་ལུགས་ལ་ཕར་ཚུར་གཅིག་གིས་གཅིག་ལ་ཡ་གཏམ་བཤད་གནང་ཡོད་པ་རེད། བཀའ་མོལ་གནང་ཡོད་པ་རེད། གཅིག་གིས་གཅིག་ལ་ཡ་སྐྱོན་འདོན་བྱེད་རེས་བྱེད་ཡོད་པ་ལ་ཡ་ཐད་ཀར་ཁོ་རང་གི་ལས་ཀ་བྱེད་ཕྱོགས་དེ་ལ་ཡ་བཀའ་མོལ་གསུང་བ་མ་གཏོགས་གཅིག་གིས་ཁོ་རང་གི་སྒེར་གྱི་ཀུན་སྤྱོད་ཐོག་ལ་ཡ་འདི་མ་གསུང་གནང་ཟེར་ཅིག་ངས་རེ་སྐུལ་ཞུ་གི་ཡོད། ཨ་ནི། ངེད་ཀྱི་དྲི་བ་འདི། ངེད་ཀྱི་རེ་བ་འདི། ཁྱེད་རང་ཚོ་སྒེར་གྱི་ནང་ལོགས་ཕར་ཚུར་གཅིག་གཅིག་ལ་ཡ་འབྲེལ་བ་དམ་ཟབ་གནང་བྱས་ཕར་ཚུར་བསམ་ཚུལ་བརྗེ་ལེན་ག་རེ་བྱེད་དགོས་ཀྱི་ཡོད་ན་བྱེད་བྱས། ཨ་ནི་མི་མང་ནང་ལོགས་ལ་ཕར་ཚུར་ད་དུང་བུ་ཕྲུག་ཞིག་ན་མེད་པ་འདི་ངས་འདིར་རེ་བ་ཁ་འདུག་ཨ་ནི། ངེད་ཀྱི་དྲི་བ་འདི་ཡིན། ཁ་ལོ་རེད། སྤྱི་འཐུས་མཆོག་ཚོགས་གཙོ་མཆོག་གིས་འདི་བཀའ་སློབ་གསུང་ཆོས་ཅིག་ནང་ལ་ཡུ་ཊུབ་ནང་ངས་མཐོང་སོང་། Tibetan asks about KYC ལབ་ཞིག་འདུག Explanation includes giant logo and bracket ལ་བཅུག་ཤག་འདི་གི་སྡེ་ཚན་གཉིས་པ་དེ་རེད་ཤག་ཡང་ཁོ་རང་རྒྱས་འགྲོ་ཞུ་ས་རེད། འདི་གི་སྐར་ཆ་3་དང་ཚེག་20་ནས་35་བར་ལ་འདི་གསུངས་ཤག་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པ་ཆེན་པོས་ཀྱིས་བོད་རང་བཙན་སླར་གསོ་བྱས་པ་རེད། ཨ་ནི་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ཞིག་མཆོག་གིས་ཨ་ནི་བོད་རང་བཙན་བསྐྱལ་བ་རེད་ཟེར་བྱས་ཨ་ནི་ཁ་ཅིག་ངས་གསུང་མཁན་ཡོད་རེད་ཟེར་ནས་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་ཤག་ཨ་ནི་འདི་གསུང་མཁན་དེ་སུ་ཡིན་ན་མིན་ན་ཨ་ནི་འདི་སྐོར་ལ་ཡང་ཅིག་ངོ་སྤྲོད་གནང་ཐུབ་ན། གནང་ཐུབ་རེད་ཟེར་སྐད་ཆ་ཡིན། གལ་སྲིད་གནང་ཐུབ་མེད་པ་ཡིན་ན་ཨ་ནི་ང་ཚོའི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་མི་མང་པོ་ཞིག་གིས་དོ་སྣང་བྱས་ཏེ་བཤད་དེ་གཙང་མ་བཟོས་འོང་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་བོད་རང་བཙན་ཤོར་རྗེས་ལོ་100་འཁོར་བའི་དུས་དྲན་དེ་ལ་ཡང་ཁོང་ཚོ་དངོས་གནས་ཁོ་རང་དཀའ་ལས་ཧུར་ཐག་འབད་ཐག་བརྒྱབ་སོང་། ཁོང་ཚོ་གིས་བོད་དེ་རང་བཙན་ཡིན་པའི་སྒྲུབ་བྱེད་ཐོག་ལ་ཡང་དངོས་གནས་ཁོ་རང་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་ཨ་ནི་ལས་འགུལ་སྤེལ་སོང་། ཨ་ནི་ངའི་ཡིད་ནས་སེམས་གཏིང་ནས་ཁོང་ཚོ་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཨ་ནི་མི་མང་ནང་ལོགས་ལ་དེ་འདྲའི་མང་པོ་ཞིག་ཅིག་གོ་ནོར་ཐེབས་རེད་ཟེར་བའི་དེའི་ཐོག་ལ་ཡང་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་གིས་ཅིག་གསལ་པོ་བཟོ་རོགས་ཞེས་གསུང་ཡ་ཅིག་བྱས། ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ང་ཚོའི་དེ་ལ་ཡང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་ནི་ཁོ་རང་ཚོའི་ཆབ་སྲིད་ཀྱི་ཚོགས་པ་གསར་པ་ཞིག་བཙུགས་ཡོད་རེད། དེ་ལ་ཡང་སྤྱི་འཐུས་ཚོགས་གཙོ་མཆོག་གི་དགོངས་ཚུལ་དང་གཟིགས་ཚུལ་ག་འདྲ་ཡོད་མེད་ཅིག་བཤད། ཨ་ནི་ད་ངས་ཀྱིས་འདི་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམས་ཡོད་རེད། དགོངས་པ་ཚོམས་རྒྱུ་དེ་བར་དུ་དེ་ལ་ཡང་མི་ལྔ་གིས་ཨ་ནི་ད་ལྟ་ང་ཚོའི་གི་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོམས་ཆེད་དུ་གཙོ་བོ་དེ་ཨ་ནི་ཨེ་འདྲ་བཟོ་རེ་ཞིག་སྤྱི་ཚོགས་ནང་ལ་སྐད་ཆ་ཨེ་འདྲ་ཞིག་སླེབས་ཡོད་རེད། དེ་ཡིན་ཙང་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་དགོངས་སེལ་ཞུ་ཡ་ལ་ཡ་ཨ་ནི་ཁོ་ཚོ་མི་ལྔ་པོ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་འདུག་བསམ་པ་ལ་ཡ་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ལྟ་དབང་ཆ་ཡོད་པའི་སྐབས་ལ་ཡ་རྐུབ་བཀྱག་དེ་བེད་སྤྱོད་བྱས་ནས་ཡ་ཁོང་ཚོ་ལ་ཡ་ཅིག་འཇམ་པོའི་ངང་ནས་ཁོང་ཚོ་ལ་ཡ་ཅིག་སོ་སོ་རང་གི་སྒེར་གྱི་ངོས་ནས་གྲོགས་པོ་སྒྲིག་བྱས། ཨ་ནི་གཅིག་གིས་ལས་གང་འགྲིག་བཟོ་ཞིག་ཡོད་ན་བཟོ་ལ་ཡ་སྐུ་ཞིག་དགོངས་པ་བཞེས་རོགས་ཞེས་ཟེར་ཞིག་ངས་འདི་རེ་སྐུལ་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་སོང་། དངོས་གནས་ཁོ་རང་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་འབད་ཐག་གནང་རོགས་གནང་། ཨ་ནི་ང་ཚོ་མི་མང་གིས་ཨ་ནི་གཙོ་བོ་ད་ལྟ་སྲིད་སྐྱོང་འདི་སྐུ་ཞབས་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་ནི་ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་ཁྱེད་རང་ཚོ་ཚང་མ་ལ་ཡང་ང་ཚོ་སེམས་གཏིང་ནས་ཨ་ནི་ཡིད་ཆེས་དང་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་མུ་མཐུད་ནས་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་སོང་། ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་འབད་ཐག་གནང་རོགས་གནང་། ཨ་ནི་བོད་པ་ཚང་མ་ཚོ་གཅིག་གི་ཁུངས་ཐབས་ལ་ཡ་གཅིག་འདི་གནང་བྱས་འདི་གནང་རོགས་གནང་ཟེར་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་མི་རྗེ་ཚོགས་གཙོ་མཆོག་ལ་སྐུ་ཁམས་བཟང་། གུས་པས་གུས་འདུད་ཐོག་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་ཞུ་གི་ཡིན། ངེད་ཀྱི་ཞུ་ཡས་གཙོ་བོ་འདི་ག་ཟེར་ན། སྐུ་ངོ་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་ནི་སྤྱི་འཐུས་ཀྱི་ཨ་ནི་ལས་འགན་འདི་ཁྲིམས་བཟོ་དང་སྔོན་རྩིས་གཏན་འབེབས་བྱེད་ཀྱི་སྤྱི་འཐུས་ཀྱི་ལས་འགན་འདི་ཆགས་བསྡད་པ་རེད་སྒྲིག་འཛུགས་ནང་། འདི་བྱེད་དུས་ག་ལ་ངེད་ཀྱིས་ང་ད་ག་རེ་ཞུ་སོང་ད་དེ་རང་དབང་ལྡན་པའི་ལས་འགུལ་གྱི་ལས་ཀ་བྱེད་སྟངས་སྐོར་དང་བཅའ་ཁྲིམས་འདི་ཚོ་སྐོར་ལ་ད་བསམ་ཚུལ་མང་པོ་ཞིག་བྱུང་སོང་། བྱས་ནས་ཀྱི་འདི་ན་ཡང་ངས་ཅིག་ཞུས་ཡོད་ན་དེ་ཡང་ཐུགས་ཁྲལ་བཟོས་ཙང་། འདི་ཡིན་མ་གཏོགས་ཅིག་ཡང་འདི་ག་འགྲིག་མི་འདུག་ད་ངས་འདི་ཞུས་ཡོད་མེད་ཡང་འདི་ག་ལ་ལམ་ལུགས་གསར་པ་བཟོ་རོགས་བྱས་ཟེར་ཞུས་ཡོད་མེད། ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ཞེས་འདེམས་ཀ་བསྡད་མཁན་ཡོད་མ་རེད། འདི་ང་ཚོས་གཏན་ལ་ཕབ་པའི་གི་སྲིད་བྱུས་ཟིན་བཞག་པ་འདི་ལག་བསྟར་བྱེད་གནང་དགོས་ཞེས་ལས་གནང་གི་ཡོད་རེད། ཡིན་ནའི་གནང་སྟངས་འདི་ལ་ཨ་ནི་ཅིག་ཚགས་ཚུད་དང་མ་ཐུབ་ཞེས་དེ་དང་། ཡང་དཀའ་ངལ་ཆེན་པོ་དཀའ་ངལ་ཆུང་ཆུང་ཞིག་ཡང་དཀའ་ངལ་ཆེན་པོ་བཟོས་ཡོད་མེད་ཀྱི་ལས་འགན་འདི་མང་པོ་ཞིག་ཆགས་འོང་དུས་ག་ལ། འདིའི་སྐོར་ལ་ད་རེས་འདིར་མི་མང་མང་ཚོགས་ཤིག་སྐབས་ལ་ངས་གསལ་བཤད་ཞུས་ཐུབ་ན་དགེ་མཚན་ཞིག་འདུག་གསུངས་འདུག་ཞི་བདེ་ངས་འདི་ཁི་སི་དེ་བདེ་སྲུང་གི་དྲུང་ཆེ་ག་ཚད་འདུག་བདེ་སྲུང་གི་སྐུ་ངོ་ཕེབས་དུས་ག་ལ་ངས་འདི་ག་ལ་སྙན་སེང་ཞིག་ཞུས་ཚར་ཡིན། ཡིན་ནའི་ད་རུང་ངས་འདི་ག་ལ་མི་མང་མང་པོ་ཞིག་ལ་ཐུགས་ཁྲལ་གསོས་ཞུ་གི་རེད་བསམ་བྱས་ང་འདི་ལ་ཞུས་ཡིན། ང་ཚོ་འདི་དཔྱ་ཁྲལ་འདི་དེབ་འདི་མི་མང་ཚང་མས་གཟིགས་ཡོད་ཀྱི་རེད། མཁྱེན་མཁན་ཡོད་རེད་པ། འདི་ནང་ག་རེ་ཟེར་ན་དུས་ཚོད་ཞིག་ཡོད་རེད། ལོ་ལྔ། ལོ་ལྔ་འདི་ཚང་ཡོད་དམ་མེད་ཟེར་དེ་དེབ་འདི་ཤོག་ལྷེ་ད་ག་རང་གི་མདུན་ནས་ཡོད་རེད། འདི་ནང་ཡག་པོ་གཟིགས་ཡོད་ན་ལོ་ལྔ་ནས་ཨ་ནི་རྫོགས་ཡོད་ན་འདི་ཡང་བསྐྱར་ཡང་ཞུ་སྐྱོར་གནང་དགོས་པ་ཞུ་བ་རེད། འདི་མི་མི་མང་པོ་ཞིག་འཐུས་ཤོར་ཕྱིན་རྗེས་ཀྱི་ལྷོད་ཡངས་ལ་བཏང་རྗེས་འདི་མ་གནང་མང་པོ་འདུག་འདི་རྒྱ་གར་ནས་ནས་འདུག་རྒྱ་བོད་འབྲུག་གསུམ་ལ་ད་ག་ན་ད་ག་ནས་ཤིག་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དེ་ཡིན་གནས་སྟངས་མང་པོ་ཞིག་འདུག་འདིའི་སྐོར་ལ་དེ་བཞིན་ངེད་ཀྱི་ད་ས་གནས་ཀྱི་རང་དབང་ལྡན་པའི་ལས་འགུལ་གྱི་ད་ཕྱག་ལས་གནང་མཁན་ཚོ་ཁོ་རང་ཚོ་ལ་སྙན་སེང་ཞུ་རྒྱུ་བྱུང་དེ་ལས་ཁོ་རང་ཚོ་ག་རེ་ཞུ་འདུག་ཟེར་ན། འདི་རྒྱབ་ཤོག་འདི་ང་ཚོ་ལ་ཡོད་མ་རེད། འདི་མི་འདུག་ག་ང་ཚོ་ཞེ་དྲག་ཡོད་མ་རེད་ཞེས་བྲིས་འདུག་འདི་རྒྱབ་ཤོག་འདི་ང་ཚོ་རྒྱང་ཚད་འདི་བྱས་ཡོད་ན་འདི་རྡ་རམ་ས་ལ་བཏང་དགོས་པ་མ་རེད། འདི་ས་གནས་རང་གི་དཀའ་ངལ་སེལ་བྱས་འདུག་ག་ལ། ཨ་ནི་འདི་མ་འོངས་པའི་གི་ཨ་ནི་ང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་འདི་ག་ལ་འགྲོ་བ་ཡིན་ན་ཨ་ནི་འདི་རྒྱབ་ཤོག་འདི་མར་བཏང་བཏང་རོགས་གནང་ཞེས་ཞུ་ཡིན། འདི་བྱས་ཡོད་ན་ཨ་ནི་ང་ཚོ་ལས་ཀ་ལས་སླ་པོ་བྱུང་ས་རེད་བསམ་ད་ཞུ་འདི་གཅིག་གཉིས་སྟེང་ནས་ད་ང་འདི་དྲི་བ་ཡིན། གལ་སྲིད་འདི་རྒྱབ་ཤོག་འདི་རྒྱབ་དུས་ག་ལ་འདི། ས་གནས་འགོ་འཛིན་ཡིན་ན་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་མེད་ན་ད་དཔེར་ན་ང་ཚོ་ཨ་རི་ར་བ་ཤ་ཤ་ན་ད་ས་གནས་སྐུ་ཚབ་དོན་གཅོད་ཀྱིས་འདི་ཨིན་ཌོར་སི་མེན་ཊི་བྱས་གནང་དགོས་རེད་བ། ད་འདི་ང་ཚོ་ནིའུ་ཡོག་ལ་མེད་ན་རྗེས་མ་འདི་གི་ཨ་ནི་ཨིན་ཌོར་སི་མེན་ཊི་བྱས་འདི་ཨ་ནི་སུས་གནང་གི་རེད། འདི་ཡང་ག་འདྲ་ཞིག་གནང་གི་རེད་ཟེར་ཏེ་འདི་དོགས་པ་ཞིག་འདུག་འདི་སྙན་སེང་ཞུ་ཡས་གཅིག་ཡིན། འོ་ད་གནད་འགག་ཆེ་ཤོས་འདི་ཡིན། ཨ་ནི་གཉིས་པ་འདི་ད་ཆབ་སྲིད་སྐོར་ལ་ཡིན་ལ། ཆབ་སྲིད་སྐོར་ལ་ཡིན་ཏེ་ག་རེ་ཟེར་ན། ད་ལོའི་ལོ་ལ་ཨ་ནི་སྤྱི་འཐུས་ཀྱི་ཚང་མས་ཀྱི་ཨ་ནི་རྒྱ་གར་གྱི་ཨ་ནི་ད་ཕྱོགས་ཚང་མ་ལ་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ཐོག་ནས་ལས་འགུལ་མང་པོ་ཞིག་གནང་ཡོད་རེད། འདི་དངོས་གནས་ཧ་ལས་པའི་གི་ཨ་ནི་ཕན་ཐོགས་ཆེན་པོ་དང་འདི་བྱུང་ཤག་ཡིན་ནའི་གི་སྔོན་མ་སྐུ་ངོ་མཆོག་ལྡི་ལི་ལ་ཨ་ནི་བོད་དོན་ཉམས་ཞིབ་ཁང་གི་ཨ་ནི་འདི་ཕྱག་ལས་གནང་དུས་ག་ལ་དེ་དུས་ག་ལ་དེབ་གསུམ་དེབ་བཏོན་ནས་ཤག་ཨ་ནི་Parliament Issue in Tibet རཱཇ་ས་བྷ་དང་ལོག་ས་བྷ་གཉིས། འདི་དངོས་གནས་ཞེ་པོ་ཞིག་རླབས་ཆེན་གྱི་ཕྱག་ལས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དེ་ལ་ངས་བསྐྱར་གསོ་ཅིག་ཞུ་ཡི་ཡིན། ད་ལྟ་ང་ཚོ་བོད་ཀྱི་གནད་དོན་འདི་རྒྱ་གར་ནང་ལ་རག་ཞུ་ཡོང་དུས་ག་ལ་གནས་སྟངས་ཤིག་ཆགས་བསྡད་པ་རེད། དེའི་སྐབས་དེ་ལ་ང་ཚོ་བོད་ཀྱི་རྩ་དོན་འདི་ག་རེ་ཟེར་ན། 62ཀྱི་ལོ་ལ། རྒྱ་གར་གྱི་པར་ལ་མེན་ནང་ལ་ཨ་ནི་པན་ཆ་ཤི་ལ་གི་ཆིངས་འདི་ཨ་ནི་ད་རྩིས་མེད་བཏང་གི་ཡིན་ཞེས་བྱས་པའི་ཨ་ནི་གནད་དོན་མང་པོ་ཞིག་ཡོད། ད་འདི་ངས་ཞུ་མ་དགོས་བྱས། འདི་ང་ཚོའི་བོད་ཀྱི་རྩ་དོན་གཙོ་བོ་ཞིག་ལ་སླེབས་བསྡད་ཡོད་པ། འདི་དེ་རིང་ང་ཚོའི་གི་མ་འོངས་པའི་གི་ང་ཚོའི་བོད་ཀྱི་རྩ་དོན་ཅིག་ལ་འདི་ཡོང་དུས་ག་ལ་གནས་སྟངས་གཅིག་དེ་ལ་ཨ་ནི་མ་འོངས་པའི་འདི་ག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། འདི་ལས་འགུལ་དེ་འདྲ་གནང་ཡོད་ན་མེད་ན་ཞེས་བྱས་འདི་དང་། 67གྱི་ལོ་ལ་གྲོས་ཚོགས་ཀྱི་ནང་ལ་རྒྱ་གར་གཞུང་གིས་གྲོས་ཚོགས་ནང་ལ་བགྲོ་གླེང་ག་རེ་བྱུང་འདུག་ཟེར་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་བ། ད་ཆབ་སྲིད་དབུ་ཁྲིད་དེ་ཡིན་པ་བྱས། ད་ཡིན་ནའི་ག་ཚོད་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་ཡིན་པ་བྱས། ཡིན་ནའི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་མིན་གྱི་ཨ་ནི་བགྲོ་གླེང་གནང་དུས་ག་ལ་འདི་ག་ལ་ང་ཚོ་རྒྱབ་སྐྱོར་ཐོབ་ཡོད་མ་རེད་བ། འདི་བསྐྱར་གསོ་བྱེད་ཀྱི་མ་འོངས་པའི་གི་རྒྱ་གར་གྲོས་ཚོགས་ལ་ཡང་བསྐྱར་ང་ཚོ་གི་ལས་འགུལ་དེ་གཅིག་ཡིན་ན་འདི་ཨ་ནི་ཞུ་གཏུག་བྱེད་ཀྱི་ཨ་ནི་ནུས་པ་ཡོང་ཐུབ་རེད་ཡོང་ཐུབ་མ་རེད། འདི་འབད་བརྩོན་གནང་ཐུབ་ཡ་ཡོད་རེད་ཡོད་མ་རེད་ཞེས་ཞུ་བརྗོད་དེ་ཐུགས་རྗེ་ཆེ་གནང་། ཨ་ནི་ཡང་ཅིག་སྐད་ཆ་བཤད་དུས་ག་ལ་ཡང་ངས་དེ་ཡང་ཞུ་དུས་ག་ལ་ཡང་ཅིག་ཚིག་མཐོ་དམན་དང་དམའ་འབེབས་དེ་འདྲ་ཅིག་ལ་དགོངས་དག་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འཇམ་དབྱངས་ཟེར་གྱི་ཡོད། ངའི་མིང་ལ་བསྟན་འཛིན་འཇམ་དབྱངས་ཟེར་གྱི་ཡོད། ད་ང་ཅི་ན་དྲི་བ་ཞུ་ཡ་ཞག་མི་འདུག་རེད་བ། ངོ་གཅིག་ཕྱིན་དྲི་བ་ཅིག་ཞུ་གི་འདུག་རེད་བ། ད་རང་བཙན་གཙང་མ་རྩོད་ན་ནི་དབུ་མའི་ལམ་ལ་གནོད་དགོས་དོན་མ་རེད། ཁོང་ཚོས་ཟེར་གྱི་འདུག་རེད་བ། ད་ངའི་བསམ་ཚུལ་རེད་བ། ད་འདི་རེད་ག་ས། ད་ང་རང་གིས་ཞུ་ཡ་ཅིག་རེད་བ། ང་འདི་ཅང་གཟུགས་པོ་བདེ་བོ་མ་རེད། དེ་ཡང་དགོངས་འགལ་མེད་པ་ཞིག་རེད་བ། དེ་བྱས་བྱས་ཨ་ནི་ད་འདི་རེད་བ་ག་ས། འདི་ཡོད་རེད་བ། ད་ང་ཚོ་བོད་པའི་དོན་དག་དེ་ལས་སླ་པོ་ཅིག་ཡིན་ས་མ་རེད་བ། ཁ་ཤས་ཀྱིས་རང་བཙན་གཙང་མ་དགོས་པའི་ཞེ་པོ་ལབ་བྱས། ཨ་ནི་ཅིག་ཁ་ཤས་ཀྱིས་ད་དཔེ་རྩི་ཡ་དེ་མེད། རྒྱལ་བ་རིན་པོ་ཆེ་ད་དེ་ཞིག་ཁ་ནས་ཅིག་ཞེ་པོ་ཅིག་ཨ་བཤད་དུས་དོན་དག་དེ་དཔེ་དེ་འདི་ཞིག་འདུག་བ། ཡང་ཁ་གཏད་བཅག་གི་ཞུ་ལ་འདི་འདི་ཞིག་འདུག་བ། དེ་འདྲའི་ཡོད་དུས་ག་ལ་ཨ་ནི་འདི་ཏག་ཏག་ཅིག་བསྡད་ཨ་ཡོད་བསམ་གྱི་འདུག་བ། ད་ཡོན་ཏན་དང་ཆབ་སྲིད་དང་གང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལྷག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཚེ་འདི་དང་ཕྱི་མ་དང་གང་འདྲ་ཡིན་ན་རེད་བ། དེ་འདྲ་ཡིན་དུས་ངས་ཁ་སང་སྔོན་མ་ཞུ་གི་ཡོད་རེད་བ། སུས་བཀག་བསྡད་ཡོད་རེད། ང་ཚོས་རྒྱུ་དང་། ད་ཁ་སང་སྔོན་མ་ནས་བཤད་བསྡད་པ་ད་སྟོང་པ་བཤད་ཡོད་བ། ད་འདི་ཚོ་ཞེ་དྲག་སྤྱི་ཚོགས་ནང་ལ་དེ་འདྲ་མང་པོ་བཤད་ན་འདི་དོན་དག་བཞག་ཡོད་ཀྱི་མ་རེད་བསམ་གྱི་འདུག་བ། འོ་དེ་ཡང་ཚོགས་གཙོ་ཞུ་ཡང་ག་ས་དགོངས་པ་ག་ཡོད་ན་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གཞན་པ་ཡོད་པས། འདི་ཐ་མ་རེད་པས། ལ། འདི་ཐ་མ་རེད་པས། ལ། ཐ་མ་ཡིན་ན། ཐུབ་བསྟན་ནོར་བཟང་ལགས་ཀྱིས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་མང་པོ་ཅིག་གསུངས་གནང་སོང་། ད་ང་ཚོས་ལན་བརྒྱབ་པ་ཡིན་ན་དུས་ཚོད་མང་པོ་ཅིག་འགོར་ཡ་བཟོ་འདྲ་ཞིག་ཤག་ད་ནི་མང་པོ་ཅིག་མ་འགོར་བ་བྱས། ཁོ་རང་གནས་ཚུལ་ཤེས་པའི་ཐོག་ནས་གསུང་གི་འདུག་བསམ་བསམ་འདྲ་ཅིག་ དེ་བྱུང་། ད་ལྟ་བར་དུ་ངས་བཤད་བཞག་པའི་ནང་ལོགས་ལ་ཡ་ད་འཇམ་དབྱངས་ནོར་བུ་སྐོར། ཊི་སི་ཝི་ལ་ཡང་ངས་སྐད་ཆ་བཤད་པའི་སྐབས་ལ་ཡང་འཇམ་དབྱངས་ནོར་བུ་སྐོར་ཅིག་བཤད་ཡོད་རེད། ད་ལས་དོན་དང་འབྲེལ་བའི་ཐོག་ནས་མ་གཏོགས་སྒེར་གྱི་ཀུན་སྤྱོད་སྐོར་ལ་དམིགས་བསལ་བཤད་མེད་བསམ་བསམ་འདྲ་ཞིག་དྲན་སོང་། ད་དེ་ངས་འཇམ་དབྱངས་ནོར་བུ་གཅིག་པོ་ལབ་དགོས་པ་མ་རེད། སྤྱི་བཏང་གི་དེ་འདྲའི་རྩོམ་རྒྱག་མཁན་དེ་ཚོ། སྐབས་རེ་སྐབས་རེ་ངས་བསམ་བློ་བཏང་ཡོང་དུས་ཙམ་པ་སེམས་པ་ཐང་པོ་ཨ་ཡོད་ན་བསམ་བསམ་འདྲ་དྲན་ཡོང་གི་འདུག་དེ་ལ་ཡོད་དེ་འཇམ་དབྱངས་ནོར་བུ་གཅིག་པོ་ད་གོ་དགོས་མ་རེད། ད་དེ་ལ་དེ་རིགས་ཚང་མ་ལ་གོ་ན་འགྲིག་གི་རེད། དཔེར་ན་ལྷ་བཟང་ཚེ་རིང་ཚོ་རུ་བྱས་ན། ང་གཉིས་སྔོན་མ་ནས་ཐག་གཅོད་ཚར་རེད། ལྷ་བཟང་ངའི་གྲོགས་པོ་རེད། འཇམ་དབྱངས་ནོར་བུ་ངའི་དགྲ་ཡིན་ལབ་དགོས་མ་རེད་ད། འཇམ་དབྱངས་ནོར་བུ་ང་དེ་བ་ཐུག་མྱོང་། དེ་བ་སྔོན་མ་དེ་བ་བགྲོ་གླེང་དེ་ནས་སྐབས་ལ་ཐེངས་མ་གཅིག་གཉིས་ཐུག་མྱོང་། དེའི་སྐབས་ལ་ནི་ང་ཚོ་འཆམ་ཐག་ཆོད་ཡོད། ད་ལྟ་དེའི་བར་དེ་ཐུག་མ་སོང་། ཐུག་པ་ཡིན་ནའི་ལག་པ་བཏང་བྱས་མི་སྐད་ཆ་བཤད་ཡ་ཡོད་ན་བཤད་ཡ་རེད། ང་ཚོ་ཞིག་ཡོད་པ། སྔོན་མ་ང་གཅིག་ཐུག་པའི་སྐབས་ལ་བགྲོ་གླེང་ནང་ངས་སྐད་ཆ་ཤོད་དུས་ཙམ་པ་ལ་ཁྱེད་རང་སྐད་ཆ་བཤད་སྟངས་དེ་རྒྱུ་མཚན་ཡག་པོ་ཞེ་པོ་ཅིག་ཐོག་ནས་བཤད་ཀྱི་འདུག་ཟེར་ང་ལབ་སོང་། དེའི་རྗེས་ལ་ང་གཉིས་ཐུག་པ་མ་བྱུང་། ད་ནི་ངས་བཤད་ལ་བས་སྐད་མེད། ལྷ་བཟང་འདྲ་བོ་ཅིག་ལ་ངས་སྔོན་མ་ལབ། ད་ལྷ་བཟང་ཁྱེད་རང་ང་བསྒྱུར་ཐུབ་མ་རེད། ངས་ཁྱེད་རང་བསྒྱུར་ཐུབ་མ་རེད། དེ་ཡིན་དུས་ཙམ་པ་ང་གཉིས་ཆབ་སྲིད་མི་བྱེད་དོ་ཟ་རེ་ནས། རེད་བ། ཁྱེད་རང་ཁྱེད་རང་ལངས་ས་ལ་ཁྱེད་རང་ཁྱེད་རང་བྱེད། ང་ལངས་ས་ལ་ང་རང་ང་རང་བྱེད་ཀྱི་རེད། དེ་ཙང་ང་གཉིས་འཁོན་འཛིན་རྩ་བ་ཉིད་ནས་མེད། ལམ་ཁར་ཡོད་པ་ཡིན་ནའི་ལྷ་བཟང་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས་ཟེར། ང་གཉིས་ལམ་ཁ་ལ་ཐུག་འདུག་ད་རང་ཅིག་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ང་ཚོ་སྒེར་དུ་འཁོན་འཛིན་བྱེད་དགོས་ཡ་དང་དེ་འདྲ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཁྱེད་རང་གིས་རྗེས་ལ་གསུང་གི་ཡོད། ད་ཁོང་ཚོ་ལ་ཡ་གྲོགས་སྒྲིག་བྱས་ཨ་ནི་ཅིག་སྒྲིག་ཐབས་བྱས་དགོས་ཡོད་མ་རེད་ཟེར་གསུང་ཡ་ཅིག་ཡོད་རེད་པ། ད་ང་འདྲ་བོ་ཅིག་དཔེར་ན་འཇམ་དབྱངས་ནོར་བུ་གི་ལྟ་སྟངས་ག་འདྲ་ཡོད་རེད། ཁྱེད་རང་ཚོ་འཇམ་དབྱངས་ནོར་བུ་གི་དཔེར་ན་ཁ་སང་དེ་བ་ང་ལ་སྐྱོན་བརྗོད་འདི་ཆེ་ཤོས་འདི་བྱས་པ་རེད་ད། འཇམ་དབྱངས་ནོར་བུ་གི་རྩོམ་ངས་ཀློག་གི་མེད། ད་སྤེན་པ་ཚེ་རིང་གིས་འཇམ་དབྱངས་ནོར་བུ་གི་རྩོམ་ཀློག་གི་མེད་ན་ཁོས་ག་འདྲས་ལབ་དགོས་པ་རེད་ལབ་ཡ་འདི་ལབ་དགོས་པ་རེད་ད། ཡང་ཇི་ནི་འདི་ཚང་མ་རྩོམ་ཀློག་དགོས་ཡ་མི་འདུག་མགོ་མཇུག་དེ་ག་རང་ནས་ཧ་གོ་འགྲོ་གི་འདུག་ཨ་ནི་མང་པོ་ཅིག་གིས་ནི་འདི་བྲིས་བཞག་འདི་བྲིས་བཞག་ནང་ལན་རྒྱག་ག་ཡོང་གི་འདུག་ད་འདི་ཁོ་མ་མིན་པའི་གནས་ཚུལ་ཡིན་པ་ཡིན་ན་ཁོ་ཁ་ཁ་ཅིག་རེད་མ་གཏོགས་ཅིག་མགོ་མཇུག་ཁོ་རང་ལྟ་བ་ད་ཨ་ད་ཡང་འདི་ག་རེ་ཅིག་བྲིས་ན་བསམ་བསམ་འདྲ་བོ་ཅིག་ཨ་ཁ་ཁ་བསམ་བསམ་འདྲ་བོ་ཅིག་དྲན་ཡོང་གི་འདུག་འདི་རེད། འདི་མ་གཏོགས་ཅིག་གིས་གཞན་པ་ད་ཁོ་རང་གིས་ད་ཀློག་གི་མི་འདུག་ཟེར་བསམ་པ་ཁ་སང་ངས་རྩོམ་ཅིག་མགོ་དེ་བ་ཅིག་བལྟས། ཡིན་ན་ཡང་སྤྱི་འཐུས་གཞན་པ་ཅིག་ང་ལ་འདི་ཁྱེར་ཡོང་བྱས་འདི་ཅིག་ཅིག་བྲིས་བཞག་ས། ད་ཡིན་ན་ག་རེ་ལབ་ཡོད་རེད། བློ་བཟང་སེང་གེ། བློ་བཟང་སྙན་གྲགས། སྤེན་པ་ཚེ་རིང་དེ་ཚོ་ཡང་ངས་སྐད་བཤད་མྱོང་སོང་། དེ་ཚོ་ཡང་ཚང་མ་ལ་དངོས་གནས་བྱས་ན་ང་ཚོ་ལ་ལབ་པའི་ལས་ཚབ་ལ། ཁོང་ཚོ་དེ་གའི་རྒྱལ་བ་རིན་པོ་ཆེ་གི་ཞབས་འདྲེན་གྱི་འདུག་དབུ་མའི་ལམ་བཤད་བྱས། རོ་ག་ཅན་མ་སོང་ནས། ང་ཚོ་བས་རྨོངས་དད་རང་མ་གཏོགས་ཅིག་གལ་སྐོར་ཅིག་ཁྱོན་ནས་མགོ་མ་ཚོས་ངེས་སོ་ཅིག་རོ། ཨ་ནི་ཁོ་རང་གཅིག་པོ་ཅིག་མགོ་ཚོས་ངེས་ཡིན་བསམ་གི་ཡོད་ན་ནི་ལབ་ཡ་གལ་ཡོད་མ་རེད་ན། ང་རང་བསམ་བློ་བཏང་ན་ཐོག་ལ་མི་དེང་དུས་ཀྱི་ཤེས་ཡོན་འདྲ་བོ་ཅིག་རག་ཡོད། ལེགས་ཉེས་ཀྱི་དབྱེ་བ་ཕྱེ་ཤེས་མཁན་ཅིག་གནས་ཚུལ་ལ་དཔྱད་པ་ག་ལ་གང་འཚམ་མཐིལ་ཕྱིན་པ་བྱེད་ཤེས་མཁན་དེ་འདྲ་མེད་པ་ཡིན་ནའི་ག་ལ་གང་འཚམ་བྱེད་ཤེས་མཁན་ཅིག་ཡིན་བསམ་ནས། བསམ་བློ་འདི་འཁྱེར་ནས་བོད་སྤྱི་པའི་གི་ལས་འགན་གྱི་རྐུབ་བཀྱག་ཅིག་སྒང་བསྡད་ནས་ལས་ཀ་བྱེད་ཀྱི་ཡོད་མ་གཏོགས་ཅིག་ང་ཁྱོན་ནས་རྨོངས་དད་ཁྱོན་ནས་མགོ་མ་ཚོས་མཁན་དེ་འདྲ་ཅིག་བྱས་ནས་ངའི་རྐུབ་བཀྱག་སྒང་བསྡད་པ་ཡིན་ནའི་ལས་ཀ་ཚགས་ཚུད་པོ་ཅིག་ཡོང་ཡ་མེད་རེད་བ། ཁུངས་འཁྱོལ་གྱི་མ་རེད་བ། འོ་དེ་འདྲ་འདྲ་བོ་ཅིག་ད་ང་ཚོ་ལ་ལྟ་སྟངས་སུ་རུ་འདི་འདྲའི་ལྟ་སྟངས་ཡོད་པའི་སོང་ཙང་། ཨ་ནི་ངའི་ཕར་གྲོགས་སྒྲིག་ནས་སྐད་ཆ་བཤད་ག་འགྲོ་བ་འདྲ་བོ་ཞིག་ཡིན་པ་ཡིན་ནའི་ཕན་ཐོགས་འདྲ་བོ་ཞིག་ག་ཚོད་ཡོང་གི་ཡོད་ན་བསམ། རེད་བ། དུས་ཚོད་འཕྲོ་བརླག་ཡ་འདྲ་བོ་ཆགས་ཀྱི་ཡོད་ན། ག་རེ་ཆགས་ཀྱི་ཡོད་ན་བསམ། ད་ལྟ་བར་དུ་དམིགས་བསལ་གྱི་ང་སྡེ་བ་ཡོང་གི་ཡོད། ཨ་ནི་ཁྱེད་རང་ཐུག་ག་ཤོག་ཨ། དེ་ངས་ལབ་གི་མེད། རེད་བ། ང་སྡེ་བ་ཡོང་གི་ཡོད། ང་ཁྱེད་རང་ཐུག་ག་ཡོང་གི་ཡིན་དེ་ལབ་གི་མེད། རེད་བ། ཨ་ནི་གལ་སྲིད་དེ་བ་མི་ཚོགས་འདུ་དེ་བ་ཡོང་པ་ཡིན་ན། ཨ་ནི་སྐད་ཆ་བཤད་རེད། སྦྱང་བཤད་བྱས་རེད། ང་དཀའ་ངལ་སྐྱེས་རེད། དེ་མ་གཏོགས་ཅིག་དམིགས་བསལ་གྱི་ད་ཡ་ཅིག་ཐུག་ཅིག་ཅིག་ཞིབ་བཤད་ཅིག་འདི་བྱས་པ་ཡིན་ན་ཡང་སང་ཉིན་ག་རེ་ལབ་འགྲོ་ཡོད་གང་ཞིག་ང་ཐུག་ག་སླེབས་སོང་། ཨ་ནི་ང་ལ་ཅིག་ཅིག་ཅིག་ལབ་སོང་། ཉིན་གཉིས་ལབ་སོང་། ཡང་མགོ་ལས་རྨ་ཆད་བཟོ་ཡ་གི་ཉེན་ཁ་དེ་ཡོད་ཡོད་པ་རེད། དེ་ཡིན་དུས་ང་ཚོའི་རེ་བ་རེད་པ། དེ་ལ་ངས་ད་གིན་ཞུས་སོང་ཨ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཆོས་དབྱིངས་གནད་དོན་དང་འབྲེལ་བའི་ཐོག་ནས་མིང་ཁ་ཤས་བཏོན་ཡོད་པ་དེ་ནང་ལོགས་ནས་གཅིག་དེ་ཁ་སང་ང་ཝ་ཤིང་ཊོན་ཌི་སི་ཡོང་དུས་ཙམ་པ་དགོངས་དག་ཞུས་པའི་གི་གནས་ཚུལ་འདི་ང་ཐོས་སོང་། དེ་ཡིན་པའི་སོང་ཙང་ངས་འདི་དགའ་བསུ་ཞུ་གི་ཡོད། མི་སུ་ཡིན་པ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་ཡོང་པ་དེ་ལ་དགོངས་དག་ཞུ་བ་ཡིན་ན་དགའ་བསུ་ཞུ་གི་རེད། ཁ་ཤས་ཀྱིས་ནོར་འཁྲུལ་ཁོ་རང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ང་ད་ལྟ་བར་དུ་ནོར་མེད་ལབ་དགོས། སྐྱོན་བརྗོད་བྱས་མེད་ལབ་དགོས། ར་ཨ་ནི་སྐུ་མདུན་གྱི་བཞུགས་ཁྲི་འདི་ཡང་མཇལ་དར་ཕུལ་གྱི་ཡོད་རེད། མཇལ་དར་ཕུལ་གྱི་ཡོད་པ་ཡིན་ན་དེ་ནང་བཞིན་བྱས་ནས་ནི་སྐུ་མདུན་ལ་དངོས་སུ་བཅར་བྱས་ནི་ངས་ད་ལྟ་བར་དུ་བཤད་མེད་ཟེར་ན་འགྲིག་གི་རེད་བ། ར་དེ་མ་གཏོགས་ཅིག་བྱས་ཅིག་གཞན་པ་བྱས་བསྡད་པ་ཡིན་ན་ཆོག་ཟེར་ཡོད་མ་རེད། བོད་རྒྱལ་ཡོངས་རང་བཙན་ཚོགས་པ་སྐོར་ལ་ཡང་བསམ་ཚུལ་ག་རེ་ཡོད་ཟེར། བོད་རྒྱལ་ཡོངས་རང་བཙན་ཚོགས་པ། གལ་སྲིད་ཆབ་སྲིད་ཚོགས་པ་ཅིག་ངོ་བོ་ཐོག་ནས་ལྟ་གི་ཡོད་པ་ཡིན་ན། ངས་ད་ལྟ་བར་དུ་ལབ་ཡིན། ང་རང་ཚོས་མང་གཙོ་འདི་མང་གཙོ་ཚད་ལྡན་པ་རེད་མ་རེད་འདི་ཡང་མི་འགའ་ཞིག་གིས་འདི་ལྗིད་ཁོག་བཅག་ཡ་བཟོ་འདྲ་ཅིག་ཡང་མིན་ན་ཚད་འཛིན་ཡ་བཟོ་འདྲ་ཅིག་ཆབ་སྲིད་ཚོགས་པ་ཡོད་མེད་ལ་ལྟ་གི་འདུག་བ། ཆབ་སྲིད་ཚོགས་པ་མེད་པ་ཡིན་ན་ང་ཚོ་མང་གཙོ་ཚད་མ་ལྡན་པ་ཡིན་པའི་བཟོ་འདྲ་ཅིག་ད་ཆབ་སྲིད་ཚོགས་པ་བཅས་མེད་པའི་གི་མང་གཙོ་འགྲོ་ལུགས་འདི་ང་ཚོར་མ་གཏོགས་ཡོད་མ་རེད་ད་ལྟ་བར་དུ། ད་ཡིན་ནའི་ཆབ་སྲིད་ཚོགས་པ་བཅས་ཡོད་མ་རེད་པས་ལབ་ན། བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཡོད་རེད་བ། ད་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དེ་སྔོན་མ་གཞོན་ནུ་གིས་བཙུགས་བཞག་རྒྱུ་ཅིག་རེད། རེད་བ། གཞོན་ནུ་གིས་བཙུགས་བཞག་རྒྱུ་ཅིག་རེད། འདི་ད་ལྟ་བསྡད་ཡོད་རེད། དེའི་རང་བཙན་གཙང་མ་ལྟ་བ་འཁྱེར་བསྡད་ཡོད་རེད། དེ་འདྲ་ཡོད་གི་ཡོད་གི་ལ་བོད་རྒྱལ་ཡོངས་རང་བཙན་ཚོགས་པ་ཟེར་ནས་ཡང་ཟུར་དུ་གཅིག་བཙུགས་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད། ལྟ་བ་གཅིག་ཡིན་པ་གང་ཞིག་ལ། དེ་ཡང་ཨ་ནི་གཞོན་ནུ་གི་འཐུས་མི་མང་པོ་དང་འབྲེལ་བ་ཡོད་མཁན་ཅིག་རེད་བ། བྱས་ཙང་ངས་ལབ་ཡ་དེ་ག་རེ་རེད་ཟེར་ན། གཞོན་ནུ་ལྟ་བུའི་གི་སྒྲིག་འཛུགས་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། མི་རབས་མང་པོ་གི་དཀའ་ལས་བརྒྱབ་ནས་བཟོ་བཞིན་ཡོད་རེད། སྡིངས་ཆ་དེ་འདྲས་མི་ཁ་ཤས་ཀྱིས་བེད་སྤྱོད་བཏང་ཡ་བྱེད་བཅུག་པ་ཡིན་ན་ཡག་པོ་མ་རེད་བསམ་གི་ཡོད་རེད་ད། ཡང་མིན་ན་བེད་སྤྱོད་བཏང་ཡ་ཆགས་པ་ཡིན་ན་ཡག་པོ་མ་རེད། ཡིན་ནའི་ད་ལྟའི་ཆ་ལ་གཞོན་ནུ་གིས་དཔེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིན་ཡི་གེ་བཏང་སོང་། ད་དེ་ས་གནས་ལ་བཏང་ཡོད་མེད་ཧ་གོ་གི་མེད། དེ་སྲིད་བྱུས་ལངས་ཕྱོགས་ཅིག་ཡིན་པས་སོང་ཙང་དངོས་གནས་བྱས་ན་དབུས་གཞོན་ནུ་གི་བསམ་ཚུལ་ག་རེ་ཡོད་དེ་ས་གནས་ཚང་མ་ལ་བཏང་དགོས་ཡ་བཟོ་ཞེས་དེ་སྲིད་བྱུས་ཡིན་དུས་ཙམ་པ། རེད་བ། ང་ཚོ་ལ་ག་རེ་བཏང་བ་རེད། འདས་པའི་ལོ་90་རིང་ག་ལ་ཁོ་ཚོས་ནོར་འཁྲུལ་ཕྱིན་པ་དེ་ངོས་ལེན་བྱས་ཤག་ང་རང་གི་ལྟ་སྟངས་ཐོག་ནས་འདི་མཐོང་གི་ཡོད། གང་ཟག་ལས་སྒྲིག་འཛུགས་གལ་ཆེ་བ་ཆགས་དགོས་རེད་མ་གཏོགས་སྒྲིག་འཛུགས་ལས་གང་ཟག་གལ་ཆེ་བ་ཆགས་ན་འགྲིག་གི་མ་རེད་བ། འདས་པའི་ལོ་90་ནང་ལོགས་ལ་ཡང་གཞོན་ནུ་གི་འགན་འཁྱེར་མཁན་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་དེ་གང་ཟག་གལ་ཆེ་བ་ཆགས་སྒྲིག་འཛུགས་གལ་ཆུང་བ་ཆགས་སོང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས། སྤྱི་ཚོགས་ནང་ལོགས་ལ་ཡང་གཞོན་ནུ་ལྟ་སྟངས་ལ་ད་འགྱུར་བ་ག་ཚོད་ཕྱིན་པ་རེད། གཞོན་ནུ་སྔོན་མ་ནས་ཡོད་བསྡད་པ་རེད། ལོ་90་སྔོན་ལ་ཡོད་རེད། ཡིན་ནའི་གཞོན་ནུ་ལྟ་སྟངས་འགྲིག་ཐག་ཆོད་ཡོད་རེད་མི་མང་གི། ད་ད་ལྟའི་རིང་ལ་ཡང་སྡུག་ཆགས་པ་རྒྱུ་མཚན་ག་རེ་ཆགས་པ་རེད། རེད་བ། ད་འདི་བོད་རྒྱལ་ཡོངས་རང་བཙན་ཚོགས་པ་ཟེར་དེ་ངས་ཞིབ་ཞིབ་ཅིག་འདི་སྒང་ལ་ཡང་ལྟ་ཡ་ཞིག་གང་མ་བྱུང་སྟེ། ཡིན་ནའི་ཁོ་རང་ཚོ་གི་འཆར་གཞི་འདྲ་པོ་དེ་ཆབ་སྲིད་ཚོགས་པ་བཙུགས་ཡ་ཡིན་པའི་གི་རེད་ཟེར་ཡ་སུ་རེད། ད་ད་ལྟའི་སྐབས་ལ་འདི་ཡོད་དང་མེད་དང་འདི་གནས་སྟངས་ག་རེ་ཆགས་ཡོད་མེད་དེ་ངས་ཞུ་ཡ་གང་མེད། ཡིན་ནའི་སྔོན་མ་འདིའི་ཆེད་དུ་བཙུགས་རེད་ཟེར་ཡ་ཅིག་འདུག་བཞིན་བཤད་བསྡད་ཀྱི་ཡོད་རེད། ཨ་ནི། ད་རང་བཙན་གཙང་མ་གི་སྲིད་བྱུས་ཟིན་མཁན་གཞོན་ནུ་དང་འབྲེལ་བ་ཡོད་པ་མེད་པ་ག་རེ་ཡིན་ནའི་དེ་འདྲའི་རྐྱང་རྐྱང་ཅིག་གི་ཚོགས་པ་ཁ་ཤས་བྱུང་བ་ཡིན་ན་ག་རེ་ཆགས་ཀྱི། སྤྱི་ཡོངས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་དམངས་གཙོ་ཡོད་པ་ཡིན་ནའི་ཆབ་སྲིད་ཚོགས་པ་མེད་པ་ཡང་མིན་ན་ཆབ་སྲིད་ཚོགས་པ་ལ་ཡང་མི་མང་གི་འདོད་མོས་མེད་པའི་གནས་སྟངས་དེ་ག་རེ་ཆགས་ག་རེ་ཕྱིན་ཆགས་ཀྱི་ཡོད་རེད་ཟེར་ན། ཆབ་སྲིད་ཚོགས་པ་ཟེར་ཡ་དེ་ཡང་མིན་ན་ཆབ་སྲིད་ཀྱི་ལྟ་གྲུབ་ཅིག་ཐོག་ལ་བཙུགས་དགོས་རེད་བ། དེང་སང་ཡིན་ན་ད་རྒྱལ་ཁབ་སོ་སོའི་ནང་ལ་མང་པོ་ཅིག་ལབ་ཀྱི་འདུག་གཡས་དང་གཡོན་དང་དཀྱིལ་དང་གཡས་དཀྱིལ་དང་གཡོན་དཀྱིལ་དང་ཅིག་མང་པོ་ཅིག་ལབ་ཀྱི་འདུག་ད་དེ་ཚོ་ལ་ནི་ང་ཚོ་འབྲེལ་བ་གང་མེད། ཡང་མིན་ན་གནད་དོན་ལ་བཙུགས་ཀྱི་འདུག་ལྗང་ཁུ་དང་ངལ་རྩོལ་པ་ཟེར་ནས་གྷི་རིན་དང་ལེ་བར་ཟེར་ནས་བཙུགས་ཀྱི་འདུག་དེ་ཚོ་ཡང་ང་ཚོ་འབྲེལ་བ་གང་མེད། ད་ཆབ་སྲིད་ཚོགས་པ་བཙུགས་པ་ཡིན་ན་འོ་ད་རང་བཙན་གྱི་ཆབ་སྲིད་ཚོགས་པ། དབུ་མའི་ལམ་གྱི་ཆབ་སྲིད་ཚོགས་པ། རང་ཐག་རང་གཅོད་ཆབ་སྲིད་ཚོགས་པ་འདུག་སེ་བཙུགས་དགོས་ཡོད་དུས། ད་འདི་གིས་ང་ཚོའི་སྤྱི་ཚོགས་ལ་ཡང་ནུས་པ་སྤུངས་ཡང་ཕན་གྱི་རེད་པས། འདི་གིས་ང་ཚོ་དུམ་བུ་མང་རུ་འགྲོ་ཡ་རྒྱུ་ཆགས་ཀྱི་རེད། དེ་སུ་གཅིག་གིས་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད། ཚོད་དཔག་བྱེད་ཐུབ་ཀྱི་མེད་དུས་ཙམ་པ་ལ། རྒྱལ་ཡོངས་རང་བཙན་ཚོགས་པ་ཅིག་ད་བཙུགས་ནས་ལོ་18་19་འགྲོ་གི་ཡོད་རེད་དེ། ཡིན་ནའི་མང་རུ་དང་ཤུགས་ཆེ་རུ་འགྲོ་གི་མི་འདུག་བ། ང་ཚོགས་པ་གཅིག་ཡོད་རྒྱུ་དེ་སོ་སོའི་ལྟ་བ་གཞིར་བཟུང་ལས་ཀ་བྱེད་ཐུབ་ཀྱི་མི་འདུག་བ། ལངས་ཕྱོགས་གཞིར་བཟུང་ཡིན། ང་སྔོན་མ་སྐུ་མགྲོན་གཙོ་བོ་ཞིག་ཡོང་རེ་ཞིག་ཟེར། ད་ངས་ཡོང་ནས་ཁྱེད་རང་ཚོར་ཕན་ཐོགས་པའི་སྐད་ཆ་བཤད་ཡོད་མ་རེད་ལབ་ནས། ད་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ། ཕྱིན་མེད། དེའི་སྐབས་དེ་བཀའ་བློན་ཁྲི་པའི་འོས་གཞི་བཏོན་ཡ་དང་སྤྱི་འཐུས་འོས་གཞི་བཏོན་ཡ་རེད། ངས་དེའི་སྐབས་དེ་ལ་ཁྱེད་རང་ཚོ་གི་ལངས་ཕྱོགས་འདི་རང་བཙན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་འོས་གཞི་བཏོན་པའི་སྐབས་ལ་བཀའ་བློན་ཁྲི་པ་འདི་རང་བཙན་ལྟ་བ་འཁྱེར་མཁན་ཅིག་བཏོན་དགོས་རེད། སྤྱི་འཐུས་ཆོལ་ཁ་གསུམ་ནང་བཏོན་དགོས་ཡིན་ན་རེད། བྱང་ཨ་རི་ནང་བཏོན་དགོས་ཡིན་ན་རེད། ཡོ་རོབ་ནང་བཏོན་དགོས་ཡོད་པ་ཡིན་ནའི་རང་བཙན་ལྟ་བ་འཁྱེར་མཁན་ཅིག་བཏོན་དགོས་རེད། ཡིན་ སྐད་ཆ་བཤད་ཚོད་མ་ནི་མགོ་ལ་གཡུག་གི་འདུག་ཚང་མ་ལ་དེ་འདྲ་ཅིག་མགོ་ལ་གཡུག་གི་འདུག་ཡང་རྗེས་ལ་བྱས་དེ་ནི་གཅིག་པ་གཅིག་རྐྱང་རེད་ཤག་སྔོན་མ་ལ་བྱས་དེ་ཡང་རེད་ཤག་སྦྲང་མ་འདྲེ་སྲིན་ར་དང་ལུག་དང་ཚང་མ་མ་མཉམ་དུ་བཏང་བཞག་ཡོད་ཤི་ན། འདི་ཕྱོགས་སུ་གལ་མི་འདུག་ཨ་ནི། ཡང་མིན་ན་ལངས་ཕྱོགས་མེད་ས་ནས་ཨ་ཤོད་རེད་བ་ནི་ཚོད་སོང་བ། རེད་བ། འོ་ད་འདི་ལ་རྗེས་བྱས་ཞུས་པ་ཡིན། ཁྱེད་རང་གསུངས་པ་རེད། ད་ལྟ་SFT་གི་ངོས་ནས་ལོ་100་འཁོར་བའི་གི་བོད་རང་བཙན་བསྐྱར་ནན་གསལ་བསྒྲགས་བྱས་ནས་གསུང་དགོས་ཀྱི་རེད་བ། ད་རྒྱལ་བ་སྐུ་ཕྲེང་13པའི་གི་འདི་དང་ཨ་ནི་སྐུ་ཕྲེང་13པ་དང་14པ་གི་བར་ལ་ཡ་འདི་གནས་སྟངས་ཤེས་མཁན་དེ་སུ་ཡིན་མིན་ཞེས་ནས་སྐད་ཆ་བཤད་ཤག་འདི་སུ་ཡིན་མིན་གྱི་ངས་གང་ཟག་གཅིག་ལ་མཛུབ་གུ་བཙུགས་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཁ་ཅིག་དེ་བ་ཡང་དེ་ལ་འདི་ན་བྲིས་འདུག་བ། ཚོགས་གཙོས་མ་བིན་ཤེས་ཀྱི་རེད། འདི་འཇམ་དབྱངས་ནོར་བུ་ལབ་རེད་ཟེར་གྱི་རེད། འཇམ་དབྱངས་ནོར་བུ་ལབ་ཡོད་མ་རེད་ཟེར། ངས་འདི་འཇམ་དབྱངས་ནོར་བུ་ལབ་རེད་ཟེར་ནས་ག་བ་ལབ་འདུག་ལབ་ཡོད་མ་རེད། འདི་བགྲོ་གླེང་བྱས་ཡོད་རེད་རེ་ཌི་ཡོ་ནང་ལོགས་ལ། སྤྱི་འཐུས་གཅིག་འདི་ནང་ལ་མཉམ་ཞུགས་བྱེད་མཁན་གཅིག་གིས་ང་ལ་ལབ་པ་གནས་ཚུལ་འདི། རེད་བ། དེ་ཡིན་ཙམ་པ་ལ་ཡང་རྒྱལ་བ་སྐུ་ཕྲེང་13པའི་གིས་ཨ་ནི་རང་བཙན་བསྐྱར་ནན་བྱས་པ་དང་14པའི་གིས་ཨ་ནི་རང་བཙན་བློས་བཏང་པ་རེད་ཟེར་སྐད་ཆ་དེ་སྤྱི་ཚོགས་ནང་ལ་བྱུང་བ་རེད་ད། ཡིན་ནའི་འདི་གང་ཟག་འདི་གིས་བཤད་པ་རེད་ཟེར་ནི་སྐད་ཆ་མ་རེད། བགྲོ་གླེང་ཅིག་ནང་བྱུང་ཡོད་རེད། ཨ་ནི་SFT་གི་ལོ་100་ཁོ་ངས་སྤྱི་བཏང་གི་ནམ་རྒྱུན་འདི་བརྩི་གི་ཡོད། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ནས་བོད་པ་ལ་ཡང་རང་བཙན་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་ཚོ་ཡིན་ན། ནི་ཁྱེད་རང་ཚོ་གི་འདུག་སེ་ང་ཚོར་ཤ་ཚ་བྱེད་བྱེད་བོད་པ་ལ་ཤ་ཚ་བྱེད་བྱེད་བོད་པ་ལ་དངོས་གནས་བོད་པའི་དངོས་ཡོད་གནས་སྟངས་བྱས་པ་ཡིན་ན་བོད་པ་ལ་རང་བཙན་ཐོབ་དགོས་ཀྱི་འདུག་ཟེར་ནས་བཤད་ཡ་དེ་ལ་ང་ཁྱེད་ཞུ་ཡ་མེད། ཁྱེད་རང་ཚོ་མི་རིགས་གཞན་པ་ཅིག་རེད། མི་རིགས་གཞན་པ་ཚོས་ང་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁྱེད་རང་ཚོའི་བསམ་བློ་ལ་ང་ཚོ་འདི་འདྲ་ཞིག་དགོས་ཀྱི་འདུག་བསམ་གྱི་ཡོད་རེད། དེ་ཁོ་རང་ཁོ་རང་གནས་སྟངས་ཅིག་རེད། ཡིན་ནའི་འཐབ་རྩོད་དེ་ང་ཚོའི་འཐབ་རྩོད་ཡིན་དུས་ཙམ་པ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ཐག་གཅོད་ཀྱི་རེད། མི་རིགས་གཞན་པ་ཅིག་ང་ཚོར་ཐག་གཅོད་ཐུབ་ཀྱི་མ་རེད་ཟེར། རེད་བ། སྔོན་མ་འདྲ་བོ་བྱས་ན་ངས་SFT་ཟེར་ཙམ་པ་ལ་ང་ཚོ་བོད་མ་ཡིན་པའི་སྒྲིག་འཛུགས་ཅིག་ལྟ་གི་ཡོད། སློབ་ཕྲུག་གཞན་པ་ཚོ་ད་མཐོ་སློབ་དེ་ཚོ་ནང་ལོགས་ལ་ཡང་མི་རིགས་གཞན་པ་ལ་འབྲེལ་བ་བྱས་བྱས་ཨ་ནི་རྒྱབ་སྐྱོར་འཚོལ་ཐུབ་ཡ་ཐབས་ཤེས་འདུག་ད་དེང་སང་SFT་ནང་ལོགས་ལ་བོད་པ་མང་ང་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ག་རེ་ཆགས་ཀྱི་ཡོད་ན་ཡང་ང་ཚོ་ཁ་ནང་ལ་སྐོར་བྱས་ཡ་ཅིག་གནས་ཚུལ་ཅིག་ཆགས་བསྡད་འདུག་བ། དེ་གནས་ཚུལ་ཁག་ཁག་རེད། ཡིན་ནའི། ནི་SFT་གི་ཕྱག་ལས་ག་རེ་གནང་བ་ཡིན་ནའི་དེ་ང་དམིགས་བསལ་ཞུ་ཡ་མེད། ད་ལྟ་བར་དུ་SFT་གི་འགན་འཁྱེར་མཁན་ཚོའི་སྐུ་མདུན་ལ་ཡ་མཚན་སྨད་ཞུ་ཟེར་ཡ་དེ། གཅིག་གཉིས་གོ་ཡོད་ན་གཅིག་གིས་གོ་ཡོད་ན་དེ་འདྲ་ཞིག་མ་གཏོགས་གཅིག་གིས་ཁོ་རང་ཚོ་ལས་འགུལ་སྤེལ་བསྡད་པ་མ་གཏོགས་གཅིག་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་གི་འདུག་བསམ་ས་འདྲ་བོ་དེ་ངས་མཐོང་མ་སོང་། ད་ཡང་ངས་ནོར་ཡོད་ན་ནི་གང་ཞིག་མ་གཏོགས་རེད་བ། ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་དེ་ག་རེ་བྱས་ནས་རྒྱབ་སྐྱོར་མ་བྱས་པ་རེད་ཟེར་ཡ་མི་རང་དེ་ང་ཚོ་ལོ་རྒྱུས་ལ་ལྟ་དགོས་ཀྱི་རེད། ག་དུས་ཡིན་ནའི་ལོ་རྒྱུས་ལ་ལྟ་དགོས་ཀྱི་རེད། ལབ་པའི་རྒྱུ་མཚན་འདི་རེད། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གིས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གཅིག་པུ་ལ་སྐུ་ངལ་ག་ཚོད་འཕྲད་ཡོད་རེད། ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བྱས། རེད་བ། དབྱིན་ཇིའི་བོད་ནང་སླེབས་ཡོང་དུས་ཙམ་པ་ལ། སོག་པོ་དང་རྒྱ་ནག་ལ་ཉེན་གཡོལ་ཕེབས་པ་བྱུང་སོང་། ད་ཡང་རྒྱ་ནག་གིས་1990་ལ་ཡང་བོད་ལ་དམག་བཏང་ཡོང་དུས་ཙམ་པ་རྒྱ་གར་ལ་ཉེན་གཡོལ་ཕེབས་པ་བྱུང་སོང་། ད་དེ་ནས་རྒྱ་ནག་གི་སྟོབས་ཤུགས་ཚང་མ་ཉམས་བྱས་གོང་མ་ཚོ་མར་ཟག་ཨ་ནི་དབང་ཤུགས་གསར་པ་ཅིག་སླེབས་བསྡད་པའི་སྐབས་དེ་ལ། ཁོ་རང་ཚོ་ཁོ་རང་ཚོའི་མི་བདག་པོ་རྒྱག་ཐུབ་མ་ཐུབ་པའི་གནས་སྟངས་སྐབས་ཅིག་ལ་རྒྱལ་བ་རིན་པོ་ཆེ་ཕར་བོད་ལོག་ཡ་བྱུང་བ་རེད་བ། དེ་དུས་ཙམ་པ་རང་བཙན་བསྐྱར་ནན་གསལ་བསྒྲགས་གནང་བ་རེད། དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པའི་ཆོས་འབྲེལ་ཞལ་གདམས་ནང་ག་རེ་གསུངས་པ་ཟེར་ན། སྟབས་ཆུ་འགག་པའི་རྫིང་བུའི་གི་གནས་བབ་དང་གཅིག་པ་ཡིན་ལ་གསུངས་པ་རེད། རེད་བ། སྟབས་ཆུ་འགག་ཟེར་ཙམ་ཆུའི་འབྱུང་ཁུངས་ཀྱི་རྒྱབ་ལོགས་ནས་ཡོང་ས་ཀྱི་ཆུའི་འབྱུང་ཁུངས་ཁོ་རང་འགག་ནས་འོག་དེ་ལ་རྫིང་བུ་བཟོ་རུ་ཆགས་བསྡད་པ་དེའི་གནས་བབ་ཡིན་ད། རྒྱ་ནག་གི་སྟོབས་ཤུགས་ཚང་མ་ཉམས་པའི་གི་དུས་ཚོད་ཅིག་ལ་ང་ཚོ་ཞིག་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་པའི་སྐབས་ལ་བོད་ཀྱི་ས་མཚམས་ག་འདྲས་ཅིག་རེད། དགའ་ལྡན་ཕོ་བྲང་གི་མངའ་དབང་ག་འདྲས་ཅིག་ཡོད་རེད། འདི་ཚོ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་རྩོད་ཀྱི་ཡིན་ལབ་དུས་སྔོན་མ་གཞོན་ནུ་ཚོགས་སྡེ་ལ་སྐད་ཆ་བཤད་མཁན་བྱུང་བ་རེད། ཁྱེད་རང་བོད་རང་སྐྱོང་ལྗོངས་རང་བཙན་རག་པ་ཡིན་ན་ལེན་གྱི་ཡིན་པས་ཟེར་དུས་ལེན་གྱི་ཡིན་ལབ་མཁན་དེ་འདྲ་བྱུང་ཡོད་རེད། རེད་བ། ཨ་ནི་གཞན་པ་ད་འདི་ལབ་པ་ཡིན་ན་སང་ཉིན་ནས་ཁམས་ཨ་མདོ་མར་ཐོན་པ་ཡིན་ན་ག་ཚོད་རེད་ཡང་། ཡང་ང་སྤྱི་ཚོགས་ནང་ལུང་པ་རྙོག་དྲ་གང་ཆགས་སོང་རྙོག་དྲ་ལུང་པ་གང་། ད་དེ་སང་དེ་ཚོ་ཆགས་ན་ངས་རྙོག་དྲ་གནང་གི་ཡོད་མ་རེད། ད་ཁྱེད་རང་ཚོ་ཤེས་ཡ་ཆེད་དུ་ངས་ཞུ་གི་ཡོད། དེ་ལ་ཚང་མ་རྒྱ་ཆེ་ས་མང་པོ་ཅིག་ནས་བསམ་བློ་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་འདྲའི་གཅིག་པོ་གཅིག་འདུག་ཟེར་གཡོ་འགུལ་འདྲ་བྱས་བྱས་བྱས་ན་ཕན་ཐོགས་མ་རེད། འདི་གཅིག་རེད། དེ་ནས། ད་ཕལ་ཆེར་འདི་འདྲ་རེད། ཐུབ་བསྟན་ནོར་བཟང་ལགས་གསུངས་ཤིག་ཡོད་ན་འདི་འདྲའི་རེ་ཞིག་མེད་འགྲོ། འདི་འདྲ་ཞིག་མེད་འགྲོ། འདི་བྱས་མེད་ག་དུས་ནས་ང་ཚོ་སྤྱི་ཚོགས་ནང་ཚུར་རུག་རུག་བཟོས་ཏེ་ངས་ག་དུས་ནས་དགའ་བསུ་ཡོད་ཟེར་གི་ཡོད། རོ། ཡིན་ནའི་མི་གཅིག་ནོར་བསྡད་པ་གཅིག་ལ་ང་ཚོས་ཕར་ཞེ་པོ་ཕྱིན་རྗེས་ད་ཕྱིན་ན་མ་རེད་མ་རེད་འདི་འདྲ་བྱེད་ཟེར་བསམ་པ་རེད། ཐ་མ་ཐ་མ་དེ་ཡང་ འདོད་ལ་མ་འདོད་ལ་ཅིག་ཁོས་ཨུ་ཚུགས་ཞུ་རྒྱག་འདི་ཕྱིན་ནས་ངས་འདི་ལབ་ཡིན་མ་གཏོགས་ང་འདོད་པ་ཤ་མེད་དུ་ཟེར་ཆ་ཆོས་གལ་ཡོད་མ། མི་འདི་གས་འདི་མགོ་ཚོས་མཁན་རྐྱང་རྐྱང་ཅིག་རེད། ཤེས་ཡོན་ཡོད་ཟེར་མཁན་རྐྱང་རྐྱང་ཅིག་རེད། ཆབ་སྲིད་ཤེས་ཀྱི་ཡོད་ཟེར་མཁན་རྐྱང་རྐྱང་ཅིག་རེད། སོ་སོའི་ནོར་འཁྲུལ་མཐོང་གི་ཡོད་པ་ཡིན་ན་སོ་སོའི་དགོངས་དག་ཞུ་ཡ་དེ་མ་གཏོགས་ཅིག་གཞན་པ་ཅིག་ཞིབ་བཤེར་བྱས་འགྱུར་བ་བཏང་ཐུབ་ཡ་གི་གནས་བབ་ཅིག་ངས་མཐོང་གི་མི་འདུག་འདི་སོ་སོ་བསམ་དང་། དེ་ནས་ཚེ་རིང་ལྷུན་གྲུབ་ཀྱིས། ཚེ་རིང་ལྷུན་གྲུབ་ངས་མི་ཤེས་ཡ་ཞིག་ཡོད་མ་རེད། ང་གཉིས་གཞིས་ཆགས་གཅིག་པ་རེད། གཞིས་ཆགས་གཅིག་པ་རེད། ཚེ་རིང་ལྷུན་གྲུབ་རྒྱབ་ལ་འདུག་སེ་ལོག་འགྲོ་བ་ཡིན་ན་ངས་ཧ་གོ་ད་རྒྱུས་ནས་བཏང་ཡིན། དེ་ཡིན་དུས་ཁོ་རང་གིས་ད་ལྟ་ང་ཚོ་འདི་ལབ་དུས་ཙམ་པ་མི་རྗེ་དང་མི་རྗེ་ཟེར་དུས་མི་རྗེ་དང་ཁ་ཆེན་འགྲོ་བ་ས་གནས་དང་མང་པོ་ཞིག་ལབ་བསྡད་འདུག་མི་རྗེ་ཟེར་ཡ་དེ་ང་ཚོ་སྔོན་མ་གནའ་སྔ་མོའི་སྐད་ཆ་རེད། དེང་སང་མི་རྗེ་ཟེར་ལབ་དགོས་ཡོད་མ་རེད། ཨ་ནི་འགོ་བཙུགས་སྟངས་འདྲ་བོ་ད་སྤྱི་འཐུས་ཀྱི་ལས་འགན་འདི་ཁྲིམས་བཟོ་དང་སྔོན་རྩིས་རེད་ཟེར་གསུངས་སོང་། ད་འདི་ཡང་རྒྱུ་མཚན་ག་རེ་ཐོག་ནས་བཤད་གསུངས་ཡོད་མེད་ནི་ཧ་མ་ཡིན་ནས་ད་འདི་ཁོ་འབྲེལ་བ་ཟེར་མ་བ་བྱས་དང་བླངས་དཔྱ་ཁྲལ་གྱི་སྐོར་དེ་ལ་ཡང་ཨ་ནི། ད་དོན་དག་ངས་མགོ་ཚོས་ཡ་དེ། གནས་སྟངས་ཚགས་ཚུད་དང་མ་ཚུད་དང་དཀའ་ངལ་དང་གསལ་བཤད་ཞུ་དགོས་ཡ་འདི་ནང་ལོགས་ནས་རེད་བ། གཞུང་གི་སྲིད་བྱུས་ཡིན་པ་དང་དེ་འདྲ་བྱས་ནས་ད་དོན་དག་གཙོ་བོ་འགྲོ་འདི་ལག་དེབ་འདིའི་ནང་ལ་དུས་ཚོད་འགྱངས་དགོས་ཡ་སྐད་ཆ་ཅིག་གསུངས་སོང་བ། འདི་ནི་ད་དཔལ་འབྱོར་ལས་ཁུངས་ངོས་ནས་བོད་རིགས་ཚོགས་པ་ལ་ཡ་སྤྱི་མཐུན་ཚོགས་པ་ལ་ལམ་སྟོན་ཞིག་ཏན་ཏན་ཡོད་ཀྱི་རེད་བསམ་གི། ཨ་ཏེ་སྐོར། འདི་ཚོགས་གཙོ་ཞིག་དང་ནང་ནས་ཡོང་དོན་ལས་དུས་ཚོད་འགྱངས་དགོས་ཡ་གི་གནས་སྟངས་དང་དེ་ཚོ་ད་ལྟ་མ་ནི་སྤྱི་ཡོངས་ནས་ད་ལྟ་དེབ་ད་ལྟའི་གི་དེབ་ཀྱི་རྫོགས་ད་རྫོགས་རྫོགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འགྲོ་སོང་འཕར་མ་བཏང་མ་དགོས་ཡ་ཐོག་ནས་གནས་སྟངས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དཔལ་འབྱོར་ལས་ཁུངས་ཀྱིས་ད་རིམ་པས་དེ་ཡོང་གི་རེད། ད་ལྟ་དེ་ནས་དབུས་ནས་དཔལ་འབྱོར་ལས་ཁུངས་ནས་ག་རེ་ལམ་སྟོན་ཕེབས་ཡོད་མེད་དེ། ས་གནས་ནས་འདི་ནང་གི་དེ་ནང་བཞིན་གྱི་ད་ལྟ་ཨེན་ཌོར་སི་མེན་ཊི་གི་སྐད་ཆ་དེ་དེ་དང་འབྲེལ་བ་ཆགས་བསྡད་ཤག་ཚེ་རིང་ལྷུན་གྲུབ་ལགས་ཀྱི་དྲི་བ་འགོ་སྟོད་དེ་ད་ལྟ་དེ་ནས་ས་གནས་ཚོགས་འདུ་དེ་གནང་ཡ་བྱེད། ཨ་ནི་ཆབ་སྲིད་སྐོར་འདྲ་བོ་བྱེད་མ་ནི་ད་རྒྱ་གར་ནང་ལ་ཡང་སྔོན་མ་ལས་འགུལ་སྤེལ་བ་དང་ཨ་ནི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་ཚོགས་གོང་མ་དང་འོག་མའི་ནང་ལོགས་ལ། གྲོས་ཚོགས་འཐུས་མི་ཚོ་གང་གང་བཤད་བཞག་ཡོད་པ་དེ་གའི་དེ་པར་འགྲེམས་བྱས་པ་དེ་ཡག་པོ་བྱུང་ཡོད་པ་དང་། ད་1962ལ་ཡང་ཨ་ནི་པཱན་ཤིལ་ཟེར་དེ་ཨ་ནི་རྩིས་མེད་བཏང་ཡག་གི་སྐད་ཆ་དེ་བྱུང་བ་རེད་ཟེར། ད་དེའི་སྐབས་དེ་ལ་རྒྱ་གར་གྱི་ཚོར་བ་རྣོ་པོ་ཞེ་པོ་ཆགས་བསྡད་ཡོད། དང་པོ་དེ་ལ་ཡང་རེ་བ་ཞེ་པོ་ཞིག་བརྒྱབ། ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་རྒྱ་གར་གྱི་སྲིད་བྱུས་ཟིན་མཁན་དེ་1952ཀྱི་ཊེ་རེཌ་ཨེ་གྷི་རི་མེན་ཊི་སྒང་ཟིན་ཡོད་རེད། ཚོང་འབྲེལ་གྱི་གན་ཡིག་ཡིག་ཆ་ཞིག་སྒང་ཟིན་ཡོད་རེད། དེའི་ནང་ལ། Tibet Region of China ཟེར་ཚིག་འདི་བེད་སྤྱོད་བཏང་ཡོད། རྒྱ་ནག་གི་བོད་ཀྱི་ས་ཁུལ་ཟེར་ཡ་བཟོ་ཞིག་དེ་འདྲའི་བེད་སྤྱོད་བཏང་། ད་དེ་ནས་ཕྱིན་ནས་རྒྱ་གར་གྱིས་བོད་ཀྱི་ཐོག་ལ་འཛིན་ཡག་གི་སྲིད་བྱུས་དེ་འདྲའི་རིམ་པ་རིམ་པ་འདུག་འདུག་འདུག་ཕྱིན་ནས། ད་ནི་ར་ཇིབ་གྷན་དྷི་གི་སྐབས་ལ་ཡང་གསར་འགོད་གསལ་བསྒྲགས་ག་རེ་བྱས་ཡོད་རེད། ན་ར་སིམ་ཧ་རའོ་སྐབས་ལ་ག་རེ་བྱས་ཡོད་རེད། ཝཱཇ་པཱ་ཡི་སྐབས་ལ་ག་རེ་བྱས་ཡོད་རེད། དེ་ཚོ་གི་གནས་སྟངས་དེ་འདུག་ཟེར། ད་འདི་པཱན་ཤིལ་གྱི་རྩིས་མེད་བཏང་གི་ཡིན་ཟེར་ལབ་པ་རེད། ད་འདི་སྐོར་ལ་ཡང་བསྐྱར་ཅིག་གྲོས་ཚོགས་ནང་ལ་ཡོང་ཐུབ་ཡ་ཡོད་རེད། ཡོང་ཐུབ་ཡ་ཡོད་མ་རེད་ཟེར་དེ། ད་ལྟའི་དུས་ཚོད་ཀྱི་ཆབ་སྲིད་ཀྱི་འགྱུར་བ་64ནས་ཕྱིན་ནས་87བར་དུ་ར་ཇིབ་གྷན་དྷི་རྒྱ་ནག་ལ་མ་ཕྱིན་གྱི་བར་དུ་ཆབ་སྲིད་ཀྱི་གནས་སྟངས་གཅིག་ལ་ལྷག་རེད། དེ་དུས་ཙམ་པ་ལ་ཡང་འབྲེལ་བ་ཤུགས་ཆེན་པོ་བྱུང་ཐུབ་ཡོད་མ་རེད། 62དམག་རྒྱག་པ་ནས་ཕྱིན་ནས་རྒྱ་གར་གྱི་སྲིད་བློན་སུ་གཅིག་རྒྱ་ནག་ནང་ཕྱིན་ཡོད་མ་རེད། 87ར་ཇིབ་གྷན་དྷི་ཕྱིན་པ་རེད། དེ་ནས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན་པ་རེད། ད་ད་ལྟའི་གི་གནས་བབ་ལ་ཨ་ནི་པཱན་ཤིལ་མེད་པ་བཟོ་ཡ་གི་བསམ་བློ་དེ་རེད། རྒྱ་གར་འགོ་ཁྲིད་ཚོ་ལ་ཡོད་མ་རེད། པཱན་ཤིལ་གྱི་ནུས་པ་ག་ཚོད་ཡོད་མེད་གང་ཤེས། འདི་འགོ་ཁྲིད་ཚོ་ལ་ཡོད་མ་རེད་ལ། ང་ཚོའི་གི་འབོད་སྐུལ་ཞུ་བ་ཡིན་ནའི་འདི་ཡོང་ཐབས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་67གི་ལོ་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ངོས་འཛིན་བྱེད་ཀྱི་རེད་མ་རེད་ཟེར་ཡ་གི་བགྲོ་གླེང་བྱུང་བ་རེད། ཨ་ནི་དེ་ད་དེ་ཁྱེད་རང་གིས་གཟིགས་ཡོད་ཀྱི་རེད་པ། ང་ཚོ་ད་ལྟ་དེབ་འདི་ཚོ་ནང་ལ་གཟིགས་བྱས་དྲི་བ་བཏང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་དངོས་གནས་རང་ཡིན་པ་ལ་ངོས་འཛིན་ཞུ་བའི་ཐོག་ནས་ཨ་ནི་དེ་སླར་ཡང་ཐབས་ཤེས་བྱེད་ཀྱི་རེད། བྱེད་ཀྱི་མ་རེད། འདི་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་སྲིད་ཀྱི་དབུ་ཁྲིད་གནང་ཡས་དེ་མཚམས་བཞག་ཚར་བ་རེད། མཚམས་བཞག་ཚར་དུས་ཙམ་པ་ལ་རྒྱ་གར་གྲོས་ཚོགས་ནང་ལ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ནི་སྲིད་ཀྱི་དབུ་ཁྲིད་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ངོས་འཛིན་བྱེད་དགོས་ཡོད་ཟེར་ན་ང་ཚོ་ལྐུགས་པ་འདྲ་བོ་མཐོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཡོང་ཡས་ཡོད་མ་རེད། ཨ་ནི། བསྟན་འཛིན་འཇམ་དབྱངས་ལགས་ཀྱིས་རང་བཙན། བསྟན་འཛིན་འཇམ་དབྱངས་ལགས་གསུང་ཡས་དེ་ད་ངས་དམིགས་བསལ་ཞུ་དགོས་ཡ་གལ་མི་འདུག་ཁོ་རང་གིས་དེ་གསལ་པོ་འདྲ་ཞུས་ཤག་དེ་ད་གིན་ངས་ད་མང་པོ་ཞུས་ཚར་བ་རེད། གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། རེད་བ། ང་ཚོ་ དངོས་ཡོད་ཀྱི་གནས་སྟངས་ལ་གཞི་བཅོལ་དགོས་ཡ་དེ་གལ་ཆེན་པོ་འདུག་སེམས་ཀྱི་ཚོར་བ་ཙམ་ཅིག་གིས་ཕན་གྱི་མི་འདུག་ལྷག་པར་དུ་རྒྱ་གར་དང་རྒྱ་ནག་དང་བོད་ནང་བསྡད་མ་ཐུབ་བྱས་ཡུ་རོབ་དང་ཨ་མི་རི་ཀར་སླེབས་བྱས་རྒྱལ་ཁབ་གཞན་པ་གི་མི་སེར་ཞུ་སོ་སོ་སོ་གི་ལྟོ་གོས་དང་སོ་སོ་སོ་ལ་དཀའ་ངལ་ཁྱོན་ནས་མེད་མཁན་ཅིག་གིས་སྒྲུབ་ཐུབ་ཡ་མེད་པའི་གི་གནས་ཚུལ་ཅིག་བོད་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་དེ་གཞི་མ་བཞག་བྱས་བྱས་གསུངས་བསྡད་ཡ་དེ་གི་གནས་བབ་དེ་ཅིག་གཟིགས་དང་། ར་འདི་བསམ་བློ་བཏང་དགོས་ཡ་འདི་གལ་ཆེན་པོ་འདུག་གང་ལྟར་ད་གིན་སྐལ་རྡོར་ལགས་ཀྱིས་འདི་གོ་དོན་འདི་གསུངས་གནང་བ་རེད། ང་ཚོས་གང་ལྟར་རྒྱ་ནག་ལ་ཡང་བོད་པས་ཀྱི་དམག་རྒྱག་ནི་ཡོང་ཡ་ཡོད་རེད་ཡོད་མ་རེད། གྲུབ་འབྲས་ཐོན་ཡ་ཞིག་ཡོད་རེད་ཡོད་མ་རེད། ང་རང་ཚོས་དམག་རྒྱག་ན་འཇོན་གྱི་མེད་པ་ཡིན་ན། ཨ་མི་རི་ཀས་ང་ཚོའི་ཆེད་དུ་རྒྱ་ནག་ལ་ཁ་གཏད་གནང་སྟེ་དམག་རྒྱག་གི་རེད་རྒྱག་གི་མ་རེད། ཨབ་གྷ་ནི་སི་ཐན་དང་ཨི་རག་ནང་བརྒྱབ་ནས་ཤི། རེད་པ། ད་འདི་ཡོང་གི་མེད་པ་ཡིན་ན། ད་ང་ཚོ་ཞི་མོལ་ལམ་ནས་མ་གཏོགས་འགྲོ་ས་མི་འདུག་བ། ད་རང་བཙན་བཤད་པ་ཡིན་ན། རྒྱ་མི་ལ་གོ་བརྡ་འཕྲོད་ས་ཁོ་རང་ཡོད་མ་རེད། ལམ་ཁ་ཁོ་ཡོད་མ་རེད། ག་ས་ཁོ་ཚོའི་སེམས་འཚབ་ཆེ་ཤོས་དེ་རྒྱལ་ཁབ་ཀྱི་མངའ་དབང་ཟེར་ཡ་རེད། རེད་བ། ད་དབུ་མ་བཤད་པ་ཡིན་ན་ད་ལྟ་བར་དུ་ག་ལ་གང་འཚམ་ཅིག་འགྲོ་ནས་སླེབས་བསྡད་ཡོད་རེད། ད་ནང་བཞིན་གྱི་མ་འོངས་པ་ཡིན་ནའི་བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་གླིང་ལ་འགྲོ་ཡ་རེད། བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་མི་སེར་སྤེལ་གྱི་སྲིད་བྱུས་འཛུགས་སྐྲུན་གྱི་ཐབས་ལམ་འདིའི་ཐོག་ནས་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་རེད། ད་འདི་གི་མྱུར་ཚད་དེ་ཤུགས་ཆེ་རུ་ཞེ་པོ་ཞུ་དགོས་རེད། ད་འདི་གའི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞི་བཅོལ་ནས་ཨ་ནི་རྒྱ་ནག་གི་སྟོབས་ཤུགས་འདི་གི་དབང་གིས་ད་གིན་གནོན་ཤུགས་ག་ཚོད་སྤྲད་ཀྱི་ཡོད་མེད་ངས་ཆ་ཚང་ཞུས་ཡིན་པ། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་དོན་གྱི་གནས་ཚུལ་སྒང་ལ་ཡང་ག་འདྲས་ཆགས་ཀྱི་འདུག་དེ་ཚང་མ་བསམ་བློ་བཏང་བ་ཡིན་ན། ད་ལྟའི་དུས་ཚོད་ལ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་ཆོལ་ཁ་གསུམ་བོད་རིགས་ཡོངས་ལ་ར་མིང་དོན་མཚུངས་པའི་རང་སྐྱོང་རག་ཡ་ལ་འདི་ལས་ལྷག་ཅིག་རྩོད་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད་ཤག་དེ་ལས་མགྱོགས་པ། དེ་ལས་མྱུར་བ། དེ་ལས་ཡག་པ། དེ་འདྲ་ཡོད་པ་ཡིན་ན་ག་དུས་ནས་སྟོན་ཤོག་སྟོན་ཆོག་གི་རེད་ཟེར་ནས་ཞུ་གི་ཡོད་དེ། ད་ལྟ་བར་དུ་སྟོན་མཁན་མེད་པ། གྲོས་ཚོགས་ནང་ལོགས་ལ་ཡོད་མདོག་མདོག་བྱས་ཐེངས་མ་གཉིས་གསུམ་པ་རེད། ཡིན་ནའི་ད་ལྟ་སྟོན་རན་མི་འདུག་ལ། ད་ད་ལྟ་སྟོན་རན་མེད་ན་ག་དུས་སྟོན་གི་ཡིན་པ་རེད་བ། ད་དེ་ཚོ་ཚང་མ་དེ་དགོངས་པ་བཞག་དགོས་འདུག་དེ་འདི་གསུངས། དེ་ད་ང་མཐའ་མའི་ཚིག་གཅིག་གཉིས་ཞུ་ཡ་དེ་ད། ད་གིན་དོན་གཅོད་སྐལ་རྡོར་ལགས་ཀྱིས་ལས་རིམ་འདྲ་ཞིག་མར་མང་པོ་ཞིག་བྲིས་གནང་བྱས་ད་འཆར་གཞི་ཅིག་བཀོད་གནང་གི་ཡོད་རེད། ཨ་ནི་སྔོན་མ་དེ་ལས་འབད་བརྩོན་ཐེངས་མང་པོ་གནང་ཡོད། ད་ཁོ་རང་དེ་དོན་གཅོད་ཆགས་རིང་ཨ་ནི་ལས་བྱེད་རྣམ་པ་ཚང་མ་ལོ་ཧུ་རུ་བུ་རུ་བྱས་ནས་འབད་བརྩོན་ཞིག་གནང་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོའི་ལས་དོན་སྒྲུབ་ཡ་ལ་ང་ཚོས་ད་ཕྱི་རུ་མཉམ་དུ་ཞུ་དགོས་འདུག་མི་མང་གི་ངོས་ནས་ད་གིན་རེ་བ་བཅོལ་བ་ནང་བཞིན་བྱས་ནས་གང་ཐུབ་ཐུབ་བྱས་ནས་ཧུར་ཐག་འབད་ཐག་གནང་རོགས་གནང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ཆེ་བ་ཆུང་བ་འབྲིང་བ་དེ་འདྲ་ཡོང་སྲིད་ཀྱི་རེད། ཡོང་པ་ཡིན་ནའི་རྙོག་དྲ་དེ་ག་དེ་ཁ་ཅིག་ལ་བབ་དགོས་རེད་མ་གཏོགས་ཅིག་ཁོ་རྒྱུན་འཛིན་ནས་འགྲོ་བཞག་པ་ཡིན་ན་གང་ཟག་སྒེར་ལ་ཕན་ཡོད་མ་རེད། སྤྱི་པ་ལ་ཕན་གང་ཡོད་མ་རེད། དེ་ཡིན་ཙང་བཟོད་བསྲན་གནང་དགོས་ཡ་དེ་གནང་། ད་ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་མཐོང་ཚུལ་འདྲ་བོ་འདི་རེད། ད་ངས་ཕལ་ཆེར་ད་རིང་གི་གནས་སྟངས་འདིའི་འོག་ནས་སྐུ་མདུན་ལ་ཡང་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ནས་ད་དོལ་རྒྱལ་བསྟེན་མཁན་ཚོ་ལོག་དེ་ལ་ཡིན་ན་མ་གཏོགས་ཅིག་གཞན་པ་དེ་གའི་ཚང་མ་ལོག་གི་མཚན་སྨད་ཞུ་ཡ་དེ་ཏན་ཏན་མེད་པ་ཆགས་ཀྱི་ཡོད་པའི་རེ་བ་ཞུ་གི་ཡོད། རེད་བ། སྔོན་མ་ཡང་དུས་ཚོད་འདྲ་བོ་ཅིག་མ་ཡིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རེ་ཟིན་ད་ཧང་སང་ཧོན་འཐོར་བྱས་ཚང་མ་ལོག་རུག་རུག་བྱས་དུས་ཚོད་རེད་ཞུ་བ། ཡིན་ནའི་སྟབས་མི་ལེགས་པ་ཅིག་ལ་ཡ་དེང་སང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་ཡིན་ནའི་ད་ཕལ་ཆེར་འགྲིག་གི་མེད་འགྲོ་དང་འདྲ་རུ་དམངས་གཙོ་རུ་བ་དང་འདྲ་རུ་ད་ཅིག་མཐོང་ལ་མ་མཐོང་ལ་ཅིག་བཞག་བྱས་འགའ་ཤས་ད་ཆེད་མངགས་འདི་རྐུབ་དེ་ཡ་རྒྱུག་བྱས་ད་འདོད་རྒྱབ་ལོག་ཏུ་བ་ད་སྐད་ཆ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ཇེག་སན་ཧའེ་ཀྱི་འདི་བ་ལ་སྐད་ཆ་ག་རེ་བྱུང་གི་ཡོད་པ་ཚོ་ངས་ཧ་མ་གོ་བ་མ་རེད་ད། ང་གོ་བསྡད་ཀྱི་ཡོད་རེད་ད། ངས་མིག་ཆུང་ཆུང་འདྲ་བོ་ཞིག་ཡོད་རེད། ཨམ་ཅོག་འདི་ཞིག་ཡོད་རེད། ངས་ཚང་མ་གོ་བསྡད་ཡོད། ད་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད། ཡིན་ནའི། འདི་ཚོ་གིས་ང་ཚོའི་འཐབ་རྩོད་ལ་ཡང་རྦ་རླབས་ཆེན་པོ་དེ་འདྲ་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ང་རང་ཚོས་བཟོད་བསྲན་འདྲ་བྱས་འདུག་དེ་ལྟར་ཡིན་འགྲིག་གི་རེད། ཁ་གཏད་དེ་ངོས་འཛིན་པ་བྱེད། ཁ་གཏད་ལ་ཡང་ཁ་གཏད་བཅག་ནང་ཁུལ་དུ་འཆམ་པོ་བྱེད། འདི་བྱེད་དགོས་དེ་གལ་ཆེན་པོ་རེད། འདི་དགོངས་པར་འཇགས་གནང་རོགས་གནང་། ཨ་ནི་སླར་ཡང་ད་ཚང་ལོ་མཇལ་བ་དགའ་བོ་ཞིག་བྱུང་། ཨ་ནི་མ་འོངས་པ་ཡང་མཇལ་དགའ་བོ་བྱུང་བ་ཡིན་ན་ནི་འདི་རེད། ད་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་གང་ལྟར་སོ་སོ་སོའི་བསམ་བློ་བཏང་སྟངས་མ་ནོར་བ་ཞིག་གནང་རོགས་གནང་ཟེར། ཕྱག་ལས་གནང་སྟངས་དེ་མ་ནོར་བ་གནང་རོགས་གནང་ཟེར་དེ་ཞུ་ཡ། ཐུགས་རྗེ་ཆེ། ད་ལས་རིམ་མཐའ་མ་དེ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་སྐལ་བཟང་རྒྱ་མཚོ་ལགས་ནས་ཐུགས་རྗེ་ཆེ་གི་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་ཐུགས་རྗེ་ཆེ་ཞེས་མཇལ་དར་ཕུལ་རྗེས་ཞུ་རྒྱུ་ཡིན། ལྷ་གཅིག་འགྲོ་བ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་དམ་པ། རང་གཞན་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་རྣམ་པར་རོལ་བ། ཀུན་ཁྱབ་སྙིང་རྗེའི་རང་གཟུགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་གསང་གསུམ་དབང་ཕྱུག་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་24འཁོར་བའི་སྐལ་བཟང་གི་དུས་ཆེན་གྱི་མཛད་སྒོ་འདི་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་ལགས་གཙོས་པའི་དོན་གཅོད་ཁང་གི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། ནིའུ་ཡོག་དང་ནིའུ་ཇར་སི་ཚོགས་པ་དང་སྤྱི་འཐུས་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། དེ་བཞིན་སེར་སྐྱ་མི་མང་ལྷན་རྒྱས། ད་རིང་མཛད་སྒོ་འདི་ལ་ཕེབས་པའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་ད་རིང་དམིགས་བསལ་གྱིས་དེ་རིང་དེ་ལ་ཆིབས་བསྒྱུར་གནང་བ་བཅས་མི་མང་ལ་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་མ་ཚད་པ་གི་མི་མང་གིས་དེ་ནས་དྲི་བ་དྲིས་ལན་ཁག་ལ་འདོད་བློ་ཁེངས་པ་གི་ལན་འདེབས་གནང་བ་དེ་ལ་ངས་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ད་རིང་རིག་གཞུང་འཁྲབ་སྟོན་པ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་རེས་གཟའ་ཉི་མ་གི་སློབ་ཕྲུག་རྣམ་པ་དང་། ཆོལ་གསུམ་ཟློས་གར་རྣམ་པ་གིས་དེ་ནས་འཁྲབ་སྟོན་འཁྲབ་པ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ལོ་གྲུབ་པ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་སྐུ་མགྲོན་རྣམ་པ་ཚོ་གང་ལ་གསོལ་ཚིགས་ཅིག་གྲ་སྒྲིག་ཞུས་བཞག་ཡོད། ཚང་མ་ཡར་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན།